ལགས་སོ། ད་དེའི་རྩ་བ་དང་པོ་དེ་གྲུབ་པ་བྱས། ད་རྩ་བ་དང་པོ་གྲུབ་དུས་ག་ནས་འདི་ག་དེ་གཉིས་པ་དེ་ག་ཚོད་ད་གཟུགས་པོ་ནད་ཅན་རྣམ་པར་གྱུར་ནད་ཅན་བྱས། ནད་ཅན་འདི་ནི་ན་ཚ་ངོས་བཟུང་བའི་ཆེད་དུ་རེད་བ། དེ་ནས་ག་ཚོད་དེ་ངོས་འཛིན་རྟགས་ཀྱི་རྩ་བ། ངོས་འཛིན་རྟགས་ཀྱི་རྩ་བ་དེ་ལ་ལྟ་བ་རེག་པ་དྲི་བ་གསུམ། ནད་ལ་ལྟ་རེག་དྲི་བའི་ཡོངས་ཤེས་བྱ་བྱས། དེ་ག་ད་ན་ཚ་བརྟག་དཔྱད་བྱས་ཡིན་དུས་ག་ནས་རེད་བ། བྱས་ཡིན་དུས་ད་ན་ཚ་དེ་རླུང་རེད། མཁྲིས་པ་རེད། བད་ཀན་རེད། དེ་ངོས་ཟིན་ཐུབ་ཀྱི་རེད། གང་ཡིན་ཟེར་ན་རླུང་གི་རྒྱུ་ལ་བརྟེན་ནས་རེད་བ། འདས་པ་རྒྱུ་ལ་བརྟེན་པ་ད་ལྟ་བ་ན་ཚའི་རྟགས་ལ་བརྟེན་ནས། ཅིག་ག་སོ་རེད། མ་འོངས་པ་དེ་ཕན་གནོད་གོམས་པ་ལ་བརྟེན་ཡིན་དུས་ག་ནས་རླུང་ཡིན་ནའི་རེད། ཡང་ན་རླུང་མེད་ན་མཁྲིས་པ་ཡིན། མཁྲིས་པ་ངོས་བཟུང་ཐུབ་ཀྱི་རེད། དེ་མེད་ན་ཨ་ནི་ཅིག་གི་བད་ཀན་ཡིན་པ་ངོས་ཟིན་ཐུབ་ཀྱི་རེད། ད་ལྟ་བ་བྱས། མིག་གིས་ལྟ་བ་བྱས། སོར་མོས་རེག་པ་བྱས། ངག་གིས་དྲི་བ། རེད་བ། ངག་གིས་དེའི་ཚུལ་ནས་ན་ཚ་ངོས་བཟུང་། ད་གང་བྱས་ན་ཚ་ངོས་ཟིན་ཚར་ནས་ད་ག་རེ་བྱེད་དགོས་རེད་ཟེར་ལབ་རེད་བ། ད་ང་ཚོས་ག་རེ་བྱེད་དགོས། ད་ན་ཚ་ངོས་ཟིན་ཚར་བ་རེད། ན་ཚ་དེ་གཅིག་བྱས་ན་ནི་རླུང་རེད། དེ་མིན་ན་མཁྲིས་པ་རེད། བད་ཀན་གང་ཡིན་རུང་གཅིག་གི་བརྟག་ཐབས། དེ་ལྟར་བརྟག་ཐབས་38ཀྱིས་ནད་ཀུན་འཁྲུལ་མེད་ངེས་པར་ངོས་ལ། ན་ཚ་དེ་འཁྲུལ་པ་མེད་པ་ཅིག་ངོས་བཟུང་ཐུབ་རེད་བ། ད་ན་ཚ་ངོས་ཟིན་ཚར་བའི་རྗེས་ལ་ན་ཚ་དེ་ད་གསོ་ཐབས་སམ་བཅོས་ཐབས་རེད་བ། གསོའམ་ཡང་ན་བཅོས་དགོས་རེད་བྱས་པ་རེད་བ། ད་བཅོས་ཐབས་ཟེར་དེ་གང་ཡིན་ཟེར་ན། འདོད་དོན་སྒྲུབ་ཡས་ཀྱི་ཨ་ནི་ཆོ་གའམ་ལས་ཀ་གང་བྱས་པ་དེ་ལ་ནི་བཅོས་ཐབས་ལབ་བསྡད་དགོས་རེད། སོ་སོའི་དོན་དག་སྒྲུབ་ཡས་ཆེད་དུ་རེད་བ། དཔེར་ན་གཅིག་གི་ན་ཚ་དེ་ལས་དྲག་དགོས་ཀྱི་ཡོད་ན་དྲག་ཡས་དེ་ལ་ནི་སྨན་དང་ཟས་དང་སྤྱོད་ལམ་བཏང་ཡིན་དུས་གང་ནས་སྨན་ཟས་སྤྱོད་ལམ་བཏང་པ་དེ་ཨ་ནི་ག་རེ་ཆེད་དུ་བཏང་ཡོད་ཟེར་ན་ན་ཚ་དེ་དྲག་ཡས་ཆེད་དུ་བཏང་ཡིན་དུས་གང་ནས་འདོད་དོན་སྒྲུབ་ཡས་ཆེད་དུ་ཐབས་ཤེས་ག་རེ་བྱས་པ་དེ་ལ་ནི་བཅོས་ཐབས་ལབ་བསྡད་ཀྱི་རེད། དེ་ཡང་ད་བཅོས་ཐབས་པ་ཡང་ན་གསོ་ཐབས་དེ་ལ། གསོ་བྱེད་ཐབས་ཀྱི་རྩ་བ། ད་གསོ་བྱེད་ཐབས་ན་ཚ་གསོ་ཡས་དེ་ལ་ཐབས་ཤེས་ག་ཚོད་ཡོད་རེད་ཟེར་བ་ནས་རྣམ་པ་བཞི་ཡོད་རེད་ཅེས་པ་རེད། ད་ནི་ང་ཚོ་བོད་ཀྱི་གསོ་བ་རིག་པ་དང་རྒྱ་གར་ཚེ་ཡི་རིག་བྱེད་ལ་ཕལ་གཅིག་པ་ཆགས་འགྲོ་གི་རེད་གསུངས་འདུག་ད་དང་པོ་དེ་གང་ཡིན་ཟེར་ན། ཟས་ཀྱི་སྡོང་པོ་ཟེར་བ། ན་ཚ་གསོ་ཡས་ཀྱི་ད་ཐབས་ཤེས་དེ་ལ་གང་ཡིན་ཟེར་ན་དང་པོ་དེ་ལ་ཟས་ཀྱི་སྡོང་པོ་བྱས། ཁ་ལག་ད་ག་རེ་ག་རེ་ཟ་དགོས་རེད་ཟེར། ད་དེ་ནས་གཉིས་པ་དེ་ལ་གང་ཡིན་ཟེར་ག་ནས་སྤྱོད་ལམ་གྱི་སྡོང་པོ་རེད་བ། སྤྱོད་ལམ་སྡོང་པོ་ཟེར་ག་ནས་ཨ་ནི་ན་ཚ་མི་འདྲ་དཔེར་ན་གསུམ་ཡོད་རེད། གསུམ་པོ་དེ་ལ་ནི་སྤྱོད་ལམ་རིགས་ད་དྲག་ཐལ་ག་འདྲས་བྱེད་དགོས་རེད་ཟེར་གཅིག་བྱས་རེད་བ། དེ་ནས་སྨན་གྱི་སྡོང་པོ་བྱས། ད་དེ་ལ་སྨན། ཨ་ནི་ན་ཚ་དེ་འདྲས་ཅིག་ད་སྨན་མ་འདྲ་གསུམ་ཡོད་རེད། དེ་ལ་སྨན་ཨ་ནི་རིགས་ག་འདྲས་ག་འདྲས་སྤྲད་ཡོད་རེད་ད། དེ་གཅིག་བྱས། ཐབས་ཤུགས་དེ་ལ་དེ་རེད། དཔྱད་ཟེར་ག་ནས་ནི་ལུས་ཀྱི་ཕྱི་ནས་རེད་བ། ལུས་ཀྱི་ཕྱི་ནས་དཔྱད་ཟེར་ག་ནས་ལུས་ཀྱི་ཕྱི་ནས་པའི་ཅིག་གི་དཔྱད་པ་ཡག་པོ་བྱས་ནས་ཁོག་པའི་ནང་ལོགས་ཀྱི་ན་ཚ་དེ་ཤེས་ནས་ཨ་ནི་ཅིག་ག་སོགས་ད་མེ་དང་ཐུར་མ་ལ་སོགས་པ་དེ་འདྲས་བཏང་ཡོང་དུས་ག་ནས་དེ་ལུས་ཀྱི་ཕྱི་ལོགས་བྱས་ག་ནང་ལོགས་ཀྱི་ན་ཚ་དེ་དྲག་ཡས་ཆེད་དུ་རེད་ཟེར་ག་ནས་དཔྱད་བྱས་རེད་བ། ད་དཔྱད་དེ་ལས་གང་ཡིན་ཟེར་ག་ནས་དཔེར་ན་རླུང་གི་ན་ཚ་ཡིན་ན་དཔྱད་མ་འདྲ་ཡོད་རེད། མཁྲིས་པའི་ན་ཚ་ཡིན་ན་དཔྱད་མ་འདྲ་ཡོད་རེད། བད་ཀན་ན་ཚ་དཔྱད་མ་འདྲ་ཡོད་རེད་བྱས་རེད་བ། དེ་ཡིན་ང་ད་དཔེར་ན་ཟས་ལ་ཆ་བཞག་པ་ཡིན་ན། ཟས་དེ་ལ་ད་དེ་རླུང་གི་ཟས་རེད་བ། རླུང་གི་ཟས་ཟེར་རླུང་གི་ན་ཚ་ལ་ཁ་ལག་ག་རེ་ཟ་དགོས་རེད་གཅིག་བྱས། དེ་ནས་གཉིས་པ་དེ་ལ་རླུང་གི་ན་ཚ་ལ་ཨ་ནི་སྐོམ་ག་རེ་འཐུང་དགོས་རེད། ད་ཅིག་ཆུ་ལ་སོགས་པ་ག་རེ་འཐུང་དགོས་རེད་བྱས། ད་དེ་ནང་བཞིན་མཁྲིས་པའི་ན་ཚ་ལ་ཟས་ག་རེ་ཟ་དགོས་རེད། མཁྲིས་པའི་ན་ཚ་ལ་སྐོམ་ག་རེ་འཐུང་དགོས་རེད། བད་ཀན་ན་ཚ་ལ་ཟས་ག་རེ་ཟ་དགོས་རེད། བད་ཀན་ན་ཚ་ལ་སྐོམ་ག་རེ་འཐུང་དགོས་རེད་ཟེར་བྱས་པ་ད་དེ་ཟས་སྐོམ་གྱི་སྐད་ཆ་དེ་དགོས་རེད་བྱས་པ་རེད། དེ་ཡིན་དུས་ད་དཔེར་ན་རླུང་གི་ན་ཚ་ཆ་བཞག་པ་ཡིན་ན། རླུང་གི་ན་ཚ་ལ་དཔེར་ན་ཟས་དཔེར་ད་ཅིག་ང་ཚོ་སྡོམ་བརྒྱབ་པ་ཡིན་ན་ཟས་མང་པོ་ཞེ་དྲག་ཡོད་རེད། ཡོད་དེ་ད་དཔེར་ན་ཐབས་སྐྱོ་པོ་ད་སྡུག་ཤོས་ཅིག་དཔེར་ན་བསམ་བཏང་བ་ཡིན་ནའི་རེད་བ། ཅིག་ག་སོགས་ད་ཨེམ་ཆི་ཡང་མེད། ད་ག་ནང་བཞིན་སྤྱིར་བཏང་གི་ཟས་དེ་མ་ཡིན་སོགས་བྱས་བྱས་ཨ་ནི་ཐབས་སྐྱོ་པོ་ཞེ་པོ་བྱུང་བ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་དཔེར་ན་ཐབས་སྐྱོ་པོ་བྱུང་ཡོད་དཔེར་ན་ཆ་བཞག་པ་ཡིན་ན་རེད་བ། རྟ་ཤའི་ལོ་མ་བོང་ཤའི་ལོ་མ་བྱས་རེད། རྟའི་ཤ་དེ་དཔེར་ན་ཆ་བཞག་པ་ཡིན་ན་དངོས་གནས་བྱས་ན་ཟ་མ་རུང་བ་དེ་ཨ་ནི་རླུང་གི་ན་ཚ་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་རྟ་ཤ་དེ་བཏང་པ་ཡིན་ན་ད་སྨན་གྱི་ཚུལ་དུ་བཏང་པ་ཡིན་ན་འགྲིག་གི་ཡོད་རེད་ཟེར་བ་རེད་བ། དཔེར་ན་རྟ་ཤ་ད་འཛམ་བུ་གླིང་ཟ་མཁན་མང་པོ་ཡོད་རེད་བ། ཡོད་དེ་ང་ཟ་གི་ཡོད་མ་རེད་བ། ཡོད་མ་རེད་དེ་ད་ང་རྟ་ཤ་ཟ་གི་མེད་ཟེར་བ། ད་ཤི་ནས་ཤི་ལབ་ཡིན་ན་ཁོ་གནས་ཚུལ་ཁག་རེད་མ་གཏོགས་རྟ་ཤ་ཟས་པ་ཡིན་ན་རླུང་གི་ན་ཚ་ལ་ཕན་འགྲོ་གི་རེད་ཟེར་བ་རེད། དེ་ཙང་རྟ་ཤའི་ལོ་མ་བྱས། རྟ་ཤའི་ལོ་མ་བྱས། ད་དེ་ནས་བོང་གུའི་ཤའི་ལོ་མ་བྱས། བོང་ཤའི་ལོ་མ། ཨ་ནི་འཕྱི་བའི་ཤའི་ལོ་མ་བྱས། འཕྱི་བ་ཡོད་རེད་བ། རྟ་ཤའི་ལོ་མ། བོང་ཤའི་ལོ་མ། འཕྱི་བའི་ཤའི་ལོ་མ། ལོ་ལོན་པའི་ཤའི་ལོ་མ་ཟེར་ག་ནས་ད་ཤ་འདི་ག་སོགས་རེད། ལོ་གཅིག་ཟིན་ཏེ་དཔེར་ན་བཞག་ནས་རེད་བ། དཔེར་ན་ལུག་ཤ་ཡིད་མ་ཟེར་ཡོང་ང་། ང་ཚོས་ལུག་ཤ་ཡིད་མ་ཟེར་ག་ནས་ལོ་དཔེར་ན་སེམས་ཅན་འདི་འདྲས་དཔེར་ན་ར་ལུག་འདི་འདྲས་བསད་བྱས་ནས་ཕལ་ཆེར་ལོ་གཅིག་བཞག་ཡིན་དུས་ག་ནས་ཤ་སྐམ་འགྲོ་བ་ཅིག་ཆགས་བསྡད་འདུག་ང་དེ་ལུག་ཤ་ཡིད་མ་ཟེར་ལབ་བསྡད་ཀྱི་རེད་ཟེར། ད་བོད་དུ་བ་ཡིན་ན་ལུག་ཤ་བྱས་བྱས་འདིའི་ག་ལ་ཅིག་སྔོ་བམ་རེ་ཞིག་བརྒྱབ་ན་སྔོན་པོ་རེ་ཆགས་བསྡད་པ་ཡིན་ནའི་ཁོ་ཅིག་ཟས་ཡིན་དུས་ག་ནས་ཡང་བྲོ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ག་ནས་ཡིད་མ་ཟེར་ག་ནས་ལོ་གཅིག་ཕྱིན་པ་དེ་ད་ག་ཅིག་སྐམ་པོ་བྱས། ད་དེ་ནས་འཕྱི་བའི་ཤ། ལོ་ལོན་པའི་ཤ། ཤ་ཆེན་གྱི་ལོ་མ་བྱས་རོ། ཤ་ཆེན་གྱི་ལོ་མ་ཟེར་དུས་ག་ནས་དེ་རེད། ཤ་ཆེན། ཤ་ཆེན་ཟེར་ག་ནས་ཤ་ཆེན་ཚིལ་ཆེན། ད་དེ་ལབ་ཡིན་དུས་ག་ནས་དེ་མིའི་ཤ་ལ་གོ་བསྡད་ཀྱི་རེད་བྱས་རོ། དེ་ཡིན་དུས་ག་ནས་ད་འུ་ཐུག་པོ་བྱུང་བ་ཡིན་ན་རེད་བ། དཔེར་ན་དམག་སར་འདྲ་ཕྱིན་པ་ཡིན་ན་དམག་ཞེ་པོ་བརྒྱབ་བྱས་ད་དེ་འདྲའི་གི་ལ་ཨ་ནི་ཅིག་ག་སོ་སྨན་དང་མཐུན་རྐྱེན་ག་གེ་མེད་པ་བྱས། གཡས་གཡོན་ལ་སེམས་ཅན་འདི་འདྲའི་སྐྱེས་མེད་པ་བྱས། ཟ་ཡས་སྐྱེས་མེད་པ་བྱས། ད་མི་འདི་འདྲའི་ད་སོ་དམག་མི་འདི་འདྲའི་ཤི་བསྡད་པའི་བཟོ་འདྲ་ཡོད་པ་ཡིན་ན་རེད་བ། ད་སོ་སོ་པའི་རླུང་གི་ན་ཚ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་འདི་འདྲའི་སྐབས་ལ་ད་ཤ་ཆེན་འདི་བེད་སྤྱོད་མ་གནང་བྱས་ཡོད་མ་རེད་བ། འོ་དེའི་བཟོ་ཅིག་ག་ནས་དཔེར་ན་འུ་ཐུག་པའི་གནས་ཚུལ་སླེབས་ཡོང་དུས་ག་ནས་ཨ་ནི་ཤ་ཆེན་འདི་རླུང་ལ་ཕན་པོ་ཡོད་རེད་ཟེར་རེད། ད་དེ་ནས་ཤ་ཆེན་གྱི་ལོ་འབྲུ་མར་སྣོད་དུ་བླུགས་པའི་ནང་བ་བྱས་རེད་བ། དེ་ཡིན་དུས་ག་ནས་འབྲུ་མར་ཟེར་དུས་ག་ནས་འབྲུ་ལས། འབྲུ་བཙིར་བཞག་ནས་འདིའི་གི་བཏོན་བཞག་པའི་སྣུམ་ཟེར་བ་དེ་ལ་འབྲུ་མར་ལབ་བསྡད་ཀྱི་རེད། དེ་ཙང་སྣུམ་གྱི་རིགས་དེ་ཚོ་ཡང་ཅིག་ག་སོ་སྣུམ་པོ་ཡོད་པའི་རྒྱུ་མཚན་གྱིས་རླུང་ལ་ཕན་བསྡད་ཀྱི་རེད། ལོ་ལོན་པའི་རྩིབ་མ་རྙིང་པའི་ལོ་མ་བྱས་པ། ལོ་ལོན་པའི་རྩིབ་མ་རྙིང་པ་ཟེར་ག་ནས་ད་ག་ཅེ་དེ་འདི་ཡོད་རེད། ལོ་མ་10་ངས་ཁ་ཐུག་བྱས་བཞག་པ་ཡིན་ན། ལོ་ལོན་པའི་རྩིབ་མ་རྙིང་པ་ཟེར་ག་ནས་ཨ་ནི་རྩིབ་མ་རེད་བ། རྩིབ་མ་ཟེར་ག་ནས་ད་མར་རང་བྱས། མར་དེ་གསར་པ་མེད་པ་བྱས། མར་རྙིང་པ་ཆགས་ནས་ལོ་གཅིག་ཕྱིན་པ་དེ་ཡོད་པ་ཡིན་ན། མར་རྙིང་སྨྱོ་དང་བརྗེད་བྱེད་དགེ་མ་ཚོ་བྱས་པ། མར་རྙིང་པ་དེ་མི་སྨྱོ་དེ་བཟོ་འདྲ་དང་ཅིག་བརྗེད་བྱེད་ཟེར་ག་ནས་པས་ད་ཅིག་རྒྱལ་སྲིད་བཟོ་འདྲ་དང་འདི་འདྲ་ཕན་པོ་ཞེ་དྲག་ཡོད་རེད་བྱས་པ་རེད། ད་ཡང་མར་གསར་པ་དེ་བཏང་པ་ཡིན་ན་མར་གསར་པ་དེ་མཁྲིས་པ་ལ་ཕན་པོ་ཡོད་རེད། མར་གསར་དེ་ནི་མཁྲིས་པའི་ན་ཚ་ལ་བཏང་གི་རེད། དེ་མ་གཏོགས་མར་རྙིང་པ་ཆགས་པ་ཡིན་ན་ག་ཚོད་རྙིང་པ་ཆགས་པ་ཡིན་ནའི་ཅིག་ག་རླུང་གི་ན་ཚ་ལྷག་པར་སྲོག་རླུང་བཟོ་འདྲ་སེམས་མི་བདེ་བཟོ་འདྲ་དང་བརྗེད་བྱེད་ནད་ལ་ཕན་པོ་ཡོད་རེད་ཅེས་པ་རེད། ལོ་ལོན་པའི་རྩིབ་མ་རྙིང་པ། ཨ་ནི་བུ་རམ་སྨུག་པོའི་ལོ་མ་བྱས་པ་རེད། ད་བུ་རམ་སྨུག་པོ་ཟེར་ན་བུ་རམ་རེད་པ། ད་བུ་རམ་དཔེར་ན་བུ་རམ་ཤིང་ནས་བུ་རམ་མར་ཅིག་ག་སོ་ད་ཁོ་ང་ཚོ་བཞུར་བྱས་བཙགས་ཡིན་དུས་ག་ནས་ཨ་ནི་བུ་རམ་སྨུག་པོ་ཟེར་ག་ནས་བུ་རམ་དེ་ལས་བདག་ཉིད་མང་པོ་ཆེ་བ་རེད་པ། དང་པོ་གཅིག་བྱས། གཉིས་པ་བྱས། གསུམ་པ་བྱས། དེ་ཚོ་ག་ནས་ཁོ་དང་ལ་དང་དུས་ག་ནས་བུ་རམ་སྨུག་པོ་ཟེར་ག་ནས་གནས་སྐབས་དང་པོའམ་གཉིས་པ་དང་པོ་བཙག་ཡས་བྱས་རེད་པ། འོ་དེ་ག་ནས་བུ་རམ་སྨུག་པོ་ཟེར་དུས་ག་ནས་དེ་བུ་རམ་སྨུག་པོ་དེ་ཨ་ནི་ཡང་རླུང་ལ་ཕན་པོ་ཞེ་དྲག་ཡོད་རེད་ཅེས་པ་རེད། འདི་ནས་སྒོག་སྐྱའི་ལོ་མ་བྱས། སྒོག་པ་སྒོག་པ་སྐྱ་རེད་པ། སྒོག་སྐྱ་དེ་ཨ་ནི་ཡང་རླུང་ལ་ཕན་པོ་ཞེ་དྲག་ཡོད་རེད་ཟེར་བ། ད་སྒོག་སྐྱ་དེ་དཔེར་ན་གར་ལིག་རེད་པ། དེ་ཡིན་དུས་ག་ནས་དེ་ཅིག་སྤྱིར་བཏང་བྱས་པ་ཡིན་ན་ཁོ་རང་པའི་ཁ་སོ་ད་སྒོག་པའི་བཅུད་ལེན་དེ་འདྲའི་བཟོས་ཡོད་རེད། སྒོག་པ་དང་ཙི་ཏྲ་ཀ་སོ་རམ་འདྲའི་མ་དེ་ཁ་སོ་ད་བཅུད་ལེན་བཏང་ཡོང་དུས་ག་ནས་དེ་འདྲས་ཡང་མུ་མཐུད་བཏང་པ་ཡིན་ན་གཟུགས་པོའི་གི་ཁམས་འཕེལ་གྱི་བཅུད་ལེན་བཟོ་རུ་ཡོད་རེད། ད་ནི་སྒོག་པ་དེ་སྤྱིར་བཏང་བྱས་པ་ཡིན་ན་སྒོག་པ་དེ་ཅིག་ག་སོ་རེད། བཙོག་པ་ཅིག་ལ་ངོས་འཛིན་ཅིག་འདུག་ཨ། གྲིབ་ཡོད་དེ་ས་ཁོ་གྲུམ་རེ་ཤོར་རེད། སྔོན་མ་ད་ལྟ་ཅིག་ར་ཧུ་ལ་གིས་ནི་བདུད་རྩི་རྐུ་མ་བརྒྱབ་བྱས་ཨ་ནི་དུས་ཁྱི་འགྲོ་དུས་ག་ནས་ཁྱི་འགྲོ་ག་ནི་ཚངས་པའི་འཁོར་ལོ་སྐེ་ལ་གཡུག་དུས་ག་ནས་སྐེ་ཨ་ནི་དུམ་བུར་བྱེད་དུས་ག་ནས་སྐེ་ནས་མར་བདུད་རྩི་ས་ལ་མར་ཟགས་པ་རེད། བདུད་རྩི་མར་ས་ལ་ཟགས་ཡོང་དུས་ག་ནས་བདུད་རྩི་ས་ལ་ཟགས་པ་དེ་ག་རེ་བྱས་པ་ཟེར་ག་ནས་ཨ་ནི་བདུད་རྩི་དེ་བདུད་རྩི་ས་ལ་ཟགས་པ་དེ་དེ་ལ་བརྟེན་བྱས་ནས་སྒོག་པ་སྐྱེས་པ་རེད། སྒོག་པ་སྐྱེས་དུས་ག་ནས་སྒོག་པ་དེ་བདུད་རྩི་ཡིན་པའི་ཆ་ནས་ཨ་ནི་གཟུགས་པོ་ཕན་ཡས་དང་བཅུད་ལེན་ལ་ཕན་པོ་ཞེ་དྲག་ཡོད་རེད། ཡིན་ནའི་སྒོག་པ་དེ་ར་ཧུ་ལ་གི་ཁྲག་འདྲེས་ཡོང་དུས་ག་ནས་དེའི་དུས་ཀྱི་གྲིབ་ཆེན་པོ་ཡོད་རེད། ད་དེ་རྒྱ་གར་ནང་བཤད་སྲོལ་ཤུགས་ཆེན་པོ་རེད་བ། ང་ཚོ་དཔེ་ཆ་ནང་དེ་འདྲ་ཡོད་རེད། དེ་དུས་ག་ནས་སྒོག་པ་ལ་གཟིགས་གནང་དང་སྒོག་པའི་པགས་པ་དེ་ལ་ཅིག་མདོག་དམར་པོ་ཞིག་རེད་བ། དེ་ར་ཧུ་ལ་གི་ཁྲག་རེད་ཅེས་པ་རེད་བ། ཨ་ནི་སྒོག་པ་ཁོ་རང་ག་རེ་ཟེར་ག་ནས་ཨ་ནི་ཅིག་བདུད་རྩི་ཡོད་དུས་ག་ནས་དེའི་ཅིག་བཅུད་ཆེན་པོ་རེད་ཟེར་ག་འདི་བཤད་ག་ཅེས་བཅུད་ལེན་སོགས་ལ་ཕན་པོ་ཞེ་དྲག་ཡོད་རེད། སྒོག་པ་བྱས། ཙོང་ནག་གི་ལོ་མ་བྱས་རེད། ད་དེ་ནས་ཙོང་ནག་ཡོད་རེད་བ། དེ་ ཙོང་ཡིན་དུས་ག་ནས་ཙོང་པའི་ལོ་མ་ཤུགས་ཆེན་པོ་སྐྱེས་ཏེ་བྱུང་བ། འོ་ད་དེ་ཙོང་ཁོག་རྙིད་པའི་ཟས་ལས་བད་རླུང་སེལ་བྱས། དེ་ཡིན་ནི་གཉིད་འཕེལ་འགྲོ་གི་རེད། བད་ཀན་དང་རླུང་སེལ་གི་རེད་བྱས། འོ་ད་དེ་གས་དེ་དེ་རེད་ག་ས། དཔེར་ན་དེ་ལ་སོགས་པ་དེ་གས་དེ་ནི་རླུང་གི་ནད་པ་ལ་སྤྲད་ཆོག་པའི་དཔེར་ན་ཟས་དེ་གས་དེ་རེད་བྱས་པ་རེད། ད་གཉིས་པ་དེ་ལ་རླུང་སྐོམ་གྱི་ཡན་གར་བྱས་རོ། སྐོམ་ཟེར་གང་ད་བཏུང་ངའི་རིགས་དེ་ལ་གང་ཡིན་ཟེར་ག་ནས། འོ་མ་དྲོན་མོ་སྣོད་དུ་བླུགས་པའི་ནང་མ་བྱས། ད་རླུང་སྐོམ་དེ་ལ་འོ་མ་ཚ་པོ་བཟོས་བྱས། ད་འོ་མ་དེ་བྱུང་བ་ཡིན་ན་ཅིག་ག་སོ་བ་ད་ང་ཚོའི་རའི་འོ་མ་བཟོ་རུམ་འདྲ་ད་དེ་འདྲས་ཕན་མ་རེད། ཅིག་ནི་བ་ཕྱུགས་འོ་མ་བཟོ་རུམ་འདྲ་ད་ཡང་དེ་འདྲས་བྱུང་བ་ཡིན་ན་དེ་ཨ་ནི་ཅིག་ག་སོ་བ་ད་རླུང་གི་ན་ཚ་ལ་ཕན་ཐོགས་ཆེན་པོ་ཡོད་རེད། བཅའ་བ་ར་ཉིའི་ཟན་ཆང་། བཅའ་བ་དང་ར་ཉི་ཟེར་ད་དེ་སྨན་རེད་བ། འོ་འདི་གས་དེ་ཨ་ནི་ག་སོ་རེད་མ་ཞིབ་ཞིབ་བཟོ་བྱས་ཨ་ནི་སྐྱོ་བ་ར་ཉི་ཟེར་དེ་ཕབ་བརྒྱབ་བྱས་ཨ་ནི་འདི་བསྙལ་བཞག་དེ་ལ་ཟན་ཆང་ལབ་ཀྱི་རེད། དེ་ཙང་དེ་འདྲས་ཀྱི་བཅའ་བ་ར་ཉི་སོགས་སྨན་རྒྱུ་དེ་ཡི་པགས་དེ་པགས་བཟོ་བྱས་ཏེ་དེ་ལ་ཕབ་བརྒྱབ་ནས་བསྙལ་བཞག་དེ་ལ་ཨ་ནི་བཅའ་བ་ར་ཉི་པགས་ཆང་ལབ་ནི་རེད། ཟན་ཆང་སོགས་ཆགས་རེད། དེ་ཙང་དེ་འདྲས་དེ་རླུང་ལ་ཕན་པོ་ཞེ་དྲག་ཡོད་རེད་ཅེས་པ་རེད། བུར་ཆང་སྣོད་དུ་བླུགས་པའི་ལོ་མ་བྱས། ད་བུ་རམ་གྱི་ཆང་། དེ་ཡིན་དུས་བུ་རམ་བཟོས་བཞག་པའི་ཆང་དེ་ད་བུ་རམ་བཟོས་ག་ནས་ཁ་ཤས་ཡང་དེ་ནས་ཆང་བཟོ་རུམ་འདྲ་བཟོས། ཨ་ནི་རྩ་ཡས་དེ་མ་ཆང་བཙགས་འོ་ར། ཆང་བཙགས་ཡས་དེ་བུ་རམ་གྱི་ཆུའི་ནང་བླུགས་བྱས་དེའི་གི་ཨ་ནི་ནས་ཆང་བླུགས་ཡིན་དུས་ག་ནས་དེ་བཙགས་ཡིན་དུས་ག་ནས་ཨ་ནི་བཙགས་བཞག་པ་དེ་ལ་བུ་རམ་ཆང་ཟེར་ལབ་བསྡད་ཀྱི་རེད། འོ་ད་བུར་ཆང་དེ་ཡས་པས་དེ་བྱེད་པོ་ཡོད་རེད་ག་ས། རླུང་ལ་ཕན་པ་ཡོད་རེད། ད་རུས་ཆང་། རུས་ཁོག་ཆང་དེ་ཡང་ད་རེས་ནས་ལ་སོགས་པ་དེ་འདྲའི་ཁོ་ཆང་ཕབ་བརྒྱབ་བྱས་བསྙལ། འདི་ལུམས་ལ་ཨ་ནི་རུས་ཁོག་གི་ཕན་ད་ག་སོ་རུས་ཐང་སོགས་དེ་འདྲའི་ཡང་རྩ་ཡས་སོགས་འདྲ་ཡོད་རེད་ཟེར་བ། ད་དེ་ཡིན་དུས་དེ་གས་དེ་རླུང་ལ་ཟས་སྐོམ་གྱི་ཨ་ནི་དེ་རེད་ཟེར་ག་སོ། ཟས་དང་སྐོམ་གྱི་རེད་མཁྱེན་སོང་། དེ་ཡིན་དུས་ག་དེ་གས་དེ་ཡང་ཅིག་རླུང་གི་ནད་པ་ཡིན་ན་དེ་འདྲའི་ཏོག་ཙམ་རོབ་ཙམ་མཁྱེན་པ་ཡིན་ན། དཔེར་ན་གཞན་དག་གས་མ་ཕན་པ་ཡིན་ནའི་ཅིག་རུས་ཐང་སོགས་འདྲའི་རླུང་གི་ནད་པ་ལ་བསྟེན་ན་ཕན་པ་ཡོད་རེད་བྱུང་བ་ཡིན་ན་རུས་ཐང་རང་གིས་ཞེ་པོ་ཕན་འགྲོ་གི་རེད། རེད་བ། འོ་དེ་གཅིག་དགོངས་པ་བཞེས་གནང་སོང་། ད་དེ་ནས་མཁྲིས་པ་རེད། མཁྲིས་པ་ཟས་བྱས་མཁྲིས་པ་སྐོམ། ད་མཁྲིས་པ་ལ་རྫས་ག་རེ་བཏང་དགོས་རེད་ཟེར་ན་བྱས་པ་རེད། བ་རའི་ཞོ་སྣོད་བཅས་ཀྱི་ལོ་མ་བྱས། བ་ཕྱུགས་དང་རའི་གི་ནི་འོ་མས་བཟོས་བཞག་པའི་ཞོ་དང་འོ་མ། འོ་སོ་རེ། འདི་ནི་མཁྲིས་པ་ལ་ཕན་པོ་ཡོད་རེད། བ་ར་བསིལ་ཡང་བྱས། བ་ཕྱུགས་དང་རའི་གི་འོ་མ་འདི་བསིལ་པོ་དང་ཡང་པོ་རེད། དེ་བསིལ་པོ་ཡང་པོ་དེ་ནི་མཁྲིས་པ་ལ་མཁྲིས་པའི་གནོད་བྱེད་རྣོ་ཞིང་ཚ་བ་དེ་ལ་ཕན་པོ་ཡོད་རེད་ཅེས་པ་རེད། བ་རའི་དར་བ་སྣོད་དུ་བླུགས་པ། ད་བ་ཕྱུགས་དང་རའི་གི་འོ་མས་བཟོས་བཞག་པའི་ད་ར་ཡོད་རེད་པ། འོ་ད་དེ་ཡང་གཅིག་གི་མཁྲིས་པའི་ནད་པ་ལ་སྤྲད་ཐུབ་པ་ཡིན་ན་ཕན་པོ་ཡོད་རེད། མར་གསར་གྱི་ལོ་མ་བྱས་རོ། མར་གསར་པ་ཟེར་ག་ནས་ད་རིང་ངས་ཞུས་པ་ནང་བཞིན་མར་རྙིང་པ་དེ་ཡིན་པ་ཡིན་ན་ཨ་ནི་ཕན་གྱི་མ་རེད། མར་རྙིང་པ་དེ་ཡང་གཅིག་ཁོ་ནུས་པ་དེ་གཅིག་གི་གྲོགས་ལ་ཕྱིན་པའི་བཟོ་བྱེད་དུས་ག་ནས་དེ་ཨ་ནི་རླུང་དང་སྨྱོ་བ་དང་སོགས་དེ་འདྲས་ཕན་ཐོགས་ཀྱི་རེད། ཡིན་ནའི་མར་གསར་པ་ཡིན་པ་ཡིན་ན་གསར་པ་བཏོན་ཚར་བ་ཡིན་ན་དེས་མཁྲིས་པ་ལ་ཕན་ཐོགས་ཀྱི་རེད་བྱས་པ་རེད། རི་དྭགས་ཀྱི་ཤའི་ལོ་མ་བྱས། རི་དྭགས་དཔེར་ན་གཅིག་རི་ལ་བོད་ལ་སོགས་པ་དེ་འདྲས་ད་སྣ་ཡག་ལ་སོགས་པ་དེ་འདྲས་རི་དྭགས་ཡོད་པ་ཡིན་ན་རི་དྭགས་ཀྱི་ཤ་བྱུང་བ་ཡིན་ན་འོ་ད་དེ་གཅིག་མཁྲིས་པ་ལ་ཕན་པོ་ཡོད་རེད། ར་ཤའི་ལོ་མ་བྱས། ད་ར་ཤ་དང་ལུག་ཤ་གཉིས་བྱེད་དུས་ག་ནས་ལུག་ཤ་དེ་བད་ཀན་ལ་ཕན་པོ་ཡོད་རེད། ར་ཤ་དེ་བསིལ་པོ་ཡོད་རེད། དེ་ཙང་ར་ཤ་དེ་གཙོ་བོ་མཁྲིས་པའི་གི་ན་ཚ་ལ་བཏང་བ་ཡིན་ན་ཕན་པོ་ཡོད་རེད། སྐོམ་པོ་དེ་སྟོད་ཀྱི་ཤ་ཟ་བས་ནོ། ད་སྟོད་ཟེར་སེམས་ཅན་དཔེར་ན་བྲེས་དེ་འདྲ་ཡོད་རེད་པ། འོ་དེ་འདྲས་ཀྱི་དཔེར་ན་ཤ་གསར་པ་འདྲ་བྱུང་བ་ཡིན་ན་དེ་མཁྲིས་པ་ལ་ཕན་པོ་ཡོད་རེད་ཅེས། ནས་གསར་པའི་ཆག་ཚའི་ལོ་མ་བྱས་རོ། ནས་གསར་པ་ཟེར་ག་ནས་ད་ཁ་སང་ཞུས་པ་ནང་བཞིན་དཔེར་ན་ནས་ཞིང་ཁ་ལ་བཏབ་བཞག་རེད་པ། ཞིང་ཁ་ལ་བཏབ་བཞག་པ་དེ་ནས་ལམ་སང་ཚུར་བཀོག་བྱས་ཁོ་བརྡུངས་བྱས་ལེབ་ལེབ་བཟོས་བྱས་ད་རེད་པ། ཤ་འདིའི་ཐུག་པ་བསྐོལ་བ་ཡིན་ན་ནས་གསར་པའི་ཆག་ཚི་མར་ཤ་ཤ་བཏང་བཞག་པ། འོ་དེ་ཡི་ཐུག་པ་བཟོས་པ་ཡིན་ན་དེ་ནི་མཁྲིས་པ་ལ་ཕན་པོ་ཡོད་རེད་ཅེས་པ་རེད། སྐྱབས་དེ་ཁུར་སྐྱའི་ཚོད་མའི་ལོ་མ་ཞེས། ད་སྐྱབས་ཟེར་ཆོག་རེད། སྐྱབས་ཨང་ཀ་མ་ལས་ཞིམ་ཟེར་ཆོག་རེད། ད་ཁོ་བཤད་སྲོལ་བྱས་ན་ཨ་ནི་མང་དྲགས་ན་གཟིམ་ཆུང་ཨ་ནི་པའི་བཙོག་པ་བཟོ་དེ་རེད། དེ་ཡང་མང་དྲགས་པ་ཡིན་ན་གྲོད་ཁོག་བཤལ་འདྲ་མ་འདྲ་ཞིག་རེད་ཟེར་དེ་བྱས་བྱས། ཨ་ནི་ཁུར་སོས་ཡོད་རེད་པ། ཁུ་མ། ཁུ་མ་དེ་མཁྱེན་གྱི་རེད་པ། ཁུ་མ་ཟེར་ག་ནི་ད་ལྟ་ཅིག་རྩེ་དེ་ལ་ག་རེ་ཅིག་དེའི་སོ་གཞུང་དང་ཁ་ས་སྤྲིན་པའི་སོ་བྱས་ཕུ་རྒྱབ་དུས་ག་ནས་ཁོ་ཡལ་འགྲོ་བྱས་པ། དེ་བྱས་བྱས་ཨ་ནི་ཁོ་ལྟོགས་ཡིན་དུས་ག་ནས་ནང་ལོགས་ལ་དཔེར་ན་ཅིག་འོ་མའི་རྣམ་པར་ལྟོགས་སུ་ཡོད་རེད། དེ་ག་ས་ཤིང་ཆུང་ཆུང་འདྲ་ག་དོ་བ་སྐྱེས་དེ་ཡང་དུམ་བུ་ཆུང་ཆུང་འདྲ་རེད་པ། དེ་ཙང་འདི་ལ་ཨིན་ཇི་ལ་ཌེན་ཌི་ལོན་ཟེར་འདུག་པ། དེ་རེད། དེ་ནི་དེའི་གི་ཨ་ནི་ད་ག་སོ་རེད། དེའི་སྤྱི་བཏང་ཏོག་ཙམ་ཁག་ཏེ་ཡོད་དེ་ང་སོ་བྱས། འོ་ད་དེ་འདྲས་ཀྱི་དཔེར་ན་ཅིག་ད་ཚོད་མ་ལ་སོགས་བཟོས་ནས་བལྟས་པ་ཡིན་ན་མཁྲིས་པར་ཕན་པོ་ཡོད་རེད་ཅེས་པ་རེད། ད་མཁྲིས་པ་སྐོམ་གྱི་ཡན་གར་ལ་སྐྱེས་པའི་ལོ་མ། ད་དེའི་མཁྲིས་པ་དེ་བྱས། ད་མཁྲིས་པ་སྐོམ་དེ་ལ་ག་རེ་ཡོད་ཟེར་ག་ནས། ཆབ་ཚ་དེ་བྱ་མར་འོ་ཚ་བྱས་པའི་སྣོད། ད་ཆབ་ཚ་ཟེར་ག་ནས་དཔེར་ན་ཆུ་ཚ་པོ་རེ་བཟོས། ད་དེའི་ནང་ལ་ཇ་དང་མར་དང་སོགས་དོར་གང་ཡང་མེད་པ་བྱས་རེད་བ། འོ་དེ་འདྲའི་རྐྱང་པ་ཅིག་དཔེར་ན་སྤྲད་པ་ཡིན་ནའི་དེ་ཡི་ཆུ་ལ་ཕན་པོ་ཡོད་རེད། ཡང་དེ་མིན་ན་གངས་དང་རྫ་ལས་བྱུང་བ། གངས་ཆུ་དཔེར་ན་གངས་ནས་མར་བབས་བསྡད་མཁན་གྱི་ཅིག་གངས་ཆུ། དེ་མིན་ན་ཡང་རྫ་དེ་འདྲ་ཡོད་བསྡད་མཁན་དེ་འདྲའི་བར་མ་ཡོང་བསྡད་མཁན་ཆུ་དེ་བསིལ་པོ་ཡོད་རེད། རི་ནས་མར་བབས་ཡོང་དུས་ག་ནས། འོ་དེ་འདྲས་ཡང་ཅིག་མཁྲིས་པའི་ནད་པ་ལ་སྤྲད་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། རེད་བ། གངས་དང་རྫ་ལས་བྱུང་། དཔེར་ན་ང་ཚོ་དེ་དྷ་རམ་ས་ལ་ཆུ་དེ་བཙལ་བ་ཡིན་ན་ཕལ་ཆེར་དེ་གངས་ཆུ་རེད་ལབ་འགྲིག་གི་རེད། གངས་ནས་མར་ཡོང་བསྡད་ཀྱི་རེད་བ། དེ་འདྲས་སོགས་དེ་གངས་ཅན་ལས་བྱུང་ཤུགས་དྲག་བརྡབས་པའི་ཆུ། ཤིན་ཏུ་བཟང་ཟེར་མི་ཡིས་ཐུབ་པ་དཀའ་ཟེར་གྱི་རེད་བ། གངས་ཅན་ནས་ཡོང་བསྡད་མཁན་ཆུ། རི་བོ་གངས་ཅན་ནས་མར་བབས་བསྡད་མཁན་ཆུ་དེ་བྲག་ལ་ཕར་བཏབ་ཚུར་བཏབ་བྱས་བྱས་མར་ཡོང་དུས་ག་ནས། འདི་ནི་ཅིག་མི་སྤྱི་བཏང་མི་ཨ་ནི་ཕོ་བའི་མེ་དྲོད་ཀྱིས་ཆུ་དེ་འཇུ་ཁག་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ག་ནས་ཆུ་དེ་བསིལ་པོ་ཡོད་པའི་རྒྱུ་མཚན། ད་དེ་འདྲའི་བསིལ་པོ་དེ་མཁྲིས་པའི་ནད་པ་ལ་བསྟེན་པ་ཡིན་ན་ཕན་པོ་ཡོད་རེད་ཅེས་པ་རེད། ཆུ་བསྐོལ་གྲང་། ཆུ་ཡག་པོ་ཅིག་བསྐོལ་བྱས་རེད་བ། ཆུ་བསྐོལ་བྱས་ཁ་སང་ངས་ཞུས་པ་ནང་བཞིན། བསྐོལ་གྲང་བད་ཀན་མི་སེལ་མཁྲིས་པ་སེལ་ཟེར་བ། ཡག་པོ་ཅིག་བསྐོལ་བྱས་ཨ་ནི་འདི་བས་ཅིག་ག་ས་གྲང་བཅུག་བྱས་སྤྲད་པ་ཡིན་ན་ཨ་ནི་འདི་མཁྲིས་པ་ལ་ཕན་པོ་ཡོད་རེད། དེ་ཡིན་ཙང་བསྐོལ་གྲང་འདི་གིས་ཆུ་ཡིན་པའི་རྒྱུ་མཚན་བད་ཀན་ཨ་ནི་སྐྱེ་གི་མ་རེད། ཨ་ནི་འདི་མིན་པའི་ཞོར་ལ་ཁོ་ཨ་ནི་མཁྲིས་པ་སེལ་འགྲོ་གི་རེད་ཟེར་ཞུ། བསྐོལ་གྲང་འདི་བྱས། གསུམ་དེ་ད་གིན་ཅི་མཁྲིས་པ་ལ་ལོ་མ་12་བྱས། གོང་དུ་བཤད་པའི་ཨ་ནི་རླུང་དེ་ལ་ཨ་ནི་ལོ་མ་14་ཡོད་རེད། ད་དེའི་ལོ་མ་14་འདི་གཅིག་ད་དེ་ནས་བད་ཀན་རེད། བད་ཀན་ཟས་ཀྱི་ཡན་ལག་སྐྱེས་པའི་ལོ་མ་དྲུག་ནི་བྱས། ད་གང་ཡིན་ཟེར་ན། ལུག་གི་ཤའི་ལོ་མ། གཡག་གི་ཤའི་ལོ་མ། གཅན་གཟན་ཉ་ཤའི་ལོ་མ་ཟེར་ག་ནས་གང་བྱས་ལོ་མ་དྲུག་ཞིག་ད་དང་པོ་དེ་ག་རེ་ཟེར་ན། ར་ཤ་མ་ཡིན་པ་བྱས་ལུག་ཤ་རེད་བ། ལུག་ཤ་དེ་ཨ་ནི་གཟུགས་པོ་ལ་དྲོད་སྐྱེ་གི་རེད། ལུག་ཤ་ལ་དཔེ་བཅུད་ཆེན་པོ་ཡོད་རེད། དེའི་དུས་ག་ནས་ལུག་ཤ་ལུག་གི་ཤ་དེ་ཨ་ནི་བད་ཀན་གྱི་ནད་པ་ལ་བཏང་པ་ཡིན་ན་ཁོ་དྲོད་ཡོད་པའི་རྒྱུ་མཚན་གྱིས་ཨ་ནི་བད་ཀན་ལ་ཕན་གྱི་རེད། གཡག་རྒོད་ཤའི་ལོ་མ་ཟེར་ག་ནས་གཡག་གཡག་རྒོད་ཟེར་ག་ནས་ད་འབྲོང་གི་རིགས་ཤིག་རེད་བ། གཡག་དཔེ་བདག་པོ་མེད་བྱས་ཁོ་ཡར་བསྡད་མཁན་འོ་དེ་འདྲས་ཀྱི་ཤ། ད་འབྲོང་དཔེར་ན་དཔེ་ཆའི་ནང་གཡག་རྒོད་ལབ་དུས་ག་ནས་འབྲོང་ཟེར་གསུངས་པ་རེད། འོ་དེའི་གི་ཤའི་ལོ་མ། གཅན་གཟན་ཤའི་ལོ་མ་བྱས། ད་གཅན་གཟན་ཟེར་ག་ནས་ད་ག་སོ་ང་ཚོའི་སྟག་གཟིག་ལ་སོགས་པ་དེ་འདྲས་མི་འདྲ་བ་དེ་འདྲས་ཀྱི་ཤ་ལོ་མ། ཉ་ཤ་ལོ་མ་བྱས་པ་ཉ་རེད་བ། ཉ་ཤ་དེ། ཉ་དེ་སྤྱིར་བཏང་ནས་དེ་ཁོ་ཆུའི་ནང་བསྡད་ཡོད་དེ། ཡིན་ནའི་ཁོ་རང་གཟུགས་པོ་ལ་དཔེ་དྲོད་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ག་ནས་ཉ་ཤ་དེ་བཏང་པ་ཡིན་ན་ཨ་ནི་ཡང་བད་ཀན་ནད་ལ་ཕན་གྱི་ཡོད་ཅེས་པ་རེད། སྦྲང་རྩིའི་ལོ་མ་བྱས་པ་ར། ད་སྦྲང་རྩི་དེ་སྤྱིར་བཏང་བྱས་ན་མངར་མོ་རེད་བ། དེ་ཡིན་དུས་ག་ནས་སྦྲང་རྩི་ཆུ་སེར་བད་ཀན་སེལ་བའི་རྟགས་བྱས་པ་རེད། དཔེར་ན་སྨན་འདི་འདྲས་སྤུ་གུས་སྨན་ཟ་གི་མེད་པ་བྱས་བྱས་ཨ་ནི་སྨན་ག་སོ་ད་དྲོད་སྨན་འདི་འདྲས་བཏང་དགོས་ན་དེ་འདྲས་ལས་ནས་སྦྲང་རྩི་ཏོག་ཙམ་ག་སོ་ང་ཚོས་སྨན་ཡིན་ཚོ་སྤྲད་བཏང་པ་ཡིན་ན་སྦྲང་རྩི་དེ་གི་སྨན་གྱི་རྟགས་ཆགས་འགྲོ་གི་རེད། ཡིན་ཙང་སྦྲང་རྩི་དེ་ཡིས་ན་ཚ་ཕན་འགྲོ་གི་རེད། ཨ་ནི་ཀ་ར་ཁྲག་མཁྲིས་ཚ་བ་ཟེར་ཀ་ར་དཔེར་ན་ཅིག་ཡོད་པ་ཡིན་ན་ཡང་འདི་ཅིག་ཚ་བ་དང་མཁྲིས་པའི་གི་ན་ཚ་ལ་སྨན་བཏང་དུས་ཀ་ར་མཉམ་དུ་སྤྲད་པ་ཡིན་ན་ཡང་འདི་ཀ་ར་དེ་བསིལ་པོ་ཡོད་པའི་རྒྱུ་མཚན་གྱིས་ཁྲག་མཁྲིས་ཕན་གྱི་རེད། ད་ག་ནང་བཞིན་བུ་རམ་རེད་བ། དེ་ཨ་ནི་ཅིག་ག་སོ་རླུང་སྨན་སོགས་མཉམ་དུ་བཏང་པ་ཡིན་ན་བུ་རམ་དེ་གི་རླུང་ལ་ཕན་གྱི་ཡོད་ཚུལ་ག་ནས་ཨ་ནི་སྨན་དེ་མཉམ་དུ་ཅིག་གང་འདུག་བྱེད་དུས་གང་ད་དེ་ལ་རྟ་ཟེར་ལབ་བསྡད་དགོས་རེད་ཅེས་པ་དེ་རྟ་གསུམ་ཡོད་རེད། ཀ་ར་བུ་རམ་སྦྲང་རྩི་བྱས། ད་དེ་དཔེར་ན་བྱས་ན་སྦྲང་རྩིའི་ལོ་མ་བྱས་རེད་བ། དེ་ཡིན་དུས་ཨ་ནི་མཚམས་མཚམས་ལ་ཡང་ཅིག་ཞོགས་པའི་དུ་བ་ཅིག་ཤ་རྒྱགས་པ་ཞེ་པོ་འདྲ་ཡང་ཅིག་མ་གཏོགས་ཤ་མ་བྲིས་དགོས་འདུག་ན། ཨ་ནི་སྦྲང་རྩིའི་ཆུ་བཏུང་བ་བྱས་སྦྲང་རྩི་དཔེ་ཆུ་ལ་སྦྱངས་བྱས་ཨ་ནི་ཞོགས་པ་ཆ་ཆེན་བཏུང་བ་ཡིན་ན་ཨ་ནི་ཤ་སྐམ་འགྲོ་གི་རེད། ཁོ་བད་ཀན་མར་འགྲིབ་འགྲོ་གི་རེད་ཟེར་གྱི་ཡོད་དེ་ཡོད་རེད། སྐམ་སའི་གྲོ་སྙིང་གི་ཟན་དྲོན་མདོར་བསྟན་གྱི་ལོ་མ་ཟེར། ད་སྐམ་སའི་གྲོ་སྙིང་ཟེར་ག་ནས་ས་སྐམ་པོ་ལ་སྐྱེས་བསྡད་མཁན་རེད་བ། ནམ་རྒྱུན་ཆར་ཞོད་དང་བརླན་གཤེར་ཆེ་བ་བད་ཀན་ཡོད་དེ་འདྲ་མ་ཡིན་པ་བྱས་ས་སྐམ་པོ་ལ་སྐྱེས་བསྡད་མཁན་གྱི་འབྲུ་དེ་འདྲས་ཀྱི། འོ་དེ་འདྲས་ཀྱི་ནི་ཟན་དྲོན་པགས་ཚོས་བཟོས་བྱས་ནི། པགས་ག་ཚོད་པགས་བཅས་ག་ཚོད་ད་ཚ་པོ་བཟོས་འདིའི་ནང་དེ་ལ་མདོར་ཟེར་ག་ནས་ཡང་ཁོ་ཞིག་ག་ཚོད་ད་ང་ཚོ་ཚི་ལུ་ལ་སོགས་པ་ད་ག་ནང་བཞིན་ཚྭ་ལ་སོགས་པ་འོ་དེ་འདྲས་ཀྱི་མདོར་བསྟན་པ་བྱུང་བས་ན་ནི་དེའི་བད་ཀན་ནང་སེལ་གྱི་རེད་ཅེས་ད་གཟིགས་སོང་། ད་དེ་ནས་བད་ཀན་སྐོམ་གྱི་ཡན་གར་བྱེད་པ་དེ། བད་ཀན་སྐོམ་གྱི་ཡན་གར་དེ་ལ་གང་ཡིན་ཟེར་ན་བད་ཀན་སྐོམ་གྱི་ཡན་གར་ལ་སྐྱེས་པའི་ལོ་མ་གསུམ་ནི། འབྲིའི་ཞོ་དང་ཟོ་ཆུ་ནང་འབྲི། ཡོད་ར། ད་འབྲིའི་གི་འོ་མས་བཟོས་བཞག་པའི་ཞོ་དང་དར་བ། འོ་དེའི་གི་ནི་བད་ཀན་གྱི་སྐོམ་གྱི་ཚུལ་དུ་ཕན་ཐོགས་ཀྱི་རེད། མགར་ཆང་ནང་ལོན་པའི་ཆང་མགར་པོ་ཟེར་ག་ནས་ཆང་བད་བསྙལ་བྱས། མགར་ཆང་ཆང་མགར་པོ་བཟོས་དེ་ནར་ལོན་པའི་ཟེར་ག་ནས་ཨ་ནི་ ཅིག་ལོ་གཅིག་ཕྱིན་པ་རྙིང་པ་འདྲ་ཡོད་རེད་པ། དེ་ད་ཆང་རྙིང་པ་བཟོས་ཏེ་ཆང་གསར་པ་མ་ཡིན་པ་བྱས། ལྷག་པར་དུ་ཆང་ཁ་མ་ཁུག་པ་ཟེར་བ་རེད་པ། ཆང་བཙོས་ནས་ཡག་པོ་ཅིག་མ་ཁུག་བྱས་བྱས་མར་ཕབ་པ་ཡིན་ན་འདི་གཟུགས་པོ་ལ་ཕན་པོ་ཡོད་མ་རེད་བྱས་རེད་པ། ཨ་ནི་ཡང་ཆང་བཙོས་ནས་གང་ལ་གང་འཚམ་ཕྱིན་ནས་འགྲིག་པ་ཡིན་ནའི་དེའི་ག་རེ་ཟེར་ན་གར་ཆང་བཟོས་ནས་ཆང་གར་པོ་བྱས། དེ་རྒྱུན་རིང་པོ་ཕྱིན་ནས་ལོ་གཅིག་ཕྱིན་བཞག་པ་ཨ་ནི་དེ་འདྲས་བཏུང་པ་ཡིན་ན་ནི་བད་ཀན་ལ་ཕན་གྱི་རེད། ཆུ་ཁོལ་བསྐོལ་ཚུལ་གྱི་ལོ་མང་ད་ཆུ་ཁོལ་བསྐོལ་ཚུལ་ཆུ་ཡག་པོ་ཅིག་བསྐོལ་བྱས་ཁ་སང་ཞུས་ནང་བཞིན་ཆུ་ཁྲིབ་མ་ཡིན་པ་བྱས། ཆུ་ཁྲིབ་ཟེར་ག་ནས་ཁོལ་ལོང་བྱས་ནས་མར་ཕབ་ཡིན་ན་ཆུ་ཁྲིབ་ལབ་བསྡད་ཀྱི་རེད། དེ་འདྲས་མ་ཡིན་པ་བྱས་ཆུ་ཡག་པོ་ཅིག་བསྐོལ་བྱས། བསྐོལ་སྟངས་དེ་ཁ་སང་ཞུས་པ་ནང་བཞིན་བྱུང་ན་སུམ་ཆ་2་བར་ལྡུག་པ་རེད། ད་ཆུ་ཁོ་རང་ལ་ཡག་པོ་བལྟས་པ་ན་ཆུ་དེ་ལྕི་བ་རེད་ཟེར་རོ། རེད་བ། ཆུ་དེ་ཡང་བ་རེད་ཟེར་རོ། དེ་འདྲས་ཀྱི་ཆུའི་གནས་ལ་བལྟས་ནས་ཨ་ནི་བཤད་ཡོད། དེ་གང་ག་རེ་བཤད་པ་ཡིན་ན་ཆུ་ཡག་པོ་ཞིག་བསྐོལ་བ་ཡིན་ན་ཨ་ནི་བསྐོལ་བྱས་ལྦུ་བ་དེ་སངས་ཕྱིན་པ་ཡིན་ན་ཨ་ནི་དེ་ཆུ་ཁོལ་ལབ་བསྡད་ཀྱི་རེད་ཟེར་ནས་ཆུ་ཁོལ་དེ་ཨ་ནི་བད་ཀན་གྱི་ནད་པ་ལ་བསྟེན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་ན་དཔེ་ཆ་ནང་ལས་ཆུ་ཁོལ་དྲོད་ཀྱིས་ཟས་འཇུ་སྐྱེས་བུ་སེལ། བད་ཀན་སྟོབས་པོ་དབུགས་མི་བདེ་བ་དང་། ཆམ་པ་རིམས་ཚ་འཕྲལ་དུ་ཟློག་པར་བྱེད་གསུངས་རེད་བ། ཆུ་ཁོལ་དེ་བཏུང་བ་ཡིན་ན་ཆུ་ཚ་པོ་བཏུང་བ་ཡིན་ན། གཟུགས་པོ་ལ་དྲོད་སྐྱེ་གི་རེད། ཕོ་བའི་མེ་དྲོད་སྐྱེ་གི་རེད། ཨ་ནི་ཁ་ལག་འཇུ་གི་རེད། ཨ་ནི་སྐྱིགས་བུ་ཨི་ཁ་རྒྱས་དེ་མེད་པ་ཆགས་འགྲོ་གི་རེད། ཨ་ནི་ཆམ་པ་དང་རིམས་ལ་སོགས་པ་ཡིན་ན་དེ་འདྲའི་སྒང་ལ་ཆུ་ཁོལ་བཏུང་བ་ཡིན་ན། ཨ་ནི་ཆམ་པ་གདོང་ལོག་འགྲོ་གི་རེད་ཟེར་ག་ནས་པས་ན་གིན་ན་གིན་ལས་ཁོ་པ་ཅིག་ཆུ་ཁོལ་དེ་འཁྲུ་གི་ལམ་སང་དྲག་འགྲོ་འདི་ཡོང་བསྡད་ཀྱི་རེད་ཟེར། དེ་ཡིན་ཙང་དེ་གས་དེ་ད་དེ་རེད། བད་ཀན་སྐོམ་གྱི་ཡན་ག་བྱས། དེ་ཡིན་ཙང་ད་ཅིག་རླུང་གི་ཟས་རླུང་གི་སྐོམ། མཁྲིས་པའི་ཟས་མཁྲིས་པའི་སྐོམ། བད་ཀན་ཟས་བད་ཀན་སྐོམ་བྱེད་དུས་ག་ནས་དེ་གས་ཚང་མ་སྡོམ་ཡོང་དུས་ག་ནས་ཨ་ནི་ཅིག་གི་ཟས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བ། དེ་ཡིན་དུས་ག་ནས་ཟས་ཟེར་དེ་གལ་ཆེན་པོ་རེད་དེ། ཟས་ཀྱི་ཨ་ནི་འཕྲོད་སྦྱོར་བསྟེན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་གསུངས་པ་རེད། རེད་བ། ཟས་ཡིན་པ་ཙམ་གྱིས་ཨ་ནི་ཟས་དེ་ཨ་ནི་མི་ཚང་མ་ལ་ཕན་གྱི་རེད་ཟེར་ན་དེ་བཤད་ཁག་པོ་རེད། དཔེར་ན་བྱས་པ་ནང་བཞིན་དེ་རླུང་དང་མཁྲིས་པ་བད་ཀན་ཡོད་རེད་བ། དེ་ཡིན་དུས་ག་ནས་དཔེར་ན་ཅིག་ཁ་ལག་དཔེ་སྐྱ་བོར་བཟོས་པ་ཡིན་ན་ཕག་ཤ་ལ་སོགས་པ་དང་བྱ་བྲང་སོགས་པ་འདི་འདྲ་ཡོད་པ་ཡིན་ན་དེ་ཡིན་ནི་ཟས་རེད་བ། ཟས་རེད། ཨ་ནི་དེ་དཔེར་ན་མི་འདི་གའི་གསུམ་ཀས་བཏང་ན་འཕྲོད་པའི་ཟས་ཆགས་ཀྱི་རེད་ཆགས་ཀྱི་མ་རེད། དཔེར་ན་རླུང་ལ་ཆ་བཞག་པ་ཡིན་ན་དེ་རླུང་སློང་རྐྱེན་ཆགས་བསྡད་ཡོད་རེད། རེད་བ། ད་ག་ནང་བཞིན་ཅིག་ག་རེ་ཟེར་རེད། རྣོ་ཞིང་ཚ་བའི་ཟས་ལ་ཆང་ལ་སོགས་པ་དེ་འདྲས་ཡོད་པ་ན་དེ་ཨ་ནི་མི་དེ་གའི་ཚང་མས་བཏུང་ན་ཕན་གྱི་རེད་པ་ཟེར་ན་ཕན་གྱི་མ་རེད། རྣོ་ཞིང་ཚ་བ་དེ་རླུང་ལ་ཕན་སྲིད་ཀྱི་རེད། བད་ཀན་ལ་ཕན་སྲིད་ཀྱི་རེད། ཡིན་ནའི་མཁྲིས་པ་ལ་གནོད་ཀྱི་རེད། ཨ་ནི་ལྕི་ཞིང་སྣུམ་པའི་ཟས་ཡོད་པ་ན་ལྕི་ཞིང་སྣུམ་པའི་ཟས་དེ་ཚང་མ་ལ་ཕན་གྱི་རེད་ཟེར་ན་ཕན་ཐུབ་མ། དཔེར་ན་རླུང་ལ་དེ་ལ་ཕན་སྲིད་ཀྱི་རེད། རླུང་ལ། རེད་བ། ད་ཅིག་མཁྲིས་པ་ལ་ཏོག་ཙམ་ཕན་སྲིད་རེད། ཡིན་ནའི་བད་ཀན་ལ་གནོད་ཀྱི་རེད། དེ་ཡིན་དུས་ག་ནས་ཁ་ལག་ཟེར་དེ་ག་རེ་ཡིན་པ་ཡིན་ནའི་གཙོ་བོ་སོ་སོའི་གི་རང་བཞིན་ད་ཅི་ངས་ཞུས་པ་ནང་བཞིན། རང་བཞིན་ག་རེ་ཡིན་པ་དེ་གཞི་བཟུང་བལྟས་བྱས་ཞུ་ཡས་དེ་གལ་ཆེན་པོ་རེད་ཅིག་བྱས། གཉིས་ནས་ག་རེ་ཟེར་ད་རླུང་མཁྲིས་བད་ཀན་ཨེམ་ཆི་དཔེར་ན་བལྟས་བྱས་ཁྱེད་རང་འདི་ཤས་ཆེ་འདུག་ཟེར་བ། རླུང་ཤས་འདུག་མཁྲིས་པ་ཤས་འདུག་བད་ཀན་ཤས་འདུག་འདི་གཞི་བཟུང་བྱས་ནས་བསྟེན་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་ཟེར་ནས་ཚད་རན་པོ་བྱེད་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་ཟེར་བ། དེ་ཡིན་དུས་ག་ནས་ཟས་ཟེར་དེ་གཙོ་བོ་ངེས་ཚིག་དེ་གང་ཡིན་ཟེར་ན་བཟའ་བཏུང་བྱས་ནས་ཟེར་བ། ལུས་དེ་གནས་པར་བྱེད་པ་དེ་ལ་ཟས་ལབ་ཀྱི་ཡོད་རེད། འོ་ན་དེ་རེད་ཟས་བྱས། ད་གཉིས་པ་དེ་སྤྱོད་ལམ་རེད་བ། སྤྱོད་ལམ་དེ་ལ་རླུང་གི་སྤྱོད་ལམ་རེད་བ། སྤྱོད་ལམ་གྱི་སྡོང་པོ་ལས་སྐྱེས་དེ་ལ་ཨ་ནི་ཡན་གར་གསུམ་ཡོད་རེད་ཟེར། ད་རླུང་བཅས་མཁྲིས་པ་བཅས་བད་ཀན་ཡོད་རེད་ཟེར་བ། དེ་ཡང་ད་རླུང་གི་སྤྱོད་ལམ་དེ་ལ་ག་འདྲ་སྦྱོར་ཟེར་ག་ནས་ཟེར་བ། རླུང་གི་སྤྱོད་ལམ་དེ་ལ་རླུང་གི་ནད་ལ་ཡིད་འོང་གྲོགས་བསྟེན་ཞིང་ཟེར་རེད། དེ་ཡིན་དུས་ག་ནས་རླུང་གི་ནད་དེ་ལ་བྱུང་ན་ཅིག་རླུང་གི་ཞེ་པོ་ན་བསྡད་ཀྱི་ཡོད་ན་ཨ་ནི་ཁང་པ་དེ་ཏོག་ཙམ་ག་རེ་ཟེར་རེད། ཞེ་པོ་དཀར་ཆ་དོད་པོ་མ་ཡིན་པ་བྱས་ཏོག་ཙམ་ནག་ཁུང་བྱུང་ན་ཡག་པོ་རེད། དེ་དང་ལྷག་པར་དུ་ཨ་ནི་རླུང་བསིལ་བུ་ནང་ལོགས་ཅིག་ཐར་ས་མེད་དེ་རེད་པ། རླུང་གྲང་མོ་བརྒྱབ་ནས་ནང་ལོགས་ལ་དཔེ་ཅིག་འཛུལ་ས་མེད། འོ་དེ་འདྲས་བྱུང་ན་ཡག་པོ་རེད་ཅེས་རེད། འདི་ནི་ཡིད་འོང་གྲོགས་བསྟེན་ཞིང་ཡིད་དུ་འོང་བའི་གྲོགས་ཞེས་པ། ཡིད་འོང་གྲོགས་དང་སེམས་སྤྲོ་ཀུན་ལ་ཤིས་གསུངས་པ་རེད། དཔེ་ཆ་ནང་ལ་ཡིད་དུ་འོང་བའི་གྲོགས་པོ་དང་སེམས་སྐྱིད་པོ་བྱས་ཏེ་ད་ན་ཚ་ཐམས་ཅད་ལ་དཔེ་ཕན་གྱི་རེད། དེ་ཡག་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་ན་ཚ་མེད་པ་ཡིན་ནའི་ཨ་ནི་ཡིད་འོང་གྲོགས་དང་སེམས་སྤྲོ་སེམས་སྐྱིད་པོ་བྱས་བསྡད་པ་ཡིན་ན་ཨ་ནི་དེའི་གི་གཟུགས་པོ་ཁམས་ཡོང་པ་རེད། ཨ་ནི་དེའི་འཕྲོས་ཀྱི་བྱེད་དུས་ག་ནས་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་རེད། གཟུགས་པོ་ཁམས་ཡོང་དུས་ག་ནས་ན་ཚ་མེད་པ་བྱས་ཨ་ནི་ཚེ་རིང་ཡོང་གི་རེད་དེ་གསུངས་པ། དེ་ཡིན་དུས་ག་ནས་ཡིད་འོང་བའི་གྲོགས་ཟེར་ག་ནས་སོ་སོའི་ཡིད་དུ་འོང་བའི་གྲོགས། ཨ་ནི་ཡིད་དུ་འོང་བའི་གྲོགས་དེ་ཕོ་མོ་ག་རེ་བྱུང་ནའི་ཁྱད་པར་ཡོད་མ་རེད་ཟེར་བ། ཡིན་དུས་གང་བྱས་སོ་སོའི་ནམ་རྒྱུན་དང་ཡིད་ཆེས་ས་རབ་ཅིག་དང་ཨ་ནི་བློས་འགེལ་ས་སོགས་འོ་དེ་འདྲའི་གྲོགས་པོ་བྱུང་། ཨ་ནི་གྲོགས་པོ་དེ་བྱུང་བ་ཡིན་ནའི་གྲོགས་པོ་དེ་ཡང་སྐད་ཆ་གང་བྱུང་བཤད་ཀྱི་ཡོད་མ་རེད་བྱས་རེད། རེད་བ། གང་ཡིན་ཟེར་ན་མི་ཁོ་རླུང་གི་ནང་ཡོང་དུས་ག་ནས་དེ་རླུང་གི་ནང་སེ་མཉམ་དུ་བསྡད་ཡོང་དུས་ག་ནས་འོ་ད་ད་རིང་པས་ཨ་ཅག་ཅི་ཅི་ལགས་ཀྱིས་གཅིག་བྱས་ཤག་ཟེར་རོ། ཅོ་ཅི་ཅི་གཅིག་བྱས་ཤག་ཟེར་རོ། ད་ ཨ་ནི་ཡ་གི་མེག་ལོར་གན་ཇི་ལ་གཅིག་བྱས་ཤག་ཟེར། མ་གིའི་རྡ་ཤོད་ལ་གཅིག་བྱས་ཟེར། དེ་འདྲའི་སྐད་ཆ་རིགས་རྩ་ནས་བཤད་ཀྱི་ཡོད་མ་རེད་བཤད་པ་རེད། དེ་མ་བཤད་བྱས་བྱས་ཁོ་སྐད་ཆ་སྤྱི་བཏང་ནས་ག་ཚོད་གད་མོ་ལངས་ཡས་བཟོ་འདྲ་རེད་བ། འོ་ན་ཆོབ་དགོས་བཟོ་དེ་ཚིག་རྩུབ་མེད་པ་འདྲ་བཤད་པ་ཡིན་ན་རེད་བ། ཕར་ཕྱོགས་ཀྱི་བློ་དང་བསྟུན་ནས་བཤད་ནས་གང་ཅི་གཞན་དག་གི་ལོ་རྒྱུས་བཟོ་གཞན་དག་ལ་འབྲེལ་བ་ཡོད་མཐོ་དམན་སྐད་ཆ་རྩ་ནས་བཤད་ཀྱི་ཡོད་མ་རེད། དེ་བྱས་པ་ཡིན་ན་ལམ་སང་སེམས་ལ་ཕོག་ཡིན་དུས་ཡང་དེ་རླུང་འཕར་འགྲོ་གི་རེད་བྱས་པ་རེད། དེ་ཡིན་དུས་ག་ནས། ཡིད་འོང་གྲོགས་བསྟེན་ཞིང་བག་ཕེབས་པར་གནས་པ་ཟེར་ན། བག་ཕེབས་པར་གནས་ཟེར་ན་རླུང་གིས་སེམས་རྦད་དཀྲུག་ཡས་བཟོ་འདྲ་རྩ་ནས་མེད་པ་བྱས། ད་ག་སེ་རྦད་བརྟན་གཞི་འདྲ་བྱས་རེད་བ། ཨ་ནི་གནས་ཚུལ་རེད་པ་ཅིག་ག་སོ་ད་རྩ་ནས་ཕོག་ཡས་མེད་པ་བཟོ་འདྲ་བཤད་པ་ཡིན་ན་འདི་གིས་ཨ་ནི་མི་དེ་སེམས་ལ་རྦད་འཇུག་པོ་ཞེ་དྲག་ཡོད་རེད། དེ་དུས་ག་ནས་ཡིད་འོང་གྲོགས་དང་སེམས་འགྲོ་ཀུན་ལ་ཤིས་ཟེར་ནས་དཔེ་ཆ་ནང་གསུངས་རེད། ལྷག་པར་དུ་ང་ཚོ་སེམས་ནང་ལ། ད་དེང་སང་དེ་ཕྱི་ལུགས་དང་ཌི་པི་རེ་ཤན་ཟེར་གྱི་ན་ཚ་སླེབས་ཀྱི་འདུག་ད་དེ་ནས་སི་ཊེ་རེ་སི་ཟེར་གྱི་ཡོད་རེད། ཨེང་ཛའི་ཊི་ཟེར་གྱི་ཡོད་རེད། ད་དེ་འདྲའི་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ང་ཚོ་དེ་དཔེ་ཆ་ནང་ལ་ཡོད་རེད། སེམས་ཞུམ་པ་རེད་བ། སེམས་ངལ་བ། སེམས་འཚབ་པ་ཟེར་གྱི་དེ་འདྲས་ཡོད་དུས་ག་ནས་དེ་གས་དེ་རྒྱུ་གཙོ་བོ་ག་རེ་ཟེར་ག་ནས་སེམས་རང་ལ་ཕར་ཚུར་དྲི་བ་ཞིག་བསྐུལ་ཡོད་མི་འདུག་དེ་ག་རེ་བྱས་ནས་བྱུང་བ་ལབ་དུས་ག་ནས་ཏན་ཏན་དེ་གས་ཡོང་ཡས་ཀྱི་རྒྱུ་ཅིག་ཏན་ཏན་ཡོད་རེད། སྐྱེ་མེད་རྒྱུ་ལས་འབྲས་བུ་བྱུང་མ་ཟེར། དེ་ཡིན་དུས་ག་ནས་རྒྱུ་དེ་དཔེར་ན་ཆ་བཞག་པ་ཡིན་ན་སེམས་སྨྱོན་པ་སེམས་སྨྱོ་ཡིན་མིན་ན་རེད་བ། ད་སྨྱོ་བྱེད་ཀྱི་གདོན་གྱིས་ཟིན་པ་དེ་འདྲས་ཆགས་ཡིན་དུས་ག་ནས་ནི། མི་ལ་ག་རེ་བྱེད་དགོས་ཟེར་ན་རྦད་སེམས་མི་སྐྱིད་པའི་ཆ་ཞིག་ཞེ་པོ་ཡོང་དུས། ད་མི་སྐྱིད་པའི་ཆ་ཡི་རྒྱུ་དེ་ག་ནས་བྱུང་བ་རེད་སྐད་ཆ་དྲིས་པ་ཡིན་ན་རེད་བ། ད་ཁྱིམ་པ་ཡིན་པ་ཡིན་ན་ནི་གཅིག་གི་བཟའ་ཚང་ཁ་བྲལ་བའི་བཟོ་འདྲ་ཡོང་བསྡད་ཀྱི་རེད། འདི་མེད་པ་ཡིན་ན་ནི་ཅ་ལག་དཔེ་རྩ་ཆེན་པོ། རིན་ཐང་ཆེན་པོ་འདི་འདྲས་དཔེ་བརླག་པའི་བཟོ་ཡོང་བསྡད་ཀྱི་རེད་ཟེར་བ། ད་ཡིན་དུས་གང་ཅ་ལག་བརླག་པ་ཡིན་ནའི་རེད། བཟའ་ཚང་ཁ་བྲལ་བ་ཡིན་ནའི་ད་དེའི་དུས་ཀྱི་སེམས་ཁྲལ་ཞེ་པོ་ཅིག་སྐྱེ་བསྡད་ཀྱི་རེད། མིག་ཏོ་མར་བཙུམ་པ་དང་ལམ་སང་ཅ་ལག་དེ་མིག་འཁོར་ཡོང་གི་རེད་བྱས་པ། ད་ག་ནང་བཞིན་མིག་ཏོ་བཙུམ་པ་དང་བཟའ་ཚང་ཁ་བྲལ་བ་ཡིན་ནའི་འོ་དེ་མིག་འཁོར་ཡོང་གི་རེད་བྱས་པ། དེ་ཡིན་དུས་ག་ནས་དེ་འདྲས་ཡིན་དུས་ག་ནས་ཨ་ནི་གལ་ཆེ་ཤོས་གང་ཡིན་ཟེར་ག་ནས་དཔེར་ན་ཅ་ལག་ཅིག་བརླག་པ་ཡིན་ནའི་རེད་བ། ཅ་ལག་རྩ་ཆེན་པོ་ཞིག་བརླག་པ་ཡིན་ནའི་ད་ཅ་ལག་དེ་ད་རིང་བརླག་པ་རེད་མ་གཏོགས་སྔ་རྟིང་ཞིག་མ་གཏོགས་སྔ་ཕྱི་མ་གཏོགས་ཅ་ལག་དེ་དང་བྲལ་རྒྱུ་ཐག་ཉེ་ས་རེད། རེད་བ། དེ་ཡིན་དུས་ག་ནས་ང་ཚོས་ཅིག་གི་དཔེར་ན་ཆ་བཞག་པ་ཡིན་ན། དགེ་འདུན་པ་དང་ད་ག་ནང་བཞིན་ཅིག་གི་ཆོས་ཕྱོགས་ནས་དཔེ་དགོངས་པ་རྒྱ་ཆེན་པོ་བཞེས་མཁན་ཡིན་པ་ཡིན་ན་ཨ་ནི་དེའི་སྐབས་དེ་ལ་རྟེན་འབྲེལ་སྐོར་རེད་བ། ཅིག་གི་བར་འགྲེལ་བཤད་བརྒྱབ་ན་ཡག་པོ་རེད། དེ་ཡིན་དུས་ག་ནས་ཆོས་ཀྱི་གནས་ཚད་ཆེན་པོ་ཡོད་དེ་མཁན་ལ་ཆོས་ཕྱོགས་ནས་དཔེ་ཡིན་གཅིག་མིན་གཅིག་འགྲེལ་བཤད་བརྒྱབ་པ་ཡིན་ན་ད་ག་རང་གིས་ཨ་ནི་འགྲིག་འགྲོ་གི་རེད། དེ་མིན་པའི་སྤྱིར་བཏང་སྐྱེ་བོ་ཡིན་པ་ཡིན་ན་འདི་ལ་དཔེར་ན་ག་སོ་ད། གང་ཅི་གང་ཅིག་བཤད་ཀྱི་འདུག་ང་ཚོ་དེ་རུག་རུག་བྱས་བསྡད་དེ་སྔ་ཕྱི་མ་གཏོགས་ཁ་ཁ་ཆགས་རེད་ཟེར་རེད་བ། དེ་ག་སོ་ར་དུས་ག་སོ་དུས་ཡས་ཀྱི་མཐའ་མ་དེ་བྲལ་རྒྱུ་རེད་ཟེར་རོ། མཐོན་པོ་ཞེ་པོ་ཅིག་ཡ་གོ་གནས་མཐོན་པོ་ཞེ་པོ་ཅིག་སླེབས་ཡིན་ནའི་དེའི་ཐབས་ཤུགས་དེ་མར་ས་ལ་ཟག་རྒྱུ་རེད་ཟེར་རོ། འོ་དེ་འདྲས་བཟོ་བྱས་ཅིག་དེའི་རིགས་དེ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་འདི་སེམས་ཏན་ཏན་ཅིག་གི་ག་སོ་ཕན་འགྲོ་གི་རེད། དེའི་ཕན་རྒྱུ་མཚན་དེ་དུས་ག་ནས་སེམས་པ་ཅིག་གི་ཞི་འགྲོ་ཡ་འདྲ་ཡོང་གི་རེད། ད་མཚམས་མེད་རྩ་ནས་ཅིག་ཕན་མེད་པ་འདི་ཡིན་པ་ཡིན་ན། ད་དཔེར་ན་ཆ་བཞག་བཟའ་ཚང་རབ་ཁ་བྲལ་བྱས་བྱས་རྩ་ནས་བློས་མ་ཐུབ་ཡིན་པ་ཡིན་ན། ད་དེ་མི་དེ་གི་མིག་ག་དུས་བཙུམ་པ་ཡིན་ནའི་ཁྱོ་ག་ཡིན་ནའི་སྐྱེ་དམན་ཡིན་ནའི་དེའི་གི་ཡོན་ཏན་དེ་ཞེ་པོ་ཅིག་མཐོང་གི་རེད་བྱས་པ་ད། བཟའ་ཚང་ཁ་བྲལ་བ་ད་དེ་དེ་འདྲས་བྱོས་དེ་དེ་འདྲས་ཡོད་ཡོན་ཏན་མ་གཏོགས་སྐྱོན་དེ་རྩ་ནས་བསམ་ཁུག་མ་རེད་བྱས་པ། ཡིན་དུས་ག་ནས་ཨ་ནི་དེ་འདྲའི་སྐབས་ལ་དཔེ་ཡོན་ཏན་གཅིག་པུ་བསམ་ཐུབ་དེ་ལམ་སང་ཁོ་འགྲེལ་བཤད་རྒྱབ་ད། དེ་འདྲའི་སྙིང་རྗེ་པོ་དེ་ཡོད་རེད་དེ། དེ་མེད་པས་ཨ་ནི་མོ་ལ་འདི་སྐྱོན་འདུག་བ་ཟེར། ཁོ་ལ་འདི་སྐྱོན་འདུག་བ་ཟེར་གྱི་སྐྱོན་མང་ཐག་ཆོད་ཅིག་ཁོའི་ཀླད་པའི་ནང་བླུགས་བཞག་པ་ཡིན་ན་ཡང་སྐྱོན་འདི་གི་འཕྲོས་ཀྱི་ཨོ་ད་དེ་འདྲའི་རེད་ཤག་བསམ་བསམ་བྱས་བྱས་ཡང་དྭངས་འགྲོ་འདྲ་ཡོད་རེད། དེ་ཡིན་དུས་ག་ནས་གལ་ཆེ་ཤོས་ད་སེམས་མི་སྐྱིད་པ་དེ་ཆོས་ཕྱོགས་ནས་ག་སོ་ང་ཚོས་ལམ་སྟོན་དང་བསླབ་བྱ་གནང་ཡས་བཟོ་འདྲ་དང་ཨ་ནི་འདི་བྱུང་བས་འདིའི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བྱས་པ་རེད། དེ་ཡིན་ད་དེ་སེམས་བཅོས་ཡོང་དུས་ག་ནས་ཨ་ནི་སེམས་འདི་ཞི་ཡོང་དུས་ག་ནས་རང་བཞིན་རླུང་ཞི་འགྲོ་གི་རེད། རླུང་ཞི་ཡོང་དུས་ག་ནས་ཨ་ནི་རླུང་གིས་ཞེ་པོ་ཅིག་ག་སོ་ད་སེམས་ལ་འཕག་འཚག་རྒྱག་དེ་ཡོང་མ་རེད། དེ་མིན་པ་ཅིག་རླུང་འདི་བཏང་སྙོམས་ལ་བཏང་བཞག་པ་ཡིན་ན་ཨ་ནི་ཁ་སང་ངས་ཞུས་ནས་བསྐྱོད་འཁྲུལ་བེམ་ཟེར་གྱི་ཡོད་རེད་བྱས་པ་རེད། རླུང་ལ་སྐྱོན་དེ། བསྐྱོད་པ་སུ་ག་ནས་བས་ཅིག་གི་འགུལ་སྐྱོད་ཞེ་པོ་བརྒྱབ་སྟེ་ག་ཅེ་ནམ་རྒྱུན་དང་མ་འདྲ་བའི་ད་ཅིག་གཡོ་འགུལ་ཤུགས་ཆེན་པོ་ཡོད་པ་དེ་བསྐྱོད་པ་བྱས། འཁྲུལ་བ་སུ་ག་ནས་འཁྲུལ་སྣང་ཤུགས་ཆེན་པོ་བྱུང་བསྡད་ཀྱི་རེད་བྱས་པ་རེད། དེ་ག་རླུང་འཁྲུལ་ཡོང་དུས་ག་ནས་དཔེར་ན་མིག་ལ་ཆུ་དུས་ག་ནས་གངས་རི་སྔོན་པོ་མཐོང་གི་རེད་ཟེར། གངས་རི་སྔོན་པོ་མ་རེད་པ། ཡིན་ནའི་ཁོ་རང་རླུང་གིས་འཁྲུལ་བའི་གངས་རི་སྔོན་པོ་མཐོང་གི་རེད། འདི་མེད་པས་ཨ་ནི་ཨམ་ཅོག་འདྲ་མ་འདྲ་གོ་ཐུབ་ཀྱི་རེད། ཨ་ནི་མིག་གིས་འདྲ་མ་འདྲ་མཐོང་གི་རེད། ཐེངས་མ་གཅིག་ངའི་སར་ནད་པ་ཞིག་ཕེབས་སོང་། དེའི་ཅིག་ད་ནི་དགོང་དག་ཆགས་ཡོང་དུས་ག་ནས་དཔེ་ཅིག་ག་སོ་ད་གཟུགས་འདྲ་མ་འདྲ་རེ་མཐོང་ཡོང་འདུག་གསུངས་པ། འདི་ཡིན་པ་ད་ངས་ཟེར་ན་ད་འདི་རྩ་ནས་མ་རེད། ད་འདི་དགེ་འདུན་ཅིག་རེད། དེ་འདྲས་རྩ་ནས་མ་རེད། འདི་རྦད་འདི་རེད་ཟེར། རླུང་རང་རེད་མ་གཏོགས་ཁྱེད་རང་འདི་རྦད་འཁྲུལ་སྣང་རང་རེད་མ་གཏོགས་དེ་འདྲས་ག་གེ་ཡོད་མ་རེད་ཟེར་ལབ་དུས་ག་ནས་ཁོ་རང་འདི་ཆར་པ་འདི་ཡག་པོ་རོགས་པ་ཁ་ཤས་ཕེབས་སོང་། ཨ་ད་ཉི་མ་ཁ་ཤས་བྱས་ན་ཨོ་ད་ཨམ་ཆི་ལགས་ཁྱེད་རང་འདི་རླུང་རེད་ལབ་ཡིན་པ། ཨ་ནི་རླུང་རང་བརྩིས་པ་ཡིན། དེ་ནས་ཁོ་ག་ལེ་ག་ལེ་ཡལ་སོང་ཨ། དེ་བྱས་ནས་ཉི་མ་10་ཙམ་ལ་དྲག་བྱས་ཕེབས་སོང་ཨ། དེ་མིན་ནི་རླུང་གི་འཕྲུལ་གྱི་འཁྲུལ་སྣང་ཤུགས་ཆེན་པོ་སྐྱེ་གི་རེད། ད་དེ་བེམ་ཟེར་ག་རླུང་འཁྲུལ་ཡང་ཅིག་གཟུགས་པོའི་ཆ་ཤས་བེམ་བེམ་ཟེར་བ། ཚོར་བ་མེད་པ་འདྲ་ཡོང་སྲིད་ཀྱི་རེད། གང་ཡིན་ཟེར་ན་རླུང་འགྲོ་མ་ཐུབ་ཡིན་ན་འགྲོ་མ་ཐུབ་པའི་གནས་དེ་ད་བེམ་པ་ཟེར་ག་ནས་ཧ་ལམ་ཅིག་གང་སོང་ཟེར་ནས། ཚོར་བ་མེད་པའི་བཟོ་ཆགས་འགྲོ་གི་རེད། དེ་ཡིན་དུས་ག་ནས་སྐྱོ་འཁྲུལ་བེམ་ཟེར་རེད། དེ་འདྲས་ད་འགྲེལ་བཤད་ཡོད་རེད། དེ་ཡིན་དུས་ག་ནས་རླུང་གི་ག་སོ་ད་ང་ཚོས་གནས་སྟངས་འདི་ག་དེ་མཁྱེན་ཡས་གལ་ཆེན་པོ་རེད་ཅིག་བྱས། ད་དེ་ནས་ཡི་གེ་ད་ལྟ་འདི་ག་ས་སྤྱོད་ལམ་འདི་ལ། སྤྱོད་ལམ་འདི་དེ་ཡིན་དུས་ག་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོ་བསམ་བློ་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་རེད་ཤག་དཔེར་ན། ཅིག་ག་སོ་རེད། སེམས་མི་བདེ་བ་བཅོས་ཟེར་རེད། དེ་གི་དེ་གཙོ་བོ་ང་ཚོས་བསམ་སྟངས་ཡིན་དུས་ག་ནས་སེམས་རང་ལ་ཐུག་ཡིན་བཟོ་ཞིག་རེད་བ། སེམས་དེ་ཅིག་སོ་སོ་སོ་བརྟན་པོ་བྱས་ཡག་པོ་སེམས་ཐུབ་པ་ཡིན་ན་ག་ལེ་ག་ལེ་ག་ལེ་བྱས་ན་ཚ་དྲག་འགྲོ་གི་རེད། དེ་མེད་ན་ཡིད་འཇུག་བུ་ག་ནད་ཀྱིས་བཀག་ཅིང་གདུང་། ཡིད་འཇུག་སའི་བུ་གའི་ནང་ལོགས་ལ་ནི་ན་ཚ་རླུང་དང་མཁྲིས་པ་བད་ཀན་དེ་ཞུགས་ཡོང་དུས་ག་ནས་ནི་ཡིད་ཁོ་རང་འགྲོ་སའི་ལམ་ཁ་དེ་ལ་རླུང་མཁྲིས་བད་ཀན་ཞུགས་ཡོང་དུས་ག་ནས་ནི་ཡིད་ལམ་ལོག་པ་ཕྱིན་བྱས་རེད་བ། ཡིད་ལམ་ལོག་པར་འགྲོ་དུས་ག་ནས་འདིའི་འཕྲུལ་གྱིས་ནི་ལོག་པར་ཕྱིན་པའི་རྒྱུ་མཚན་དེ་དུས་ག་ནས་ངོ་ཚ་ལྷག་འགྲོ་གི་རེད་བྱས་པ་ད། འགྲོ་སའི་ལམ་ཁ་དེ་མེད་དུས་ལམ་གཞན་དག་འགྲོ་ག་ནས་ངོ་ཚ་ལྷག་འགྲོ་གི་རེད། ད་ག་ནང་བཞིན་ཅིག་གིས་དགེ་དང་མི་དགེ་དགེ་མགོ་ཚོས་ཀྱི་མ་རེད། དཔེར་ན་མི་སྨྱོན་པ་ཆགས་ཡོང་དུས་ག་ནས་སྤུན་ཀྱག་ཡིན་མིན་མགོ་ཚོས་ཀྱི་མི་འདུག་བ། ད་ག་ནང་བཞིན་སོ་སོའི་ཉེ་པོ་ག་རེ་ཡིན་ནའི་ངོ་ཤེས་ཀྱི་མ་རེད་བྱས་པ་རེད། ད་ག་ནང་བཞིན་ཅིག་གིས་བཙོག་པ་ཡིན་གཙང་མ་ཡིན་དེ་མགོ་ཚོས། དེ་གང་ཡིན་ཟེར་ན་རྦད། ཡིད་རྒྱུ་སའི་ལམ་ཁ་ལ་ན་ཚ་ཕྱིན། ད་ནི་ཡིད་ལམ་ལོག་པར་འགྲོ་དུས་ག་ནས་ནི་ཡིད་ལམ་ལོག་པར་ཕྱིན་ཏེ་ཡིད་དེ་རྦད་སྤྲིན་པའི་བཟོ་འདྲ་བྱས་ཏེ་རླུང་ག་པར་བརྒྱབ་ཡིན་ནའི་འདིའི་ཕར་དེད་ཕྱིན་པའི་བཟོ་འདྲ་བྱས། སྲོག་གི་རླུང་ཅིག་འཁྲུགས་ཡོང་དུས་ག་ནས་སྲོག་གི་རླུང་འདི་དབང་ཆེན་པོ་ཆགས། འདིས་རྦད་ཡིད་དུ་ག་པར་ཅིག་རླུང་འདི་བསྐྱོད་པ་ན་འདིའི་ཁ་ཕྱོགས་ལ་རྦད་ག་སོ་རེད། རླུང་ག་པར་བསྐྱོད་པ་ནང་བཞིན་འདིའི་ཁ་ཕྱོགས་ལ་རྦད་ནས་ང་ཚོ་ཡིད་ཕྱིན་པ་ནང་བཞིན་བྱེད་དུས་ག་ནས་ནི་ཤིང་རྟ་ཁ་ལོ་བསྒྱུར་བ་མེད་པ་དང་འདྲ་བ་ཡིན་བྱས་པ་རེད། དཔེར་ན། སྔོན་མ་ཡིན་ན་ཤིང་རྟ་རེད་བ། ཤིང་རྟ་ཡིན་དུས་ཤིང་རྟ་ལ་དངོས་གནས་བྱས་ན་ཁ་ལོ་པ་དགོས་རེད་བ། དེ་ཡིན་དུས་ག་ནས་ཨ་ནི་ཁ་ལོ་པ་མེད་པ་བྱས་ཀྱི་ཤིང་རྟ་འདུག་བྱས་ནས་འགྲོ་བསྡད་པ་གཅིག་པ་རེད། ད་ཕྱིན་པས་ན་ཁ་ཐུག་ཕྱིན་པས་ན་ཐང་བདེ་པོ་རེད་བྱས་ན་ཨའུ་ཟེར་ཏེ་ཀྱོག་ཀྱོག་རེ་ཁྱེར་སོང་མར་ཟག་འགྲོ་གི་རེད་བ། འོ་དེ་དེ་གཅིག་པ་ཡིན། དེ་གསུངས་པ་རེད། དེ་ཡིན་དུས་ཡིད་འཇུག་བུ་ག་ཟེར་ག་ནས་དཔེར་ན། ང་ཚོའི་དེ་ཡོད་རེད་ག་ས། སྙིང་ག་ལ་དཔེར་ན་ཅིག་ཅེས་བཤད་པ་ཡིན་ན་དཔེར་ན་སྤྱིར་བཏང་རྩ་བཞི་རུ་བྱས། ཨ་ནི་དེའི་ལམ་ན་ནི་ཡིད་འཇུག་སའི་བུ་ག་ཟེར་བ་ནི་ཡ་ད་ཡིད་འཇུག་སའི་བུ་ག་དེའི་ནང་ལོགས་དེ་ཨ་ནི་ནད་རླུང་མཁྲིས་བད་ཀན་ཞུགས་དུས་ག་ནས་ཨ་ནི་དེའི་འཕྲུལ་གྱིས་སྨྱོ་འགྲོ་གི་རེད། དེའི་འཕྲུལ་གྱིས་ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་ཆང་ཨ་རག་ཚོ་བཏུང་ཡོང་དུས་ག་ནས་བཟི་ནས་གང་བྱུང་བྱས་དེ་གཅིག་པ་ཆགས་བསྡད་ཡོད་རེད། འོ་ད་དེ་གསུངས་ཤོག་རེད། ད་དེ་ནས་མཁྲིས་པ། མཁྲིས་པའི་ནད་ལ་ཆུ་འགྲམ་བསིལ་སར་བདེ་བའི་ལོ་མ་བྱས་ད། བྱས་ཙང་རླུང་གི་ནད་དེ་ལ་དང་པོ་དེ་ལ་ཁང་པ་དེ་དཔེ་ཅིག་ནག་ཁུང་བཟོ་འདྲ་ཅིག་རླུང་འགྲོ་ས་མེད་པ་ཅིག་དགོས་རེད། འདིའི་མཇུག་དེ་ལ་གང་ཡིན་ཟེར་ག་ནས་ཨ་ནི་ཅིག་གི་སོ་སོའི་ཡིད་དུ་འོང་བའི་གྲོགས་དེ་འདྲས་དེ་འདི་འདྲའི་མཉམ་དུ་ལ་དཔེ་ཅིག་བློ་ག་ཚོད་ཕར་ཅིག་གི་རྒྱུ་རེ་སྐད་ཆ་རོ་སྙན་པོ་འདྲས་བཤད་བསྡད་དགོས་རེད་ཅེས་དང་། ད་མཁྲིས་པའི་ནད་ལ་གང་ཡིན་ཟེར་ན་ཆུ་འགྲམ་བསིལ་སར་བསྡད་པའི་ཆུ་འགྲམ་བསྡད་དགོས་རེད། དེ་ནས་ས་ཆ་བསིལ་སར་བསྡད་དགོས་རེད་ཟེར་ཞོར་དེ་ཡིན་དུས་ག་ནས། མཁྲིས་པ་སྤྱོད་ལམ་ཡན་གྱི་བའི་ལོ་མ་ནི་མཁྲིས་པའི་ནད་ལ་ཆུ་འགྲམ་བསིལ་སར་བསྡད་པའི་ལོ་མ། ད་ད་ཅི་ངས་ལོ་རྒྱུས་ཞུས་པ་ནང་བཞིན་ཆུ་རྒྱུག་ཆུ་འདྲས་ཡོད་ན་དེ་འདྲས་ཀྱི་པའི་འཁྲིས་ལ་བསྡད་བཟོ་འདྲ། གཙང་པོ་འདི་འདྲས་ཡོད་ན་ཡང་གཙང་པོའི་འཁྲིས་དུ་ཡང་ནམ་རྒྱུན་འགྲོ་བསྡད་ཀྱི་འདུག་ཧང་དེ་འདྲས་བཟོ་འདྲ་རེད་བ། ཆུ་འགྲམ། འདི་གལ་སྲིད་འདི་མེད་པ་ཡིན་ན་ཨ་ནི་རླུང་པའི་ཅིག་ག་བཟོ་འདྲ་བསིལ་པོ་རྒྱུག་སའི་བཟོ་འདྲ། འོ་དེ་འདྲས་བསྡད་དགོས་རེད། འདི་མེད་པ་ཡིན་ན། འདི་ག་རེ་བྱས་རེད་ག་ས། ཙན་དན་ལ་སོགས་པ་རེད་བ། ཙན་དན་དང་ཨ་གར་ལ་སོགས་པ་དེ་འདྲས་ཀྱི་ནི་ཤིང་གི་གྲིབ་མ་འོག་ལ་བསྡད་དགོས་རེད། བསྡད་བྱས་ནི་འཁྲིས་དུ་བ་ཆུ་དེ་འདྲས་ཡོད་ན་ཆུ་དེ་འདྲས་རླུང་བརྒྱབ་བྱས་འདི་འདྲས་ཀྱི་ཡང་བསིལ་པོ་ཕབ་ནས་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ་རེད། ད་དེང་སང་འདི་མེད་པ་ཡིན་ན་ནང་ལོགས་ལ་དཔེར་ན་འདི་གྲང་གློག་ཡོང་གི་འདུག་ཨ། འོ་ད་གྲང་གློག་དེ་འདྲས་བཏང་བྱས་བསྡད་པ་ཡིན་ན་ཡག་པོ་རེད། སྤྱོད་ལམ་བདེ་བར་བསྡད་པའི་ལོ་མ། ད་སྤྱོད་ལམ་དེ་ཞེ་པོ་ཅིག་འདི་བྱེད་རྒྱུ་ཡོད་མ་རེད་བྱས་རེད་ག་ས། འཁྲུག་པོ་ཞེ་པོ་བྱེད་རྒྱུ་ཡོད་མ་རེད། ཨེ་ནི་མཁྲིས་པ་ན་དུས་ག་ནས་གལ་སྲིད་ཅིག་གཟུགས་པོ་ལ་བརྡབ་གསིག་བྱུང་བ་ཡིན་ན་དེའི་ཁྲག་འཁྲུགས་བྱས་མཁྲིས་པ་ཡོང་བསྡད་ཀྱི་རེད། དེ་ཡིན་དུས་ག་ནས་སྤྱོད་ལམ་དེ་བྱུང་ན་དཔེ་ཞི་ཞིང་དུལ་བ་ཅིག་བསྡད་དགོས་རེད་བྱས་པ་རེད། ད་བད་ཀན་སྤྱོད་ལམ་ཡན་གར་ལ་སྐྱེས་པའི་ལོ་མ་ནི་ཡིན་བྱས་རོ། ད་དེ་བད་ཀན་རེད་བ། དེ་ནས་བད་ཀན་སྤྱོད་ལམ་ཡན་གར་སྐྱེས་པ་དེ་ལ་གང་ཡིན་ཟེར་ན། རྩོལ་བཅས་ཡིན། ད་བད་ཀན་དེ་ ཨ་ནི་དྲོད་ཉུང་དྲགས་ནས་ཨ་ནི་འདི་སྐྱེས་བསྡད་ར་ག་ས་ད་གྲང་བ་ཤུགས་ཆེན་སྐྱེས་འདི་འདུག་ག་ནས་དེ་ལ་རྩོལ་བཅག་ངེས་པར་བྱེད་དགོས་རེད་བྱས། ད་བད་ཀན་ན་གི་ཡོད་ན་ཕལ་ཆེར་པ་རྒྱུག་ཤར་གློད་བྱས་རེད་བ། ཅིག་སྐོར་ར་རྒྱག་སོ་དེ་མེད་ན་ཅིག་ཡར་མར་འགྲོ་ཡས་སོ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཚོ་བད་ཀན་ནད་ལ་རྩོལ་བཅག་བྱས་ཨ་ནི་ཉི་མ་འགྲོ་ཡ་ཉི་མ་ཚ་པོ་དེ་འདྲས་བསྟན་གྱི་འདུག་ན་ཨ་ནི་དེའི་བར་ཉི་མ་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རེད་བ། ད་བད་ཀན་ནད་ལ་ལྷོད་པོ་ཅན་ཙང་བསྡད་རྒྱུ་ཡོད་མ་རེད་བྱས་རོ། ག་རེ་ཡིན་ནའི་དཔེ་ཕར་གྲུང་པོར་བྱས་བྱས་རེད་བ། ཕར་ཚུར་འགྲོ་ཡས་ཚོ་དེ་གལ་ཆེན་པོ་ཞེ་དྲག་རེད། གནས་དྲོ་ས་བསྟེན་པའི་ལམ། ད་བསྡད་ས་དེ་དཔེ་དྲོ་པོ་ཞེ་པོ་ཅིག་དགོས་རེད་བྱས་པ་རེད། དེ་རེད་བ། ད་རླུང་འགྲོ་ས་མེད་པ་བྱས་ཨ་ནི་ཡ་ག་སོ་རེད་མེ་དང་དེ་གའི་མཐུན་རྐྱེན་ཡག་པོ་འདོད་བྱས་གང་བྱས་ནང་ལོགས་ལ་དཔེ་ཅིག་ག་རླུང་བསིལ་པོ་མ་ཡིན་པ་ད་ནང་བཞིན་གྱི་ཅིག་ཉི་མ་ག་སོ་རེད་མེ་གི་དྲོད་ཤུགས་ཆེན་པོ་ཡོད་དེ་ངས་སོ་རོ། འོ་དེ་འདྲས་བསྡད་པ་ཡིན་ན་འདི་མེའི་དྲོད་དང་ད་ནང་བཞིན་ཕྱི་ལོགས་ཕྱིན་ནས་ཉི་མའི་དྲོད་དང་ཨ་ནི་རྩོལ་བཅག་བྱས་པ་དང་དེའི་བྱེད་དུས་ཀ་ནས་དེ་ག་ལ་བརྟེན་དུས་ཀ་ནས་གཟུགས་པོའི་ནང་གི་ཨ་ནི་བད་ཀན་གྲང་བའི་ནང་དེ་མར་ཞི་བྱས་ཨ་ནི་ཁྲག་མཁྲིས་ཀྱི་སྟོབས་ཡར་རྒྱས་ཡོང་དུས་ཀ་ནས་ཨ་ནི་གཟུགས་པོ་ལ་དཔེ་ག་སོ་ད་དྲོད་སླེབས་ཀྱི་རེད། འོ་ད་དེ་གས་དེ་རེད་ག་ས་ད་ག་ཚོད། ཟས་དང་དེའི་སྐོར་ག་ས། ཟས་དང་སྤྱོད་ལམ་སྐོར་དེ་བྱས། ད་དེ་མར་རོབ་ཞུས་པ་ཡིན་ན་དེ་རེད་ག་ས། ང་ཚོ་སྨན་གཞུང་ནང་གསོ་ཐབས་དངོས་བསྟན་པ། དེ་ཚོ་རླུང་མཁྲིས་བད་ཀན་སོགས་ལ་ཡང་ཅིག་གི་ད་ཟས་ག་རེ་ཕན་སྤྱོད་ལམ་ག་རེ་ཕན་དེ་དངོས་བསྟན་པ་ཟེར་ཞུ། ད་དེ་ཡང་འདི་ཏོག་ཙིག་འབྲེལ་བ་ཆགས་འདུག་བསམ་འདུག་དེ་ཡིན་དུས་ཀ་ནས། ཁྱད་པར་ཉེས་གསུམ་སོ་སོར་བཅོས་པ་ནི། ད་ཉེས་པ་རླུང་མཁྲིས་བད་ཀན་སོགས་སོ་སོར་བཅོས་པ་ནི་ག་འདྲ་བྱེད་དགོས་ཟེར་ན། ཟུང་འཇུག་རླུང་ལ་ཏིལ་མར་མཆོག་ཡིན་ནོ་ཟེར་རེད། ཟུང་དུ་འཇུག་པ་ཟེར་ནས་རླུང་ཟེར་ལ་ཟུང་དུ་འཇུག་པ་གང་ཡིན་ཟེར་ན། བད་ཀན་གྲང་བའི་ན་ཚ་ཡོད་དུས་ག་ནས་འདི་ལ་རླུང་འདི་ཕར་རོགས་པ་བྱེད་དུས་ག་ནས་དཔེ་ག་ཟེར་ཟླ་བར་བལྟས་ན་བསིལ་བའི་གྲོགས་བྱེད་ཟེར་ག་ནས་དཔེ་ཞེ་པོ་ཅིག་ད་གྲང་མོ་ཡོད་ན་གྲང་མོ་འདི་ལ་ཕར་གྲང་སྐྱོར་བརྒྱབ་ནས་རོགས་པ་བྱེད་ཀྱི་རེད་ཟེར་བ། ཉི་མར་བལྟས་ན་ཚ་བའི་གྲོགས་བྱེད། ཉི་མ་ཟེར་ག་ནས་ད་ཁྲག་མཁྲིས་ཀྱི་ན་ཚ་ཡོད་བསྡད་པ་ཡིན་ན་ཡང་འདི་ལ་རླུང་འདི་གིས་འབུད་ཀྱི་དུས་ག་ནས་ཁྲག་མཁྲིས་ན་ཚ་དེ་སྟོབས་ད་ལྟ་ཡོད་པ་ལས་ཤུགས་ཆེ་རུ་གཏང་གི་རེད། དེ་ཡིན་དུས་ག་ནས་ཟུང་དུ་རླུང་དང་ག་ས་རླུང་དང་མཁྲིས་པ་གཉིས་ཀ་ཟུང་དུ་འཇུག་ཐུབ་ཀྱི་ཡོད་ཙང་མིང་ལ་ཟུང་འཇུག་ཟེར་ལབ་རེད། དེ་ཚོ་ཟུང་འཇུག་རླུང་ལ་ཏིལ་མར་མཆོག་ཡིན་འདུག་ད་དེ་འདྲས་ཀྱི་ཨ་ནི་ཟུང་དུ་འཇུག་མཁན་གྱི་རླུང་དེ་ལ་གལ་སྲིད་རླུང་གི་ན་ཚ་བྱུང་བ་ཡིན་ན་ཏིལ་མར་མཆོག་དེ་ཡིན། ཏིལ་མར་དེ་ཨ་ནི་གཟུགས་པོར་འཇུ་ཡས་སོགས་དང་ཨ་ནི་ཁོ་བ་ན་ག་སོ་ད་བཏང་ཡིན་ལ་ཞེ་པོ་ཅིག་ཡག་པོ་ཡོད་བྱས་ར། ཏིལ་ཁེངས་ར། ཏིལ་རེད་བ། འོ་ད་ཏིལ་མར་དེ་ག་ཚོད་སྣུམ་གྱི་ནང་ནས་མཆོག་ཏུ་གྱུར་པ་ཡིན་བྱས་པ་རེད། ད་དེ་མིན་པའི་གཞན་དག་ཡོད་རེད། བུ་རམ་ཆང་དང་མར་རྙིང་ལུགས་ཆས་ཡོད་བྱས། བུ་རམ་ཆང་སོགས་ག་ནས་ཨ་ནི་ནས་ལ་སོགས་པ་དེ་འདྲས་ཀྱི་ཆང་བུ་རམ་གྱི་ཆུས་བསིངས་བཞག་པ་བུ་རམ་གྱི་ཆང་བྱས། མར་རྙིང་པ་བྱས། མར་གསར་པ་མ་ཡིན་པ་མར་རྙིང་པ། ལུག་ཤ་ཡིབ་ཟེར་ག་འདི་བཤད་པ་ནང་བཞིན་ཨ་ནི་ལུག་ཤ་རྙིང་པ་རེད་བ། ལུག་ཤ་རྙིང་པ་ཏོག་ཙིག་ད་ག་ཚོད་རེད། ཅིག་སྔོ་བམ་ལ་ཏོག་ཙམ་བརྒྱབ་བསྡད་པ་དེ་ནི་ད་བོད་སོགས་མི་ཡག་པོ། ད་རྒྱ་གར་ཡང་དེ་འདྲས་ཅིག་གི་དྲོད་ཡོད་སར་དེ་འདྲས་ཡང་ཕན་གྱི་ཡོད་མེད་མི་ཤེས། དེ་ཡིན་ག་ནས་ད་བོད་སྐད་བཤད་པ་ར། ཕྱི་བ་རྟ་བོང་མི་ཤ་སྒོག་བཙོང་། ད་ཕྱི་བ་ཟེར་ག་ནས་ཕྱི་པའི་ཤ། ཕྱི་པའི་ཤ་དེ་ཡག་པོ་ཞེ་དྲག་ཡོད་རེད། ད་ཤ་ཟ་གི་མེད་པ་ཡིན་ནའི་ཁོ་རླུང་གིས་ན་གི་ཡོད་ན་ཁོ་ཟ་དགོས་ཀྱི་རེད་བ། ད་ནི་རྟ་ཤ་དང་བོང་ཤ་དང་ཨ་ནི་མི་ཤ་དེ་དཔེར་ན་ཅིག་འུ་ཐུག་པ་ཡིན་ན་མི་ཤ་གཏང་རྒྱུ་རེད། ཨ་ནི་སྒོག་པ་དང་བཙོང་། དཔེར་ན་མི་ཤ་ཟེར་དུས་ག་ནས་ང་ཚོ་ད་དེ་ངས་མི་ཤ་ལབ་དུས་ག་ནས་ཡང་ཅིག་ལྷན་རྒྱས་ཅིག་ཧོན་ཐོར་ཐོར་བྱུང་གི་རེད་དེ། མི་ཤ་མེད་པ་ཡིན་ན་དཔེར་ན་པེན་ཀི་རི་ཡ་ཟེར་རོ་དེ་འདྲ། དེ་ལ་སོགས་པ་དང་བུད་མེད་ཀྱི་ཤ་མ་པ་ལ་སན་ཊ་ཟེར་རོ་དེ་འདྲས་ཨ་ནི་ག་སོགས་རེད། སྤུ་གུ་སྐྱེས་ས་ནས་པ་ལ་སན་ཊ་དེ་འདྲས་ཀྱི་ཨ་ནི་སྨན་བཟོས་ནས་དེང་སང་ཕྱི་ལུགས་སྨན་ནང་བཏང་ཡོང་གི་རེད་བ། དེ་ཚོ་དེ་གས་ཡང་བོད་པའི་སྨན་གཅིག་པོ་མ་རེད། ཁོ་སྨན་གཞན་དག་ནང་ལ་ཡོད་རེད། གང་ཡིན་ཟེར་ན་པ་ལ་སན་ཊ་ཟེར་དེ་ཤ་མ་དེ་རེད་བ། ཤ་མ་དེ་ཞེ་པོ་ཅིག་བཅུད་ཡོད་ཟེར་བ་རེད། དེ་བཅུད་ཡོད་པ་དེ་གས་དེ་ཡང་བཟོ་ལྟ་རེ་བཟོས་བྱས་སྨན་ནང་བཏང་ཡོང་དུས་ཁོ་ང་ཚོ་བེད་སྤྱོད་བཏང་བསྡད་དགོས་རེད་བ། དེ་ཡིན་དུས་ཡང་བོད་པའི་སྨན་གཅིག་པོ་མ་རེད་ཟེར་ནས་དེ་ཞུ། ད་ཡང་གལ་སྲིད་འུ་ཐུག་པ་ཡིན་ན་ཨ་ནི་མི་ཤ་བཏང་དགོས་རེད་ཟེར་ན་བཏང་དགོས་རེད། རེད་བ། དེ་ཡིན་དུས་ཁྱེད་རང་ཅིག་མ་ཤི་བར་བསྡད་ཀྱི་ཡིན་པ་མི་ཤ་ཟ་གི་ཡིན་པ་ལབ་ན་མི་ཤ་ཟ་ཡ་དེ་གཏམ་གྱི་རེད་བ། འོ་དེ་འདྲས་ཞིག་རེད་བྱས་པ་རེད། དེ་བྱས། ད་སྒོག་པ་དང་བཙོང་ལ་སོགས་པ་རེད་བ། སྒོག་པ་བཙོང་སྒོག་གཉིས་པའི་ཟས་ལེན་བད་རླུང་ཟེར། བཙོང་སྒོག་གཉིས་ཕུལ་གྱི་རེད། ཟས་ལེན་གྱི་རེད། བད་ཀན་ལ་རླུང་ཟེར་གྱི་རེད་བ། ད་མདོར་བསྡུས་བཤད་པ་ཡིན་ན་ལྕི་སྣུམ་འཇམ་པོའི་ཟས་ཀྱིས་བཅོས་པར་བྱ། ད་བཤད་པ་ཡིན་ན་ལྕི་བ་དང་མདོར་བསྡུས་དེ་ད་ག་རེ་ཡིན་ནའི་ཟས་ཀྱི་རིགས་ག་རེ་ཡིན་པ་ཡིན་ནའི་ནུས་པ་ལྕི་བ་དང་སྣུམ་པ་རེད་བ། ཨ་ནི་ཅིག་ཞེ་དྲག་རྩུབ་པོ་མིན་པ་འཇམ་པོ། ཨ་ནི་དྲོ་པོ་གྲང་མོ་མིན་པའི་དྲོ་པོ། གྲང་མོ་མིན་པའི་ཨ་ནི་དྲོད་དང་ལྡན་པ། འོ་དེའི་གི་ཨ་ནི་ཟས་དང་བཏུང་གི་ཨ་ནི་རླུང་དེ་བཅོས་དགོས་རེད་གསུངས་རེད། ལྕི་སྣུམ་འཇམ་པོའི་ཟས་ཀྱིས་བཅོས་པ་དང་། ཨ་ནི་སྤྱོད་ལམ་ག་རེ་བྱ་བ་ཟེར་ན་སྤྱོད་ལམ་མུན་ཁུང་དྲོ་བའི་གནས་སུ་བསྡད། དེ་ཤོད་པ་ནང་བཞིན་ ཨ་ནི་མུན་ཁུང་ཟེར་ག་ནས་ཞེ་པོ་ཅིག་ནག་ཁུང་ནང་ཟེར་གྱི་ཡོད་མ་རེད། འོད་རོབ་ཅིག་ཞེ་པོ་དཔེ་འོད་འཚེར་པོ་མ་ཡིན་པ་བྱས་རེད་བ། ཁ་ཤས་དཔེ་འོད་ཞེ་པོ་འཚེར་པོ་ཡིན་ན་ཡང་མ་སྐྱིད་པ་དེ་ཡོང་བསྡད་ཀྱི་འདུག་ད་དེ་རླུང་གིས་འཁྲུད་ཀྱི་རེད་བྱས་རེད་བ། དེ་དང་ཨ་ནི་གཡས་གཡོན་ལ་དཔེར་ན་ང་ཚོ་མ་སོང་ནས་ཅ་ལག་དེ་འདྲ་ཡོད་རེད་བ། ཅིག་ཐ་བག་བཟོ་འདྲ་འདྲ་དང་དེ་འདྲའི་དངོས་པོ་དེ་འདྲའི་མར་ཟག་དུས་ཁྲ་ལང་ལང་ལབ་དུས་ག་ནས་སྒྲ་ཆེ་ལ་མི་བཟོད་གཡང་འགྱུར་སེམས་ཟེར་བ་རེད། དེ་འདྲའི་སྒྲ་ཆེན་པོ་འདི་ཡོད་དུས་ག་ནས་དཔེར་སེམས་ལ་མ་བཟོད་ཅིག་ཧ་ལམ་གཡང་ལ་གཡུག་པའི་བཟོ་ཅིག་སྣང་བ་ཡོང་བསྡད་ཀྱི་རེད། དེ་ཡིན་ཙང་གཟུགས་པོའི་ནང་ལ་བཅུད་མེད་དུས་རླུང་གཅིག་པུ་ཡིན་དུས་འདིའི་སྒྲ་དང་ནང་ལོགས་རླུང་གཉིས་འཐབ་ཡོང་དུས་ག་ནས་མི་སྐྱིད་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གལ་མེད་པ་བྱས། འུར་སྒྲ་ཞེ་དྲག་མེད་པ་དེ་འདྲ་དགོས་རེད། སྤྱོད་ལམ་མུན་ཁུང་དྲོ་བའི་གནས་སུ་ས་ཆ་དང་གནས་དྲོ་བའི་གནས་སུ་དེ་ཡིད་འོང་ཚིག་སྙན་གཉིད་ལོག་དགོད་བྲོ་དགོས། ན་ཡིད་དུ་འོང་བའི་རེད་བ། ད་གྲོགས་ཀྱིས་ནི་ཡིད་དུ་འོང་བའི་སྐད་ཆ་སྙན་པོ་འདྲ་བཤད་དགོས་རེད་ཅེས། ཚིག་སྙན་ཅེས་ཚིག་སྙན་པོ་འདྲ་བཤད་གཉིད་ལོག་ར་ནི་གཉིད་ཉལ་བསྡད་དགོས་རེད་ཟེར་རེད། དགོད་བྲོ་དུག་ལོག་པའི་བྲོ་བ་གོན་དགོས་རེད། ད་སྨན་ལ་ཆ་བཞག་པ་ཡིན་ན་རུས་བཅུད་གསུམ་གྱིས་གོ་བ་དང་། རུས་བཅུད་ཟེར་ན་སྲེ་ལོང་སོག་ཡུ་གཞུ་གུ་ཆུང་གཞུ་གུ་ཆུང་བྱས་བྱས། དེ་ནས་སྲེ་ལོང་ཟས་བྱས། དེ་ནས་སོག་པས་འོ་དེ་གས་ཀྱི་རུས་ཁུ་དེ་ནི་བཏང་དགོས་རེད། ད་རུས་ཁུ་དེ་ཞེ་པོ་ཕན་པོ་ཡོད་རེད། རུས་ཐང་དེ། ལྷན་རྒྱས་ཚོ་མཁྱེན་ཡོད་མེད་གང་ཞིག་གང་བྱས་རླུང་གི་ནད་པ་ལ་ད་རུས་ཐང་དེ་ཞེ་པོ་ཅིག་ད་ལྷག་པར་དུ་རུས་ཁོག་དེ་གསོས་པ་མ་ཡིན་པ་བྱས་རེད་བ། ད་རྡོ་རྗེ་གླིང་བཀའ་བློན་སྦུག་དེ་བ་ཡིན་ན་ཁོང་ཚོས་ད་ལྟ་རུས་ཁོག་ཆེན་པོ་དེ་ཉོས་ཤིག་དང་གླང་ཁོག་རུས་ཁོག་ཆེན་པོ་དེ་ཉོས་ནས་ཕྱི་ལོགས་སྐྱེལ་ཤིག་རེད། ཕྱི་ལོགས་སྐྱེལ་ཤག་ཅིག་ད་ཧ་ལམ་པའི་ཟླ་བ་ལྔ་དྲུག་ཙམ་ཅིག་སྐྱེལ་ཤིག་དང་། ཨ་ནི་དུས་ཚོད་རེ་སླེབས་དུས་ག་ནས་ཁོ་ཚུར་པ་གཙང་མ་བཟོས་བྱས་དེ་མ་བཅག་ཅིག་པའི་བསྐོལ་ཤིག་དང་བསྐོལ་དུས་ག་ད་དེའི་གི་ཁུ་བ་དེ་བད། ང་ཚོ་ཧ་ལམ་བཏུང་ཐུབ་ཚད་ཞིག་རེད་ཤག་ཨ་ནི་དེ་བཏུང་ཡོང་དུས་ག་ནས་ཞེ་པོ་ཅིག་ད་ང་ཚོའི་གཟུགས་པོའི་ནང་གཟུགས་པོའི་ཁམས་དེ་ག་ལ་མ་དེ་ཡི་ག་སོགས་རེད། རླུང་ཅིག་དེ་ནོན་ཅིག་དེ་ཧ་ལམ་དེ་བཏུང་ས་དེ་ཏོག་ཙམ་ནས་པའི་མི་ད་ག་རང་བྱུང་མའི་གཉིད་ཁུག་དེ་ཡོང་དུས་མ་དེ་ཙང་དེ་རུས་ཁོག་བཅུད་དེ་ཞེ་པོ་ཅིག་ད་རུས་ཁོག་བཅུད་ཟེར་ད་རྐང་དེ་རེད་བ། འོ་ད་དེ་ཡིན་དུས་དེ་གཟུགས་པོ་ལ་ཕན་པོ་ཞེ་པོ་ཅིག་རེད་ཅེས་རེད། སྨན་དུ་རུས་བཅུད་གསུམ་གྱི་རུས་ཁོག་གསུམ་གྱི་ད་དེ་སྲེ་ལོང་སོག་ཡུ་གཞུ་ཆུང་ཟེར་འོ་དེ་བྱས། ལུག་མགོ་རྙིང་པའི་མགོ་བྲོའི་སྦྱོར་བ་བྱ། ལུག་གི་མགོ་རྙིང་པ་དེ་འདྲས། ལུག་མགོ་པའི་ལོ་གཅིག་ལོན་སྟེང་ཡོང་ར་ད་བོད་ལ་མི་འདྲ་དེ་བ་ཁག་པོ་རེད། ཙི་ག་ནས་ལུག་གི་མགོ་ཡིན་པ་གང་ཞིག་ལ་ལུག་མགོ་བྱ་བྱས་འདི་ལོ་གཅིག་ཟིན་འདྲས་ཕར་བཞག་སྟེ་འོ་ད་དེ་འདྲས་ཀྱི་ནི་རྙིང་པ་དེ་ནི་མ་ག་ཚོད་བཙབ་བྱས་རེད་བ། ཨ་ནི་དེའི་གི་ད་ཅིག་ཁུ་བ་བཏང་པ་ཡིན་ན་འདི་ཞེ་པོ་ཅིག་ཕན་པོ་ཡོད་རེད། རེད། ལུག་མགོ་མགོ་བྲོའི་བྱ་བ་དང་བཅུད་བཞིའི་ཐང་དང་བཅུད་ཟེར་བ་ནི་ཤ་དང་མར་དང་ཆང་བུ་རམ་སོགས་པ་འོ་ད་དེའི་དེ་འདྲས་ཀྱི་བཅུད་བཞིའི་གི་ཐང་ཟེར་བ་ད་ཁུ་བ་བྱས་རེད་བ། ད་ཨེ་ནི་ཤིང་ཀུན་གསུམ་ཐང་ཟེར་སོང་ད་དེ་སྨན་དེ་སྦྱོར་བ་རེད་བ། དེ་ཡིན་དུས་ག་ནས་ཤིང་ཀུན་བཅས་སྒ་བཅས་རྒྱམ་ཚྭ་ད་དེ་གའི་སྨན་སྦྱོར་བ་རེད། དེ་གསུམ་ཐང་བཏང་དགོས་རེད། ཕྱེ་མ་ལ་ཛ་ཏི་ཤིང་ཀུན་བཅུ་གཉིས་ལྡན་ཟེར་ད་དེ་གའི་དེ་ངེད་ཚོ་ཞེ་དྲག་བྲེལ་བ་རེད། དཀར་འདོན་ཤ་འདོན་སྒོང་འདོན་སྐྱུར་འདོན་ཟེར་ད་དཀར་འདོན་རེད་བ། ད་ནི་ཤིང་གཅིག་གི་འོ་མ་ལ་སོགས་པ། དམར་འདོན་ཤ་ལ་སོགས་པ། སྒོང་འདོན་བཅས་སྐྱུར་འདོན་དེ་ཆང་ལ་སོགས་པ། འོ་ད་དེ་གའི་དེ་བཏང་དགོས་རེད། དེ་འདྲས་བཏང་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་དུས་ག་ནས་དེ་གས་ཀྱི་ཨ་ནི་རླུང་གཟུགས་པོ་ནས་ཕར་འདོན་པར་བྱེད་ཀྱི་རེད། རླུང་ཕྱི་ལོགས་དེ་ཡིན་ཙང་ཨ་ནི་ག་ལབ་པ་ཟེར་ན་འདོན་བཞི་རེད་བ། དེ་གས་བཏང་ཡོང་དུས་ག་ནས་རླུང་ཨ་ནི་གཟུགས་པོ་ནས་ཕར་ཕྱི་ལོགས་འདོན་པར་བྱེད་དུས་ག་ནས་འདི་ལ་འདོན་བཞི་ལབ་པ་རེད། དེ་ཡིན་ཙང་དཀར་འདོན་ཤ་འདོན་སྒོང་འདོན་སྐྱུར་འདོན་དང་བྱས་ད་ཛ་ཏི་དང་སྒོག་སྐྱ་བཙན་དུག་རུས་ཆེན་དང་ད་རུས་ཆེན་ཟེར་བ་ནི་མིའི་རུས་པ་ཟེར་བ་དང་འབྲས་བུ་གསུམ་དང་རྩ་བའི་སྨན་མར་དང་འབྲས་བུ་ཨ་རུ་བ་རུ་སྐྱུ་རུ་གསུམ་དེ་འདྲའི་ཨ་ནི་ཅིག་ན་ཚ་དེ་ཕན་པོ་ཞེ་པོ་རེད། རྩ་བ་ཟེར་བ་ནི་རང་ཉིད་ཉིད་ཤི་ཤ་བ་ད་དེ་གས་དེ་སྨན་རང་རེད། འོ་དེ་གི་སྨན་མར་ཟེར་བ་ནི་སྨན་འདི་གས་ཀྱི་ཁུ་བ་མར་བཙགས། ཁུ་བ་དེ་ཁུ་བ་དཔེར་ན་ཀི་ལོ་1་བཟོས་ན་དེ་ལ་དཔེ་འོ་མ་ཀི་ལོ་1་བླུགས། ཡང་མར་བཏགས་ཡོང་ཡང་ཁུ་བ་དེ་གའི་ཆ་ཚང་འོ་མ་ལ་མར་ཐིམ། ཡང་དེ་ག་དེ་མར་ཀི་ལོ་གང་ཙམ་བླུགས། ཡོང་དུས་ག་ནས་ཡང་འོ་མ་དེ་གའི་ཆ་ཚང་མར་ལ་ཐིམ་མེད་བྱས་རེད་བ། འོ་ད་དེ་འདྲས་བྱུང་ག་ནས་འོ་དེ་འདྲས་ཀྱི་ད་སྨན་དེ་ལ་ནི་ཁ་ཚ་བླུགས་ཅིག་ག་ནས་སྨན་མར་ཟེར་རེད་བ། འོ་ད་སྨན་མར་བཏང་པ་ཡིན་ན་ཨ་ནི་དེ་གི་གཟུགས་པོ་དཔེ་ཞེ་པོ་ཅིག་ཕན་ཐོགས་ཀྱི་རེད། ད་མདོར་བསྡུས་ནས་བཤད་ན་མངར་སྐྱུར་ལན་ཚྭ་སྣུམ་དྲོད་བཅུད། ད་རོ་བྱས་པས་ན་མངར་བ་སྐྱུར་བ་ལན་ཚ་བ་ཚ་བ། བཅས། ད་ནུས་པ་དེ་ལ་སྣུམ་པ་དང་དྲོ་བ། འོ་དེ་ཡི་ཨ་ནི་དེ་འདྲས་ཀྱི་ཨ་ནི་ག་ཅེ་ན་ཚ་ག་ཚོད་ན་ཚ་དེ་རླུང་གི་ན་ཚ་གསོ་དགོས་རེད། ཁྱད་པར་མར་རྙིང་དྲོད་ཀྱི་འཇམ་རྩི་ལྔ། ཁྱད་པར་མར་རྙིང་པ་དང་ཨ་ནི་ཅིག་གི་དྲོད་བཅུད་ཀྱི་ཟས་ཀྱི་རིགས་དང་ཨ་ནི་འཇམ་རྩི་སུས་གང་ནས་བཤང་ལམ་ལ་ཡང་བཏང་ཡའི་ཐབས་ཤེས་ཡོད་རེད། ད་སྨན་བཟོས་བྱས་བཏང་རྗེས་འདིའི་ནང་ལོགས་པའི་ལོང་ནང་དུ་ཡིན་དུས་ག་ནས་རླུང་གི་ན་ཚ་མེད་སོགས་ད་འཇམ་རྩི་ཟེར་བ་དེ་འདྲ་ཞིག་དེ་ཡིན་དུས་ག་ནས་འཇམ་རྩི་ལྔ་བྱས་པ་རེད་བ། དཔྱད་དུ་ལོ་མ་རྙིང་པའི་བསྐུ་མཉེ་བྱ། དཔྱད་དུ་ཟེར་ག་ནས་ད་དེའི་དཔྱད་ཟེར་ག་ནས་ག་རེ་ཟེར་བ་ཟེར་ན། ཨ་ནི་བཅད་སོང་ང་ཚོ་དཔེར་ན་ག་རེ་ཅིག་ཕྱི་ལོགས་ལུས་ཀྱི་ཕྱི་ལོགས་ནས་ཨ་ནི་ཐུར་མ་ལ་སོགས་པ་དང་ག་རེ་ཡིན་ནའི་དེ་མ་བྱས་སྔོན་ལ་ནང་ལོགས་ན་ཚ་དེ་ག་རེ་ཡིན་མིན་དཔྱད་པ་ཡག་པོ་བྱས་ཡོང་དུས་ག་ན་ནང་ལོགས་ན་ཚ་དེ་རྟོགས་ནས་ཨ་ནི་ཕྱི་ལོགས་ནས་པའི་ཐུར་མ་བྱས་ཡོང་དུས་ག་འདི་ལ་མ་བྱས་སྔོན་ལ་དཔྱད་པ་ཡག་པོ་བྱེད་དགོས་རེད་ཟེར་བ་འདི་ཙང་དཔྱད་དུ་དཔྱད་དེ་ཨ་ནི་ལོ་མ་རྙིང་པའི་བསྐུ་མཉེ་ལོ་ཕྱིན་བཞག་པའི་མར་རྙིང་པ་དེ་འདྲས་ཀྱིས་ནི་གཟུགས་པོ་ལ་བསྐུས་འདི་འདྲ་མཉེས་ཟེར་ན་ཕུར་བ་བྱེད་དགོས་རེད་ཅེས་བྱས། སྣུམ་ལྡན་དུགས་ཀྱིས་གཟིར་བའི་གནས་སུ་དུགས། ད་སྣུམ་དང་ལྡན་པའི་དུགས་རེད་བ། དུགས་ཀྱིས་སྣུམ་ད་སྣུམ་ཡོད་དེ་གིན་དཔེར་ན་ཆ་བཞག་པ་ཡིན་ན་ག་སོ་ནང་ལོགས་ལ་སྨན་བླུགས་ན་ཚ་དེ་ཕན་དེ་ནས་ཕྱི་ལོགས་སྣུམ་ད་དེ་འདྲས་ཚ་པོ་བཟོས་བྱས་ཨ་ནི་དུགས་རྒྱག་དེ་ཟེར་བ། སྣུམ་ལྡན་དུགས་ཀྱིས་ཨ་ནི་གཟེར་ས་ག་བ་གཟེར་གྱི་ཡོད་ནས་དེའི་གནས་དེ་ལ་ཨ་ནི་དུགས་རེད། དེ་ཙང་དུགས་དེ། ང་ཚོས་ད་དབང་སོང་ནས་ན་ཚ་གློ་བུར་དུ་པའི་ནད་ཟུག་འཕྲལ་སོགས་བཅད་ཆོག་དུགས་སུ་བྱས། ན་ཚའི་གི་ཟུག་འཕྲལ་དུ་བཅད་ཡ་དེ་ལ་དུགས་ལས་ལྷག་ག་ཡོད་མ་རེད། དེ་ཡིན་དུས་ག་ནས་སྣུམ་དང་ལྡན་པའི་སྣུམ་ཡོད་དེ་གིན་གི་སྣུམ་ཚ་པོ་བཟོས་འདིའི་ག་འདྲ་ད་ཁ་སོ་ད་ཁོ་རས་རྡོག་རྡོག་བྱས་འདི་ནང་སྨན་ཡོད་བྱས་འོ་ད་འདི་ན་ཚའི་གཟེར་ལ་བརྒྱབ་ཡིན་ན་ནི་འདི་ཕན་པོ་ཞེ་དྲག་ཡོད་རེད། སྤྱི་གཙུག་ལ་སོགས་རླུང་གསང་མེ་ཡིས་ཨ་ནི་མགོའི་སྤྱི་གཙུག་དང་སོག་མ་དང་རྒྱབ་ལྟག་པ་དང་། སྣ་ཐག་སོགས་དེ་གས་ལ་ག་རེ་བྱེད་དགོས་ཟེར་ན་ཨ་ནི་མེ་གི་མེ་བརྒྱབ་བྱས་རེད་བ། ད་སེ་ཏེ་བརྒྱབ་རེད་བ། སེ་ཏེ་དེ་མེད་ན་སྐྲངས་མེ། དེ་མེད་ན་ཡང་ཁོ་རང་ཅིག་ཧོར་གྱི་མེ་བཙའ་ལ་སོགས་དུགས་དེ་འདྲ་བརྒྱབ་ཡིན་ནའི་ཕན་པོ་ཡོད་རེད། ད་འདི་ད་ལྟ་དུ་བ་བྱེད་བཞིན་པ་རེད་བྱས། མཁྲིས་པའི་ནད་ལ་མ་གསར་མཆོག་ཡིན་འདུག་ད་འདི་རླུང་བྱས། ད་མཁྲིས་པའི་ན་ཚ་ཡིན་ན་མཁྲིས་པའི་ནད་ལ་མ་གསར་མཆོག་ཡིན། མཁྲིས་པའི་ན་ཚ་ལ་ཨ་ནི་མར་གསར་པ་དེ་མཆོག་ཏུ་གྱུར་བ་རེད། རེད་བ། དེ་ཙང་མར་རྙིང་པ་མ་ཡིན་མར་གསར་པ་དེ་མཁྲིས་པར་ཕན་པོ་ཡོད་རེད། བ་ལང་རི་དྭགས་ཤ་གསར་ཆུ་བསིལ་བྱ། ད་བ་ལང་བྱས་ཏེ་བ་ཕྱུགས་དང་གླང་པོ་བྱས་རི་དྭགས་ཀྱི་ཤ་རི་ལ་གནས་མཁན། ཨ་ནི་ཤ་གསར་པ་བ་ལང་དང་རི་དྭགས་ལ་སོགས་པའི་ཤ་གསར་པ་བྱས། ཨ་ནི་ཆུ་བསིལ་པོ་གངས་ཀྱི་ཆུ་ལ་སོགས་པའི་ཆུ་བསིལ་པོ། ཨ་ནི་འདི་ནས་བྱ། འོ་ད་དེ་གས་དེ་ནི། ཆུ་བསིལ་བྱ་ལ་བྱ་བྱས། ཨ་ནི་བ་ཕྱུགས་དང་རའི་གི་འོ་མས་བཟོས་བཞག་པའི་ཞོ་དང་དར་བ། དེ་ནས་སྐྱབས་དང་ཁུར་མང་གི་ཚོད་མ། ཆག་ཚེ་སུས་ག་ནས་ནས་གསར་པ་པའི་ཞིང་ཁ་ནས་གཏོང་བ་འདི་ལེབ་ལེབ་བཟོས། འདི་འདྲས་ཀྱི་བོད་ད་ཁ་སོ་ད་ང་ཚོ་ནས་ཐུག་པ་བཟོས་བཞག་པ། གང་ཡིན་ཟེར་ག་ནས་ནས་གསར་པ་དེ་ཞིང་ཁ་ནས་གཏོར་འགྲོ་ཡོད་དུས་ག་ནས་ཁོའི་རྩ་བ་དེ་མ་གིའི་ས་ལ་ཚུད་ཡོད་དུས་ག་ནས་རྩ་བ་དེ་ས་བཅུད་ནུས་པ་ཡོད་དུས་ག་ནས་ནུས་པ་བསིལ་བ་ཡོད་རེད། གསར་ཏོག་གྲུ་ཟེར་འགྲོ་བ། འོ་ད་དེ་བྱས། བསིལ་བའི་ཟས་ཀྱིས་བཅོས། ཨ་ནི་བསིལ་བའི་ཟས་ཀྱིས་བཅོས་དགོས་རེད། གང་བྱས་མཁྲིས་པ་དེ་ལ། སྤྱོད་ལམ་བསིལ་བུ་ཤིང་གྲིབ་ནེའུ་གསིང་སྟེ། སྤྱོད་ལམ་དེ་ལ་ཨ་ནི་བསིལ་བུ་ཟེར་ཡང་རླུང་བསིལ་བུ་ཡོད་ས་དེ་འདྲ་བསྡད་དགོས་རེད་ཟེར་བ། བསིལ་བུ་དང་བསིལ་ཕོག་ས་དེ། ཤིང་གྲིབ་ཟེར་ག་ནས་ཨ་ནི་ཤིང་གི་གྲིབ་མ་དེ་འདྲའི་བར་བསྡད་དགོས། ད་ཤིང་དེ་ལ་དཔེར་ན་ཆ་ཟེར་ན་ནིམ་པ་ཡང་ན་ནིམ་ལབ་འདུག་ང་ཁ་སང་ཡིན་ཞུས་པའི་ལྡི་ལི་དུ་བ་དཔེ་ཞེ་པོ་ཅིག་འབེལ་པོ་འདུག་ད་ནི་ཤིང་ཙན་དན་དང་ཨ་ག་རུ་སོགས་དེ་འདྲས་ཀྱི་ཨ་ནི་ཤིང་གི་གྲིབ་མ་འོག་བསྡད་ན་ཡག་པོ་རེད། ཨ་ནི་ནེའུ་གསིང་ཟེར་ག་ནས་ད་ནག་དཀར་སུ་འདྲེ་དང་ད་ག་ནང་བཞིན་ཡང་ང་ཚོའི་ཅིག་ག་སོགས་རེད། མེ་ཏོག་ལྡུམ་ར་ཡོད་ས་རུ་དེ་འདྲས་ལ་བས་བསྡད་དགོས་རེད། གང་བྱས། དེ་མིན་པའི་ཆུ་འགྲམ་བསིལ་གནས་མ་འཁྲུགས་བདེ་བ་དང་ཆུའི་འགྲམ་ཆུ་གཙང་པོ་རྒྱུག་སའི་དེ་གཡས་གཡོན་དུ་བསྡད་པ་ཡིན་ན་ནི་གཙང་པོ་དེ་ལ་རླུང་གི་ག་སོགས་རྒྱུ་ཡིན་དུས་ག་ནས་རླུང་བསིལ་པོ་དེ་ནི་གཟུགས་པོ་ཕར་དེ་ཞེ་པོ་ཕན་ཐོགས་རེད། ཡིད་དུ་འོང་བའི་ཆུ་བྱས་དྲི་བཟང་ཆུ་འགྲམ་བསིལ་གནས་མ་འཁྲུགས་བྱས་གཟུགས་པོ་མ་འཁྲུགས་བྱས་ལྷོད་པོ་བྱས་བསྡད་དགོས་རེད། དྲི་བཟང་བསིལ་ཞིང་ཡིད་དུ་འོང་བའི་ཆུ། ད་དྲི་མ་ཞིམ་པོ་ཡོད་དེ་ངན་རེད་པ། དཔེར་ན་མཁྲིས་པ་ཡིན་དུས་ག་ནས་ཁོ་ཚ་བའི་དྲོད་ཀྱིས་ནི་གཟུགས་པོ་ལ་པའི་རྔུལ་ནག་དང་དྲི་མ་སྡུག་ཅག་ཞེ་དྲག་ཡོད་རེད། དེའི་དྲོད་ཀྱིས་ནི་མཁྲིས་པའི་ན་ཚ་དེ་ཡིས་ནི་སྡུག་འགྲོ་གི་རེད། དེ་ཡིན་དུས་ག་ནས་ཅིག་གི་དྲི་མ་ཞིམ་པོ་འདྲ་རེད་པ། ཅིག་གི་མེ་ཏོག་དྲི་མ་ཞིམ་པོ་བཟོ་འདྲ་དང་སྤོས་དྲི་མ་ཞིམ་པོ་བཟོ་འདྲ་དེ་འདྲས་དང་ནི་ཁོ་རང་བཞིན་བསིལ་པོ་ཡོད་དེ་ངན། ཨ་ནི། ད་ག་ནང་བཞིན་ནི་ཅིག་ག་སོགས་རེད། སྐད་ཆ་བཤད་པ་ཡིན་ནའི་རེད་པ། ཨ་ནི་སྐད་ཆ་བཤད་སའི་མི་དེ་མཉམ་དུ་ལ་བས་ཅིག་ག་སོགས་རེད། ཅིག་སྐད་ཆ་ག་སོགས་སྙན་པོ་འདྲ་བཤད་མ་གཏོགས་ཁོང་ཁྲོ་ལངས་ཡའི་སྐད་ཆ་འདྲ་རྩ་ནས་བཤད་ཀྱི་ཡོད་མ་རེད་ཅེས་རེད། རེད་པ། ཁོང་ཁྲོ་ལངས་ཡའི་བཤད་པ་ཡིན་ན་ཁོང་ཁྲོ་དེ་ཡང་ལམ་སང་སེམས་འཁྲུག་སེམས་འཁྲུག་དུས་ཁྲག་འཁྲུག་ཁྲག་འཁྲུག་དུས་མཁྲིས་པ་འཁྲུག་མཁྲིས་པ་འཁྲུག་དུས་ཚ་བ་འཕར་ཡོང་གི་རེད། སྨན་དུ་སྔོ་ཐང་བསིལ་སྨན་ཐུན་མོང་བྱ། ད་སྨན་འདི་ལ་ཅིག་སྔོ་སྔོས་བཟོས་བཞག་པའི་ཐང་དེ་འདྲས་དང་། ཨ་ནི་རྩི་སྨན་བྱས། ད་ནང་བཞིན་སྔོ་ཐང་རྩི་སྨན་དེའི་ཐུན་མོང་དུ་བྱ་བ། དཔེར་ན་ཆ་བཞག་ན་ག་བུར་དང་ཙན་དན་གི་ཝང་ཚ་ཐོབ་བྱ། ཚ་བ་ཆེན་པོ་ཡོད་ན་ནི་ཙན་དན། དེ་མེད་ན་ནི་གི་ཝང་། དེ་མེད་ན་ཚ་བ་ཆུང་ཆུང་ཡོད་ན་ནི་ཅིག་ག་སོགས་རེད། ཚ་བ་ཆེན་པོ་ཡོད་ན་ག་བུར། འབྲིང་ལ་ཙན་དན། ཐ་མ་ལ་གི་ཝང་སོགས་ཚ་བའི་སྟོབས་ལ་དཔག་ནས་ནི་སྨན་སྤྲད་དགོས་རེད། ད་མདོར་བསྡུས་ནས་བཤད་ན་མངར་ཁ་བསྐ་བསིལ་སྨན་གྱིས་སོ། ད་མདོར་བཤད་ན་རོ་མངར་མོ་བྱས་ཁག་ཏིག་བྱས། རོ་བསྐ་བ་བཟོས་ག་ནས་མངར་སྐྱུར་ལན་ཚྭ་ཁ་ཚ་བསྐ་བྱས་པ་ར་བསྐ་བ་དེ་ད་ཅིག་བསིལ་བའི་བཟོ་ཞིག་རེད། དེ་དེ་གས་བཏང་དགོས་རེད། དེ་འདྲས་ཀྱི་དཔེར་ན་སྨན་བཏང་དགོས་རེད། ཁྱད་པར་མངར་བའི་ཤས་ཀྱིས་སྦྱང་བ། ཁྱད་པར་དུ་ནི་རོ་མངར་མོ། རེད་བ། མངར་མོ་དེ་ས་བཅུད་ཡིན་དུས་ག་ནས་ས་བཅུད་མངར་མོ་མང་ག་ཚོད་ཤེས་སྨན་མང་ཆེ་ཅིག་རོ་མངར་མོ་ཡོད་རེད། གང་ཡིན་ཟེར་ས་བཅུད་ཡོད་པའི་རྒྱུ་མཚན་གྱིས་ས་བཅུད་མཚན་ཉིད་དེ་མར་ཐུར་ལ་མར་བབས་ཡས་རེད། དེ་ཡིན་དུས་ག་ནས་ཤེས་སྨན་མང་ཆེ་རོ་མངར་མོ་ཡོད་པའི་རྒྱུ་མཚན་གྱིས་ནི་མར་ཐུར་ལ་བབས་ཡོད། དེ་ཡིན་དུས་ག་ནས་ཁྱད་པར་མངར་བའི་བཤལ་གྱིས་སྦྱང་བར་བྱ། རོ་མངར་མོ་ཡོད་དེ་མཁན་གྱིས་ནི་ཤེས་སྨན་བཏང་ནས་སྦྱང་དགོས་རེད། དཔྱད་དུ་རྔུལ་དབྱུང་ཆུ་ཡི་འཁྲུལ་འཁོར་བསྐུར། ད་དཔྱད་དུ་རྔུལ་དབྱུང་མ་ཟེར་ག་ནས་ནི། དུག་ལོག་དྲོ་པོ་དེ་འདྲ་གཡོག་བྱས་རྔུལ་ནག་དེ་བྱེད་དགོས་རེད། གང་ཡིན་ཟེར་ཚད་རླངས་འབར་འབུར་དབྱུང་བྱས་རེད། ཚ་བའི་རླངས་དེ་ནི་འབར་འབུར་ནས་ཕྱི་ལོགས་བཏོན་ཡ་ལ་རྔུལ་ནག་ལས་ལྷག་ཡོད་མ་རེད། དེ་ཡིན་དུས་ག་ནས་རྔུལ་ནག་རྔུལ་དབྱུང་བ་ཟེར་ག་ནས་རྔུལ་ནག་མང་པོ་བཏོན་ཐུབ་པ་ཡིན་ན་འདི་ཕན་ཐོགས་ཆེན་པོ་ཡོད་རེད། ནི་ཆུ་ཡི་འཁྲུལ་འཁོར་བསྐོར་ཟེར་ག་ནས་ནི་ཅིག་ག་སོ་ཅིག་ག་སོ་ད་སྣོད་ཆས་དེ་འདྲའི་ནང་ལོགས་དཔེར་ན་འགྱིག་བཟོ་འདྲའི་ནང་ཆུ་གྲང་མོ་བླུགས། དེ་འདྲའི་གཟུགས་པོར་ཕར་བྱས་སོ་རུ། དེ་མེད་པས་ན་གནའ་སྔ་མོ་ཡིན་ན་དཀར་མེ་ཆུ་བའི་དཀར་མེ་བཞག་དེ་འདྲས་ཀྱི་ཆུ་གི་ནང་ལ་སྨན་བླུགས་བྱས་ནི་གཟུགས་པོ་ལ་རྒྱབ་པའི་བཟོ་འདྲ་དེ་ཆུ་ཡི་འཁྲུལ་འཁོར་བསྐོར། གང་རྒྱས་རྩ་ལ་བལྟ་ཞིང་བསིལ་གྱིས་བདུག་གང་རྒྱས་སོང་ན་རྩ་ག་བ་ཅིག་པའི་འབུར་བསྡད་ཤག་རེད་བ། དེ་ཡིན་ན་རྩ་འབུར་བསྡད་ས་དེ་ལ་ནི་སྔོན་འགྲོའི་གི་ད་ཁ་སོ་རེད། སྨན་ཐང་ལ་སོགས་པ་བཏང་། དེའི་ཆེད་དུ་ནི་ཁྲག་བརྟ་དགོས་རེད། དེ་ཡིན་དུས་ག་ནས་ཁྲག་གཏར་ཡས་དེ་མཁྲིས་པ་ལ་མ་གཏོགས་གང་བྱུང་མང་བྱུང་བཏང་འགྲིག་གི་ཡོད་མ་རེད་ཅེས་རེད། དཔེར་ན་བད་ཀན་གྱི་ན་ཚ་ཡོད་དེ་མཁན་ལ་ཁྲག་བརྟ་བ་ཡིན་ན་བད་ཀན་ཁོ་རང་ལ་ཁྲག་མཁྲིས་ཀྱི་ནུས་པ་ཞན་པོ་ཡོད་པའི་གྲང་བ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་ཁྲག་ཞེ་དྲག་ཡོད་མ་རེད། ད་ཁྲག་མེད་པ་དེ་ལ་དཔེར་ན་ཁྲག་བརྟ་གི་བསྡད་པ་ཡིན་ན་གཅིག་ནོར་བསྡད་ཡོད་རེད་ཟེར་བ། རླུང་གི་ནད་པ་ཡོད་དེ་མཁན་ལ་ཁྲག་བརྟ་བ་ཡིན་ན་རླུང་དཔེར་ན་གཟུགས་པོའི་ནང་བཅུད་མེད་དུས་ག་ནས་བཅུད་གཙོ་བོར་གྱི་ཁྲག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ནས་ཁྲག་མར་འཐེན་པ་ཡིན་ན་ནད་པ་སྡུག་རུ་འགྲོ་གི་རེད། དེ་ཡིན་དུས་ག་ནས་ཁྲག་གཏར་ཡས་དེ་ནི་གཅིག་ཁྲག་མཁྲིས་ཀྱི་ན་ཚ་གཙོ་བོ་ཡོད་པ་གཏར་ཡས་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་ཡིན་དུས་ད་དེང་སང་དེ་འདྲའི་ཐེ་ར་པི་བྱེད་བསྡད་མཁན་མང་པོ་ཡོང་བསྡད་ཀྱི་འདུག་ང་པའི་ཁྲག་གཏར་ཡས་ལ་མཁས་པ་ཡོད་ཟེར་དུས་ག་ནས་མི་མཐོང་ཚད་ཁྲག་གཏར་བསྡད་མཁན་དེ་ཡོད་རེད། དེ་སྔོན་འགྲོ་ཞིག་ད་བྱས་ཡོད་མ་རེད། དཔེར་ན་ལྡི་ལི་ཡོད་པ་ཅིག་ལ་ད་ནི་ཡང་ཅིག་ཅིག་ཡོད་རེད། ད་ཁ་ཅིག་ཁྲག་ཞེ་པོ་ཞིག་གཏར་གི་འདུག་པས། མི་འདུག་སླེབས་དུས་ག་ནས་བླེ་ཌི་འཁྱེར་བྱས་ད་ནི་ཁྲག་མང་པོ་ཞེ་པོ་ཞིག་མར་བཏོན་ནས་ཧ་ལམ་པའི་ཁྲག་མར་བཏང་གི་བསྡད་རིང་སྲིད་འདུག་ད་ཁོ་རང་འདི་ཡང་ཁོ་རང་འདི་ཁོ་རང་གི་ལུགས་སྲོལ་བྱས་ཡང་ཕན་གྱི་ཡོད་ན་མི་ཤེས་རེད་བ། ད་ང་ཚོ་བལྟས་པ་ཡིན་ན་ནི་སྔོན་འགྲོ་བཅས་བཏང་ཡོད་མ་རེད། དེ་ཡིན་དུས་ཟུངས་ཁྲག་པའི་ཐིགས་པ་གཅིག་མར་ཐོན་པ་ཡིན་ནའི་སྲོག་ལ་ཉེན་ཁ་ཡོད་ཟེར་བཀའ་གནང་དགོས་རེད། དེ་ཡིན་དུས་ག་ནས་དེ་འདྲ་ཞིག་རེད་ཅིག་བྱས་རེད་བ། གང་རྒྱས་རྩ་ལ་བལྟ་ཞིང་བསིལ་གྱིས་བདུག་ཅེས་པས་ནི་གཅིག་གི་སྨན་བསིལ་པོ་ཡོད་དེ་ངན་སོ་རོ་དེ་འདྲས་ཀྱིས་ནི་གཟུགས་པོ་ལ་བས་དུགས་རྒྱག་དགོས་རེད། འོ་ད་དེ་ད་དེ་ག་ས་མཁྲིས་པ་བྱས། བད་ཀན་ནད་ལ་སྦྲང་རྩི་མཆོག་ཡིན་འདུག་ཅེས། ད་བད་ཀན་ན་ཚ་ཡིན་མིན་ན་བད་ཀན་ནད་ལ་སྦྲང་རྩི་མཆོག་དེ་ཡིན་ཅེས། སྙིང་དང་ཆུ་ནི་སྦྲང་རྩི་ཆུ་ཚིལ་བད་ཀན་སེལ་བའི་རྟགས་ཅེས་རེད་བ། སྦྲང་རྩི་ཁོ་རང་ལ་མངར་མོ་རེད་དེ། སྦྲང་རྩི་དེའི་གཟུགས་པོའི་ནང་ལ་ཨ་ནི་ཅིག་ག་སོགས་རེད་བ། མར་ཟས་ནི་ཞུ་བའི་རྗེས་ལ་ཨ་ནི་ཞུ་ཡས་ཀྱི་ནུས་པ་དེ་དྲོ་རུ་འགྲོ་གི་རེད་ཟེར་ཡོད་རེད། དེ་ཡིན་དུས་ག་ནས་སྦྲང་རྩི་མཆོག་ཡིན་ཏེ་ཟེར། ཉ་ལུག་གཡག་རྒོད་དབྱི་དང་བྱ་རྒོད་ཤ། གྲོ་སྙིང་ཟན་དྲོན་ཆང་ནང་ཕྱིན་པ་དང་། ཆུ་སྐོལ་ག་ཅུ་ལ་སོགས་བཏུ་བ་བསྟེན་ཟེར། ད་དེ་གང་ཟེར་ན། བད་ཀན་ན་གི་ཡོད་ན་ཨ་ནི་ཉ་ཤ་ཡག་པོ་ཞེ་དྲག་ཡོད་རེད། རེད་བ། ཉ་ཤ་དེ་ཉ་ཤས་ཕོ་བའི་ནད་སེལ་དང་ག་ཅིག་མིག་སེར་མ་འདྲེས་བད་ཀན་བཤིག་པ་ཅིག་བྱས་རེད་བ། ཉ་ཤ་བཏང་དུས་ག་ནས་ཨ་ནི་མིག་གསལ་པོ་ཞེ་དྲག་ཡོང་གི་རེད་ཅེས་པ་རེད། དཔེར་ན་ཉའི་མིག་ཅིག་དང་ང་ཚོའི་སྨན་ལ་བཏང་ཡིན་དུས་ཡོད་རེད་བ། ཉ་མིག་ཡོད་རེད་བ། གང་ཟེར་ན་མིག་དེ་བས་ཞེ་པོ་ཅིག་གསལ་པོ་ཡོང་སྲིད། ད་ད་ནང་བཞིན། ཨ་ནི་ཕོ་བའི་ན་ཚ་སེལ་འགྲོ་གི་རེད། ཕོ་བའི་བད་ཀན་ན་ཚ་སེལ་འགྲོ་གི་རེད། ཨ་ནི་ཁོག་པའི་ནང་དུ་བ་ལ་ཅིག་གི་འབྲས་ནད་ཟེར་ག་ད་ཀན་སར་རིགས་ཡོད་པ་ཡིན་ན་ཨ་ནི་འདི་འདྲ་ལས་ཕན་པོ་ཡོད་རེད། ཨ་ནི་བད་ཀན་གོང་བྱས་འདྲིལ་བྱས་རྡོག་རྡོག་ཆགས་བསྡད་ན་འདི་བཤིག་འགྲོ་གི་རེད་བྱས་རེད། དེ་ཡིན་དུས་ག་ནས་ཉ་ཤ་རྒྱུན་རིང་པོ་བཏང་བྱས་ཨ་ནི་ཕོ་བའི་གི་འབྲས་ནད་ལ་ཕན་པོ་འདུག་ཟེར་རིམ་འདྲ་ཡང་ང་ཚོ་བོད་པའི་སྨན་གཞུང་གཅིག་པུ་མ་ཡིན་པའི་ཡང་གཞན་དག་འདི་འདྲའི་གསུང་མཁན་དེ་ཡོད་རེད། ད་དེ་ནས་ལུག་གི་ཤ་དེ་རེད་བ། ལུག་ཤ་སྣུམ་དྲོ་ལྟོ་བའི་ལུས་ཟུངས་ཀྱི་ལུག་གི་ཤ་དེ་ནི་གཅིག་གི་བཅུད་དང་ལྡན་པ་རེད་བ། དྲོ་བ་དེ་ཡོད་རེད་ཅེས། ལུག་ཤ་སྣུམ་དྲོ་སྣུམ་པ་དྲོ་བ་བྱས་ནི་གཟུགས་པོའི་སྟོབས་འཕེལ་དེ་ཅིག་རེད་ཅེས། དེ་ཡིན་དུས་ག་ནས་ལུག་ཤ་དེ་བད་ཀན་ལ་ཕན་པོ་ཡོད་རེད། གཡག་རྒོད་ཤ་ཟེར་ཞོར་གཡག་རྒོད་ཟེར་ན་གཡག་བདག་པོ་མེད་པ་ད་ག་ད་འབྲོང་ལབ་དེ་ག་རེད་ཅེས། གཡག་རྒོད་བྱས། དབྱི་ཟེར་སེམས་ཅན་བྱས། བྱ་རྒོད་ཤ་རེད་བ། འོ་དེ་གས་དེ་ནི་ང་ཚོས་ད་བད་ཀན་ཕན་པོ་ཡོད་རེད། ལྷག་པར་དུ་བྱ་རྒོད་ཕོ་བ། འདི་ཡང་ཅིག་ཕོ་བ་དེ་རྒོད་ཀྱི་ཕོ་བ་དེ་ནི་སྨན་ལ་བཏང་ཡས་དེ་བོད་ནང་ཡོད་རེད་ཅེས་པ་རེད། གྲོ་སྙིང་ཟན་དྲོན་ཆང་ནང་ཕྱིན་པ་དང་གྲོ་རྙིང་པ་རེད་བ། དེ་ཡིན་ཙང་གྲོ་རྙིང་པ་དང་གྲོ་སྐམ་པོའི་སྐད་ཤེས་ཀྱི་རེད་བ། གསར་བཏོག་གི་གྲོ་ཟེར་ག་ནས་ལམ་སང་བཏོག་བཞག་པའི་གྲོ་རེད་བ། ད་དེ་ས་བཅུད་འདྲེས་ཡིན་དུས་ག་ནས་ནུས་པ་མང་ཆེ་ཅིག་གྲང་མོ་དང་བསིལ་བ་དེའི་གི་ཤུགས་ཆེ་ཡོད་རེད། ད་བཏོག་ནས་རྒྱུན་རིང་པོ་བཞག་དེ་ཡིན་ཞོར་བ། བཏོག་ནས་དཔེར་ན་ལོ་གཅིག་བཞག་པ་ཡིན་ན་གྲོ་རྙིང་པ་ཆགས་རེད། དེ་ཡིན་དུས་ག་ནས་ཁོ་བཏོག་བཞག་དུས་ག་ནས་ཨ་ནི་བརླན་གཤེར་དང་འབྲེལ་བ་མེད་དུས་ག་ནས་གྲོ་ཁོ་རང་སྐམ་པོ་ཆགས་བསྡད་ཀྱི་རེད། དེ་ཡིན་ཙང་གྲོ་སྙིང་ཟན་དྲོན་ཟེར་ག་ནས་དེ་འདྲས་ཀྱི་ཨ་ནི་པགས་དྲོན་མོ་དང་ཨ་ནི་ཆང་ནང་ཕྱིན་པ། ཆང་ནང་ཟེར་ནི་ཆང་རྒན། རེད་བ། ཆང་ཟོས་བྱས་དཔེར་ན་ད་ཅིག་གི་ལོ་གཅིག་ཕྱིན་པ། འོ་དེ་ལ་ཆང་ནར་ཕྱིན་པ་དང་ཆང་རྒྱས་གཅིག་པ་རེད་བྱས་པ་རེད། ཆུ་བསྐོལ་བྱས་ད་ཞུས་པ་ནང་བཞིན་ཆུ་བསྐོལ་བྱས་ཚ་པོ་བཏུང་ཡས་དེ་ཡག་པོ་ཞེ་དྲག་རེད། ད་དེ་ཅིག་ཞུས་ན་སོང་ད་ཆུ་བསྐོལ་དེ། ད་ཡང་དེང་སང་དུ་སྐད་ཆ་གོ་ཡོང་དུས་ག་ནས་སུས་ལབ་ཀྱི་ཡོད་ན། ཆུ་བསྐོལ་དེ་མང་པོ་བཏུངས་པ་ཡིན་ན་ཕོ་བ་ལ་རྨ་ཆགས་ཀྱི་རེད་ཟེར་གྱི་སྐད་ཆ་གོ་བསྡད་འདུག་ཨ། དེ་ཡིན་དུས་ག་འདི་དེ་འདྲ་ཨ་ཡིན་བསམ་སོང་། གང་ཡིན་ཟེར་ག་ནས་ཆུ་བསྐོལ་དེ་དཔེར་ན་ང་ཚོ་གཅིག་པུ་མ་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་མི་ཡིན་ན་ཕལ་ཆེར་ཞོགས་པ་ནས་དཔེ་ཇ་དམ་གང་སོང་ཅེས་བཏུང་ཤེས་འདུག་ཨ། དེ་མིན་པའི་ནི་ཅིག་ད་བོད་ནང་དུ་བ་ལས་ཆུ་བསྐོལ་མང་བཏུང་བསྡད་ཡོད་རེད་པ། དེ་ག་ནས་ཆུ་བསྐོལ་བཏུང་ནས་ཆུ་བསྐོལ་དྲོད་ཀྱིས་ཟས་འཇུ་སྐྱེ་དགུ་ཟེར་བད་ཀན་སྟོབས་དབུགས་མི་བདེ་བ་ཆམ་པ་རེ་འཕྲད་ཅིག་འགྲོ་ར། ད་ཆུ་བསྐོལ་ཚ་པོ་ཞེ་པོ་ཅིག་སུས་ཀྱང་བཏུང་མ་རེད་པ། རེད་བ། ཆུ་བསྐོལ་ཚ་པོ་བཏུང་ན་ལྕེ་ལེ་ཚིག་འགྲོ་རེད་བ། དེ་ཡིན་དུས་ག་ལྕེ་ལེ་ཚིག་འགྲོ་དུས་ག་ཆུ་བསྐོལ་ད་དེ་ཡོང་ས་མ་རེད་ལབ་བསྡད་ཀྱི་རེད་བ། དེ་ཡིན་དུས་ག་ནས་ཆུ་བསྐོལ་དཔེར་ན་ཇ་བཏུང་པ་ཡིན་ནའི་ཇ་ཞེ་པོ་ཅིག་ཚ་པོ་སུས་བཏུང་ཐུབ་མ་རེད་བ། དེ་ཡིན་དུས་ག་ནས་ཅིག་གི་དྲོན་མོ་མིན་པ་གྲང་མོ་མིན་པ་གང་བྱས་ཅིག་གི་བཏུང་ཐུབ་ཅིག་ཁ་དང་ལྕེ་གི་ཐག་བཅད་ཀྱི་རེད་བ། དེ་ཡིན་དུས་ཟས་ཨེ་ལོག་མེ་ལོག་ལྕེ་ལྟ་ཟེར་ལབ་ར། དེ་བཏུང་ན་འགྲིག་ས་རེད། མ་ནས་ལྕེ་ལེ་ལྟ་གི་རེད། དེ་ཡིན་དུས་ལྕེ་ལེ་མ་བཏང་ཞེས་པ་དེ་ཞེ་པོ་ཅིག་ཚ་པོ་འགྲོ་བསྡད་ཀྱི་མ་རེད། དེ་ཡིན་དུས་ག་ནས་གང་བྱས་དྲོད་ཡོད་པ་ཅིག་ཁོག་པའི་ནང་ཕྱིན་པ་ཡིན་ན་འདི་གིས་ཕོ་བའི་མེ་དྲོད་ཅིག་དང་ཕན་གྱི་རེད། དེ་མ་གཏོགས་ཡང་ཁ་ཤས་འདི་འདྲ་གསུང་གི་ཡོད་པ་འདྲ། དེ་ཡིན་དུས་ག་ནས་དེ་གས་ཡང་ཅིག་ད་ལྟ་ཕྱི་ལུགས་ཨེམ་ཆི་འདྲས་ཀྱིས་འདི་འདྲ་གསུང་གི་མེད་འགྲོ་བསམ། ད་རྡ་རམ་ས་ལ་མ་རེད། ཕྱི་ལོགས་རེད། དེ་ཅིག་ག་འདི་ཚོ་དང་དེ་ཡང་ཅིག་སྨན་གཞུང་ཁོ་རའི་སྐད་ཆ་ཡིན་དུས་ང་ཚོ་ཏོག་ཙམ་ཅིག་ད་ངས་གསལ་པོ་བཟོས་ན་བསམ་སོང་། དེ་འདྲ་རེད། དེ་ཅིག་བྱས་ད་དེ་ནས་ཆུ་བསྐོལ་ད་སྒ་ཆུ་ཟེར་ག་ནས་དེ་རེད་བ། སྒ་སྨུག་གི་ཆུ། སྒ་སྨུག་པའི་བསྐོལ་བྱས་པའི་སྒ་ཐང་རེད་བ། ད་ག་ས་ཇིན་ཇར་ཊི་ཟེར་མ་རེད་དེང་སང་། ཇིན་ཇར་ཊི་ཟེར་དེ་གང་ཅི་སྒ་ཆུ་རེད། སྒ་སྨུག་གི་ཆུ་རེད་བྱས་པ་རེད། ད་དེའི་ནང་དུ་སྦྲང་རྩི་དང་ཅི་ནི་བླུགས་ནས་དེ་བྱས་པ་རེད། ག་ས་ཇིན་ཇར་ཊི་རེད་བ། དེ་མ་གཏོགས་ཡིན་རྒྱུ་དེ་སྒ་སྨུག་གི་ཆུར་བསྐོལ་བཞག་པ་དེ་ཞེ་པོ་ཕན་པོ་ཡོད་རེད་བྱས་པ་རེད། སྒ་ཆུ་ལ་སོགས་ད་ནུས་པ་གང་ཟེར་ཡང་ཞིང་རྩུབ། ཡང་པོ་ཡིན་པ་ལ་རྩུབ་པོ་ཅིག་བད་ཀན་བཏང་བ་ཡིན་ན་ཨ་ནི་བད་ཀན་ལྕི་བ་དང་བད་ཀན་གྱི་ཅིག་ག་སོགས་རེད། བད་ཀན་གྱི་སྦྱར་བ་ཅན་དེ་གས་དེ་ཡང་བ་དང་རྩུབ་པ་དེ་གི་སྨན་དེ་བྱས་འགྲོ་གི་རེད། ཁོ་གཉིས་ད་ལྡོག་ཕྱོགས་ཆགས་ཡོང་དུས་ག་ནས་ཡང་བ་དང་རྩུབ་པ་དེ་གི་བད་ཀན་གྱི་སྦྱར་བ་ཅན་དེ་ལྕི་བ་དེ་ལ་ཕན་འགྲོ་གི་རེད། དྲོ་ལ་བྱུང་བའི་ཟས་ཀྱིས་ཨ་ནི་དྲོ་ལ་ཅིག་གི་ཁ་ལག་པས་ཅིག་གྲང་མོ་མ་ཡིན་པའི་དྲོ་པོ་བྱས། ཆུང་བའི་ཟས་ཚ་ཆེ་བ་མ་ཡིན་པ་བྱས། དཔེ་ཞེ་པོ་ཅིག་མང་པོ་ཟས་ན་ཨེ་མཇུག་མ་དེ་ཡིན་དུས་ག་ནས་ཁ་ལག་ཉུང་ཉུང་བྱས་ཨ་ནི་ཅིག་གི་དྲོ་པོ་ཟས་པ་ཡིན་ན་དེ་གིས་ནི་ཕན་འགྲོ་གི་རེད། སྤྱོད་ལམ་མེ་ཉིས་སོགས་ཀྱིས་གོས་དྲོན་དགོས། ད་སྤྱོད་ལམ་དེ་ལ་མེ་དང་ཉི་མས་ཨ་ནི་མེ་དང་ཉི་མ་དེ་འདྲ་སྤྲོ་དགོས་རེད། ཉི་མ་ལ་སྤྲོ་ཡས་སོགས་མེ་སྤྲོ་ཡས་སོགས་འདྲ་བྱེད་དགོས་རེད། སོ་ཤིང་། ཨ་ནི་གོས་དྲོ་ཡག་ཅིག་དུག་ལོག་པའི་དྲོ་པོ་གོན་བསྡད་དགོས་རེད། སྐམ་སར་ལུས་སེམས་རྩོལ་བཅས་གཉིད་མི་ལ། ད་ས་ཆ་སྐམ་པོ་དེ་འདྲས་ལ། རྐང་པ་མར་བཞག་དུས་ག་ནས་བཞའ་ཚན་ཡོད་དེ་ངན་སོ་ར་མ་ཡིན་བྱས་ཨ་ནི་ས་ཆ་དྲོ་སར་འདྲས་ལ་ཨ་ནི་དེ་བྱེད་དགོས་རེད། སྐམ་སར་ལུས་སེམས་རྩོལ་བཅས་ཨ་ནི་ལུས་དང་སེམས་གཉིས་ཀ་པའི་སེམས་བདེ་བའི་སྐྱིད་པོར་བྱས་ལུས་དེ་གས་པའི་རྩོལ་བཅས་བྱེད་དགོས་རེད། རྩོལ་བཅས་གཉིད་མི་ལོག་བྱས་ད་གཉིད་ཉལ་རྒྱུ་ཡོད་མ་རེད་བྱས་པ་རེད། དེ་ཡིན་དུས་ག་གཉིད་མི་ལོག་ཟེར་ག་ནས་ལྷག་པར་དུ་ཉི་མའི་གུང་ལ་གཉིད་རྩ་ནས་ལོག་རྒྱུ་ཡོད་མ་རེད་གསུངས་རེད། ཁ་སང་ཞུས་པ་ནི་གཞན་དུ་གཉིད་ཉལ་བད་ཀན་སྐྱེད་བྱེད་དང་། རྨོངས་པ་མགོ་ན་སྐྱེ་འགྱུར་རིམས་འདེབས་འགྱུར་ཟེར་བ། ཉི་མའི་གུང་ལ་གཉིད་ཉལ་བ་ཡིན་ན་ལམ་སང་བད་ཀན་སྐྱེ་བསྡད་ཀྱི་རེད། བད་ཀན་སྐྱེ་བའི་རྟགས་དེ་ང་རང་ཚང་མས་ཤེས་ཀྱི་རེད་བ། ཡར་ལངས་དུས་ག་ནས་བས་གདོང་བས་སྐྲངས་ཡོང་མཁན་བཟོ་འདྲ་ཅིག་གིས་ཨ་ནི་མི་ཡི་བྱ་གི་ཅིག་གིས་མཐོང་ཡ་བཟོ་འདྲ། ཨ་ནི་མཚམས་མཚམས་ཕལ་ཆེར་ང་སུ་རེད་ཟེར་ལབ་མདོག་ཁ་པོ་རེད་བསམ་གྱི་འདུག་སོ་སོ་སོ་བས་འཐོམ་ཕྱིན་བྱས་འོ་དེ་འདྲས་ཡོང་བསྡད་ཀྱི་རེད། དེ་གང་ཡིན་ཟེར་ན་བད་ཀན་འཕེལ་དང་ཨ་ནི་ཚིགས་གཞི་རིམས་བཏབ་བྱས་ཚིགས་དེ་གས་བས་ན་ཡོང་དུས་ག་ནས་རིམས་བཏབ་པ་ནང་བཞིན་ཡོད་རེད་བྱས་པ་རེད། དེ་ཙང་ཉི་མའི་གུང་ལ་གཉིད་དེ་ད། སོས་ཀའི་དུས་སུ་ཉི་མ་རིང་པོ་ཡིན་དུས་ག་ནས་དེ་སྐར་མ་10་15་ཞིག་ཕྱི་ལོགས་ཀྱི་ཉལ་དགོས་རེད། ང་ཚོ་ཉལ་ན་ཡག་པོ་རེད། གང་ཡིན་ཟེར་ན་ཁོ་ཉི་མ་རིང་པོ་ཞེ་པོ་ཡིན་དུས་ག་ནས་དེ་ཡིན་དུས་ག་ནས་དེ་ཡང་ན་སྐར་མ་10་15་ལྷག་ཉལ་རྒྱུ་ཡོད་མ་རེད། དེ་ཡིན་དུས་ག་ནས་ད་གཉིད་མི་དེ་ད་བད་ཀན་ཡིན་པས་ན་གཉིད་ཞེ་དྲག་ཉལ་རྒྱུ་ཡོད་མ་རེད་ཟེར་རྒྱུ་རེད། ཨ་ནི་བྱུང་ན་མཚན་ནག་གུང་ལ་གཉིད་ཐུང་ཟེར་ན་ཡག་པོ་རེད། གང་ཡིན་ཟེར་ན་མཚན་ནག་གུང་ལ་པའི་གཉིད་དེ་ཅིག་རིང་དྲགས་པ་ཡིན་ན་འདི་བད་ཀན་སྐྱེ་གི་རེད། ཡིན་ག་ནས་མཚན་ནག་གུང་ལ་གཉིད་ཏོག་ཙམ་མང་པོ་རང་མ་ཉལ་བ་ཡིན་ན་འདིའི་ཁྲོད་ཡང་གཉིད་མ་ཉལ་བ་དེ་གཟུགས་པོ་ལ་རྩུབ་པོ་དེ་འཕེལ་ཡོང་གི་རེད། ཨ་ནི་རྩུབ་པོ་དེ་འཕེལ་འགྲོ་དུས་ག་ནས་རྩུབ་པོ་དེ་བད་ཀན་ལ་འཕེལ་འགྲོ་གི་རེད། མཚན་གཉིད་མ་ལོག་རྩུབ་པས་ལྕི་རེད་དོ། མ་ལོག་ནངས་པར་གཉིད་ཅིག་ཕྱེད་གཉིད་ལོག་ཟེར་བ། མཚན་ནག་གུང་ལ་གཉིད་མ་ལོག་པ་ཡིན་ན་ཨ་ནི་དེའི་གཟུགས་པོ་ལ་དཔེ་མི་སྲིད་རྩུབ་པོ་ཡོད་རེད། དེ་ང་ཚོ་གཉིད་མ་ཉལ་བ་ཡིན་ན་ལམ་སང་མཚན་གཉིད་པའི་གཟུགས་པོ་དཔེ་གདུང་ཤག་ཏུ་བྱེད་ཀྱི་འདུག་དེ་ཡིན་དུས་ག་ནས་མཚན་ནག་གུང་ལ་དཔེ་གཉིད་ཉལ་བ་ཡིན་ནའི་ག་ཚོད་གཉིད་ཁུག་མ་སོང་ནའི་ཨ་ནི་ཆུ་ཚོད་4་མ་འགོར་ན་གཉིད་ཟིན་ཉལ་དགོས་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་ག་ད་བད་ཀན་གྱི་ནད་པ་ཡིན་པ་ཡིན་ན་ཨ་ནི་ཆུ་ཚོད་དཔེར་ན་ནམ་རྒྱུན་ཆུ་ཚོད་7་དང་8་གཉིད་ཉལ་དགོས། དེ་ཡིན་དུས་ག་ནས་ཆུ་ཚོད་5་ཙམ་གཉིད་ཉལ་བ་ཡིན་ན་དེ་ག་ཟེར་ཡང་གཟུགས་པོ་ལ་རྩུབ་པ་ག་ཚོད་སླེབས་པ་ཡིན་ནའི་རྩུབ་པ་དེ་བད་ཀན་ལ་འཕེལ་འགྲོ་གི་རེད། འོ་དེ་ཡོད་རེད། ད་ནི་ང་ཚོ་དེ་གཅིན་སྙི་ཟ་ཁུའི་ན་ཚ་ཟེར་གྱི་ཡོད་རེད་བ། དེ་ཡོད་ཀྱང་ཌའི་བི་ཊི་སི་ཟེར་ཞིག་དེ་ད་ནི་དཔེ་ཆའི་ནང་ག་རེ་གསུངས་པ་ཟེར་ག་ནས། ཨ་ནི་གནའ་སྔ་མོའི་རྒྱ་གར་ཚེ་ཡི་རིག་བྱེད་དཔེ་ཆའི་ནང་ག་རེ་གསུངས་པ་ཟེར་ག་ནས། དེ་འདྲས་ཀྱི་དཔེར་ན་ནད་པ་ཡོད་པ་ཡིན་ན་གནའ་སྔ་མོ་རུ་དང་། དེ་ཡིན་དུས་ག་ནད་པ་ཡོད་མེད་དེ་ག་འདྲས་ཡོད་ཟེར་ན། གཅིན་གྱི་ཤུལ་ལ་སྦྲང་མའི་ཚོགས་རྣམས་འདུ་བྱས་པ་ར། ཨ་ནི་མི་དེ་གཅིན་པ་བཏང་པས་ནི་གཅིན་པའི་ཤུལ་ལ་བས་གཅིན་པ་འདུག་བཏང་ནས་ལྟོ་བྱས་ནས་ཨ་ནི་འབུ་གྲོག་མ་ལ་སོགས་པ་འབུ་རིགས་འདྲ་མ་འདྲ་འཁོར་བསྡད་ཀྱི་རེད། གང་ཡིན་ཟེར་ན་གཅིན་པ་དེ་མངར་མོ་ཡོད་དུས་ག་ནས་ཨ་ནི་སེམས་ཅན་འཁོར་བསྡད་ཀྱི་རེད། དེ་ཡིན་ཙང་གཅིན་གྱི་ཤུལ་ལ་སྦྲང་མའི་ཚོགས། ད་དེ་འདྲས་ཀྱི་ན་བསྡད་མཁན་མི་དེ་ཨ་ནི་རྐང་པ་ན་ཡོང་གི་རེད། གཟུགས་པོ་ཐང་ཆད་པོ་ཡོང་གི་རེད། ཨ་ནི་ག་བ་དེ་ནས་གཉིད་ཚོགས་བརྒྱབ་དུས་དེ་ཡིན་དུས་གཞན་དག་གས་མ་རེད། བད་ཀན་ཞེ་པོ་ཅིག་བད་ཀན་དང་ཚི་ལུ་གཉིས་ཞེ་པོ་ཅིག་འཕེལ་དེ་བྱས་པ། དེ་ཡིན་དུས་གནའ་སྔ་མོའི་ཁོ་ཚོའི་བཅོས་དེ་ག་རེ་བྱེད་དགོས་ཟེར་ན། དེ་འདྲའི་ནད་པ་ཡོད་པ་ཡིན་ན་ཨ་ནི་བ་ཕྱུགས་འཚོ་ག་བཏང་གི་རེད་ཟེར་བ་རེད་ལ། ཟླ་བ་དྲུག་ཙམ་བ་ཕྱུགས་འཚོ་ག་བཏང་། ཁ་ལག་ག་གེ་མ་དགོས་བྱས། ཇུས་ཏོག་ཅིག་དང་ག་གེ་མ་ཡོད་བྱས་བྱས། དེ་ག་ད་རི་ལ་བ་ཕྱུགས་འཚོ་ག་འགྲོ་དུས་ག་ནས་བ་ཕྱུགས་ཀྱི་བ་ཡི་རྣག་མ་ཟེར་རྒྱུ་རེད། འོ་མ་དང་གཅིན་པ་དང་ཨ་ནི་ཆབ་ཆེན་དང་སོགས་ད་བ་ཕྱུགས་ཀྱི་དེ་གས་དེ་ཟས་རེད་བ། དེ་བཏང་བ་དེ་ཟ། དེ་འོ་མ་དེ་བཏུང་། གཅིན་པ་བཏུང་བྱས། འོ་དེ་འདྲས་བྱས་བྱས་ཨ་ནི་བ་ཕྱུགས་བཙུགས་ཀྱི་བསྡད་པ་ཡིན། ཟླ་བ་དྲུག་བསྡད་པ་ཡིན་ནི་མར་ཡོང་ན་ཕལ་ཆེར་དྲག་འགྲོ་གི་ཟེར་བ། གང་ཡིན་ཟེར་ག་ནས་བ་ཕྱུགས་བཙུགས་ཡར་མར་ག་པར་འགྲོ་དུས་ག་ནས་བ་ཕྱུགས་ག་པར་འགྲོ་ས་དེ་ལ་ཁོ་འགྲོ་བསྡད་དགོས་རེད་བ། དེ་འགྲོ་དུས་ག་ནས་ཡར་མར་ཕྱིན་པ་དེ་གི་གཟུགས་པོ་ལ་དཔེ་ལུས་རྩལ་བྱས་དྲག་རེད་བ། ད་ཞིག་ཁ་ལག་ཛར་ཙོ་མེད་ཅིག་བ་ཕྱུགས་ཀྱི་དཔེ་ཅིག་གི་བཤང་བ་དང་གཅིན་པ་ལ་སོགས་པ་དེ་གས་ཟས་དུས་ག་ནས་ཨ་ནི་ལྷག་པར་དུ་བ་ཕྱུགས་ཀྱི་གཅིན་པ་དེ་ཨ་ནི་བ་ཕྱུགས་ཆུ་སེར་ཚད་རྙིང་སྦྱོང་བྱས་རེད། ཚད་པ་རྙིང་པ་དང་ཆུ་སེར་གཟུགས་པོ་ལ་ཡོད་པ་ཡིན་ན་བ་ཕྱུགས་གཅིན་པ་དེ་དེ་སྦྱང་འགྲོ་གི་རེད་བྱས་རེད་བ། ད་ནང་བཞིན་བ་ཕྱུགས་དེ་ག་ཚོད་ད་བཤང་བ་དེ་གས་ག་ཚོད་ད་བཙོག་པ་དེ་གས་གཟུགས་པོ་ཕན་པོ་ཞེ་དྲག་དེ་ཡིན་ཙང་དེ་འདྲས་བཟོ་བྱས་དཔེར་ན་སྨན་བཅོས་གནའ་སྔ་མོ་དེ་འདྲས་བྱེད་བསྡད་དགོས་རེད། འོ་དེ་བྱས། ད་དེ་ཡིན་དུས། ད་སྨན་ལ་ག་རེ་བཏང་ཟེར་ན། སྨན་ལ་ལན་ཚྭ་ཚ་བའི་དུས་དང་། ད་ལན་ཚྭ་དང་ཅིག་སྨན་ཚ་པོ་ཡོད་དེ་གིན་དེ་འདྲས་ཀྱི་ཐང་བཏང་དགོས་རེད། ད་ཕྱེ་མ་དེ་ལ་སེ་འབྲུ་ད་ལི་ཐལ་སྨན་བྱ། ཕྱེ་མ་དེ་ད་དེ་སེ་འབྲུས་གཙོ་བྱས་པ། སེ་འབྲུ་ཟེར་བྱས་པ་ད་དེ་གཙོ་བྱས་པའི་སྨན་བཏང་པ་ཡིན་ན་ཨ་ནི་ཕན་པོ་ཡོད་རེད་བྱས། ད་སེ་འབྲུས་ཕོ་བའི་ནད་རྣམས་མ་ལུས་སེལ། མེ་དྲོད་སྐྱེད་ཅིང་བད་ཀན་གྲང་ནད་འཇོམས་བྱས་པ་རེད། དེ་ག་ནི་སེ་འབྲུ་ཟེར་དེ་ཞེ་པོ་ཅིག་ཕན་ཐོགས་པོ་ཞེ་པོ་ཡོད་རེད་བྱས་པ། ལྷ་ཆེན་ཚངས་པའི་སྨན་སྦྱོར། ལྷ་ཆེན་ཚངས་པའི་སྨན་སྦྱོར་1002ཀྱང་། གུར་གུམ་སེ་འབྲུ་གཉིས་ལ་མ་བརྟེན་མེད་གསུངས་རེད། ཚངས་པ་ལ་དཔེ་སྨན་སྦྱོར་ཞེ་པོ་ཅིག་ཡོད་རེད། ལྷ་ཚངས་པ་ལ་དཔེ་སྨན་སྦྱོར་མང་པོ་ཞེ་པོ་ཅིག་ཡོད་རེད་བྱས། ད་1002ཅིག་ད་ཡོད་རེད། ཡིན་ནའི་དེ་གའི་སྡོམ་དེ་སྡོམ་བརྒྱབ་བལྟས་པ་ཡིན་ན་ཨ་ནི་གུར་གུམ་དང་སེ་འབྲུ་གཉིས་ལ་མ་བརྟེན་པའི་སྨན་ཧ་ལམ་ཡོད་མ་རེད་བྱས། དེ་ཡིན་ཙང་ད་གུར་གུམ་དེ་བསིལ་བ་ག་ཚོད་བསིལ་བ་བྱས། སེ་འབྲུ་དེ་དྲོད་ཡོད་དུས་ག་ནས་སྨན་དེ་གཉིས་ཞེ་པོ་ཅིག་ཡག་པོ་རེད་དེ་གསུངས་པ་རེད། དེ་ཡིན་དུས་ག་ནས་བྱས་ད་སེ་འབྲུ་བྱས། དེ་ནས་ད་ལི། ད་ལི་ཟེར་དུས་ག་ནས་དེ་རེད་བ། ང་ཚོ་བསང་སྦ་ལུ་ཡོང་ང་། འོ་དེའི་སྐྱེས་དེ་ཡིན་མེ་ཏོག་སྦ་ལུའི་མེ་ཏོག་དེ་ལ་ད་ལི་ཟེར་ལབ་བསྡད་ཀྱི་རེད། རེད་བ། ད་ལི་དེ་གཟུགས་པོ་ལ་དཔེ་དྲོད་ཀྱི་ཡག་པོ་བྱེད་པ་རེད། ཐལ་སྨན། ཐལ་སྨན་ཟེར་ག་ནས་ད་ཅིག་གི་ཐལ་ལས་བཟོས་བཞག་པའི་སྨན་མང་པོ་ཡོད་རེད། རེད་བ། ད་གྲུལ་བུམ་ཐལ་བ་ཟེར་རུང་འདྲ་དང་། ད་ག་ནང་བཞིན་རྡོའི་གི་ཐལ་ལ་ཡོད་རེད། གསེར་ཐལ་ཡོད་རེད། དངུལ་ཐལ་ཡོད་རེད། ཟངས་ཐལ་ཡོད་རེད་བ། དེ་འདྲས་སོགས་མིན་ནོ་ཐལ་སྨན་བྱ། ད་མདོར་བསྡུས་ནས་བཤད་པ་ཡིན་ན་རོ་ཚ་བ་བྱས། སྐྱུར་བ་བྱས། ཡང་བ། ད་ག་ནང་བཞིན་ནུས་པ་རྩུབ་པ་རྣོ་བ། འོ་དེ་གས་དེ་གས་ནི་དཔེ་ཕན་གྱི་རེད་ཟེར་བ་རེད། དཔྱད་དུ་ཚ་དང་བུ་ང་སྤུ་སྡུག་སྟེ། དཔྱད་དུ་ནི་ཅིག་ཚ་བྱས། ཚ་དཔེར་ན་ཅིག་ཡོད་རེད་བ། ཚ་དེ་འདྲས་ནི་སླ་ངའི་ནང་ལ་ཅིག་ཚ་པོ་བཟོས། དེ་རས་ཐུམ་བརྒྱབ་བྱས་ནི་ཕོ་བ་དེ་ན་ས་དེ་བྱས་ནས་ཕན་གྱི་རེད། བུ་ང་འདི་སུ་གང་ནས་ས་ཕག་དེ་འདྲ་ཡོད་རེད་བ། ས་ཕག་དཔེར་ན་ད་ནང་ང་ཚོའི་ས་ཕག་གཡབ་ཆུང་ཟེར་ནས་གཡུག་བཞག་འདུག་ཨ། དེ་ས་ཕག་དེ་འདྲས་དཔེར་ན་ཅིག་ཡ་འཇམ་པོ་བཟོས་བྱས། ཁོ་ཅིག་ག་སོ་ད་གེ་སི་ཐབ་སྒང་ལ་དཔེ་ཚ་པོ་བཟོས་བྱས། རས་ཅིག་གིས་དཀྲིས། དཀྲིས་བྱེད་དུས་གང་ནས་གྲོད་ཁོག་ལ་དཔེར་ན་གྲོད་ཁོག་ནང་གི་དེ་འདྲས་བྱས་ནས་བཞག་པ་ཡིན་ནའི་ཕན་པོ་ཡོད་རེད་བྱས་པ་རེད། དེ་མིན་པའི་རྒྱབ་ལོགས་དུ་བ་བཞག་ནས་ཕན་པོ་ཡོད་རེད། ཡང་དེ་རས་དེ་ལ་སྣུམ་ཏོག་བྱུགས་ས་ཕག་ཚ་པོ་བཙལ་ནས་འདུག་བྱས་ཏེ་རླུང་ཚང་དུ་བ་དེ་བྱས་པ་ནས་ཕན་པོ་ཞེ་པོ་ཡོད་རེད་བྱས། ད་དེ་འདྲས་དཔེར་ན་དེ་བ་ད་ངས་བྱས་ནས་ཞེ་པོ་ཕན་པོ་འདུག་གསུང་མཁན་དེ་འཛག་འདོད་ཡོད། དེ་ཡིན་དེ་ལས་སླ་པོ་ཞེ་པོ་འདུག་ཨ། ས་ཕག་ཁོ་ཉོ་དགོས་ནི་མ་རེད། གཅིག་བྱས་ཁོ་ཚ་པོ་བཟོས་དེ་སྣུམ་རེ་བྱུགས་དེ་བྱས་པ་ཡིན་ན་ཕན་པོ་ཞེ་པོ་ཡོད་རེད། ད་དེ་གས་དཔེ་ཞེ་པོ་ཅིག་ལས་སླ་པོ་རེད། བྱེད་བདེ་པོ་རེད། དེ་ཡང་ང་ཚོས་ཅིག་གནང་མ་གནང་ཟེར་བ་གནས་ཚུལ་ཁག་ཆགས་སོང་ཨ། འོ་དེ་རེད་བྱས་པ་རེད། དེ་ཅིག་ད་དེ་ནས་མདོར་ན་ནི་ཁྱད་པར་རྣོ་ལ་རྩུབ་པའི་བྱས་ད་རྣོ་བ་དེ་ཁྱད་པར་རྣོ་ལ་རྩུབ་པའི་ནི་རྣོ་བ་དང་རྩུབ་པའི་སྐྱུག་སྨན་ལྔ་ཟེར། ད་སྐྱུག་སྨན་རྣོན་པོ་དེ་རྒྱག་པ་རེད། དཔྱད་དུ་ཚ་དང་བུ་ང་སྤུ་སྡུག་ལྡན་བྱས། ཚ་བྱས་བུ་ང་བྱས། སྤུ་སྡུག་བྱས་རེད་བ། སྤུ་སྡུག་ཟེར་ག་ནས་དཔེར་ན་ཕྱི་པགས་ཀྱི་པགས་པ་ཡོད་རེད་བ། ཕྱི་པགས་པགས་པ་དེ་སྤུ་རེད་བ། འོ་ད་དེ་དཔེར་ན་སྐྱིབས་དྲེག་བཟོས་བྱས་པ་ཡིན་ན་སྤུ་དེ་གིས་ང་ཚོའི་ད་སྐེད་པ་ན་ཚ་དེ་ལ་ཕན་ཡོང་དུས་ག་ནས་སྤུ་སྡུག་ཟེར་དེ་འདྲ་ལབ་བསྡད་ཀྱི་རེད་བྱས་རེད། འོ་ད་ཕྱི་པགས་པགས་པ་སོགས་དེ་འདྲ་ཡག་པོ་རེད། ཤིན་ཏུ་རྒྱས་ལ་མེ་བཙའ་ཐུར་མ་དང་། བད་ཀན་ན་ཚ་དེ་ཞེ་པོ་ཅིག་ཡར་རྒྱས་ཡོང་གི་འདུག་ན་བད་ཀན་མེ་བཙའ་དང་ཐུར་མ་ཅིག་བྱས། ད་མེ་བཙའ་ཟེར་ག་ནས་ད་ བད་ཀན་ན་ཚ་ལ་མེ་རྒྱག་དགོས་རེད། རེད་བ། དེ་ཙང་མེ་རྒྱག་ཡས་དེ་གཙོ་བོ་ག་པར་བྱས་ཟེར་ན་བད་ཀན་གྲང་བའི་ན་ཚ་ལ་རྒྱག་དགོས་རེད། མེ་རྒྱག་ཡས་དེ་ཁྲག་མཁྲིས་ཅིག་ཚ་བའི་ན་ཚ་ལ་རྒྱབ་རུང་གི་མ་རེད། དེ་ཡིན་དུས་ང་ནས་མེ་རྒྱག་ཡས་དེ་ལ་ཡང་ཅིག་ང་ཐེ་ར་པི་ཟེར་ཡིན་པས་མོག་ས་ཅིག་ཅིག་ཤིང་ཡོད་ཟེར་ནས་གསུངས་པ་ཡིན་ན་ཁོ་ལུགས་གཞན་དག་གནས་ཚུལ་ཁ་ཁ་ནས་ང་ཚོ་སྨན་བྱས་པ་ཡིན་ན་དེ་རྩ་ནས་ཡོང་མ་རེད་བྱས་རེད། ཐུར་མ་རྒྱབ་ཟེར་ག་ནས་ཚ་དུགས་དང་གྲང་དུགས་ཟེར་ག་ནས་ཅིག་ནང་ལོགས་ལ་དཔེར་ན་ཅིག་ད་ཨ་ཁུ་པང་ཅར་སོགས་ཀྱི་རེད། ད་ཐུར་མ་དང་ཨ་ཁུ་པང་ཅར་གཉིས་འདྲ་པོ་འདྲ་པོ་བཤད་འདུག་ད་ཁུངས་ལུགས་དེ་ང་ཚོས་ད་ལྟ་རྩད་གཅོད་བྱེད་ཐུབ་ཀྱི་མ་འདུག་པ་ཕྱིན་ང་ཚོ་ཐུར་མའི་ལེའུ་ནང་བཤད་པ་དང་ཨ་ཁུ་པང་ཅར་གསུང་ཡས་དེ་ཧ་ལམ་འདྲ་པོ་ཞིག་རེད་ཤག་ཨ་ལུ་མ་ལས་ཅིག་བརྒྱབ་ནས་མགོ་ཚ་པོ་བཟོས་ཅིག་བཟོ་དེ་ཡིན་ན་ཚ་དུགས་ཀྱི་ནས་གྲང་དུགས། གྲང་དུགས་ཀྱི་ནས་ཚ་དུགས་ཟེར་བ་དང་ཚ་དུགས་ཀྱི་གྲང་དུགས་ཟེར་བ་དེ་ཐུར་མ་ལ་རིགས་མང་པོ་ཡོད། དེ་ཡིན་ཙང་ཕལ་ཆེར་གཅིག་པ་རེད་ཤག་ཚང་མ་རོ་བསམ་འདུག་མདོར་ན་རླུང་ནད་འཇམ་རྩི་བཅུད་ཀྱིས་བཅོས། ད་མདོར་བསྡུས་ནས་བཤད་པ་ཡིན་ན་རླུང་གི་ནང་ལ་འཇམ་རྩི་ཟེར། འཇམ་རྩི་ཟེར་ག་ནས་ཨ་ནི་ཅིག་ང་ཚོས་ད་སྨན་རེད་བ། ད་ཅིག་ཤ་ཁུ་དང་དེ་འདྲས་ལ་མར་སྦྱར་བྱས་སྨན་ནས་བཏང་ཡས་ཅིག་རེད། དེ་བྱས་ཨ་ནི་བཅུད་ཡོད་པའི་ཁ་ལག་བཅོས། མཁྲིས་པའི་ནད་ལ་བཤལ་དང་བསིལ་གྱིས་བཅོས། མཁྲིས་པའི་ན་ཚ་ལ་བཤལ་བཏང་ཡས་དང་ཨ་ནི་སྨན་བསིལ་བས་བཅོས། བད་ཀན་ནད་ལ་སྐྱུག་དང་དྲོད་ཀྱིས་བཅོས། བད་ཀན་ན་ཚ་ཡིན་ན་ཨ་ནི་སྐྱུག་དང་དྲོད་ཀྱིས་བཅོས་ཟེར་བ། དེ་བྱས། རླུང་དང་མཁྲིས་པ་ལྡན་ལ་བསིལ་བཅོས་བསྟེན། རླུང་དང་མཁྲིས་པ་གཉིས་ལྡན་པའི་ན་ཚ་འདུག་ན་ཨ་ནི་ཅིག་བསིལ་བཅོས། བསིལ་དེ་ཨ་ནི་ག་རེ་ཟེར་མཁྲིས་པ་བྱས། བཅོས་དེ་ཨ་ནི་རླུང་ལ་བསྟེན། བད་མཁྲིས་ལྡན་ལ་བསིལ་ལ་ཡང་བ། བད་ཀན་དང་མཁྲིས་པ་ལྡན་ཡོད་ན་བསིལ་ལ་ཡང་བས་བཅོས་ཟེར་བ། དེ་ཡིན་དུས་ག་ནས་བསིལ་ལ་ཡང་བ་དེ་གིས་ཨ་ནི་ག་རེ་ཟེར་རེད། བད་ཀན་ལྕི་བ་བྱས། ཨ་ནི་ད་ཅིག་མཁྲིས་པ་རྣོ་བ་ཡིན་དུས་ག་དེ་ལ་ཕན་འགྲོ་གི་རེད། བད་རླུང་ལྡན་ལ་དྲོ་ལ་བཅུས་པས། བད་ཀན་དང་རླུང་ལྡན་པ་དེ་ལ་ནི་དྲོ་ལ་བཅུས་པས་བཅོས། གང་ཟེར་ན་བད་ཀན་དེ་ལ་དྲོ་བ་བྱས། རླུང་དེ་ལ་བཅུད་ཀྱིས་བཅོས། འདུས་པའི་ནད་ལ་བསིལ་བཅུད་ཡང་བས་བཅོས། ད་འདུས་ནད་སུ་རླུང་མཁྲིས་བད་ཀན་ཚང་མ་འདུས་བསྡད་ན་བསིལ་བཅུད་ཡང་བས་བཅོས་ཟེར་བ་རེད། མདོར་བསྡུ་ན་ཚ་བ་ཐམས་ཅད་བསིལ་གྱིས་བཅོས། ད་མདོར་བསྡུས་བཤད་པ་ཡིན་ན་ཚ་བའི་ན་ཚ་ཡོད་ཐམས་ཅད་བསིལ་གྱིས་བཅོས། གྲང་བའི་ནད་གཞི་ཐམས་ཅད་ནི་བད་ཀན་ལྟར་ཟེར་བ། ཨ་ནི་དྲོད་ཀྱིས་བཅོས། རླུང་ནི་ཚ་གྲང་གང་འདྲེས་སྣུམ་དྲོད་བཅོས། རླུང་དེ་ཚ་བ་འདྲེས་ཡོད་ན་ནི་ད་ག་ནང་བཞིན་ད་ཚ་བའི་སྨན་དང་གཞི་རླུང་ལ་སྣུམ་དང་དྲོ་བས་བཅོས། བད་ཀན་ལྡན་ཡོད་ན་ཨ་ནི་བད་ཀན་དེ་ལ་དྲོད་དགོས་རེད། དྲོད་གཞི་བཟུང་བྱེད་དུས་ག་ནས་ཡང་ཅིག་སྨན་བཏང་ཡས་ཅིག་སྣུམ་དང་དྲོ་བས་བཅོས་བྱས་རོ། ད་དེ་གང་ཟེར་ན་དེ་བཤད་པ་ནང་བཞིན་དཔེར་ན་དེ་གསུངས་བཞག་པ་དེ་གའི་གཙོ་བོ་བྱས། འདིའི་སྐབས་ན་སྣོན་པ་དགོས་ཀྱི་ན་ད་ལྟ་དེ་ཞུས་བཞག་པ་དེ་ག་ཡིན་བྱས། ད་དེ་ནས། ད་དེ་རེད་ཤག་ག་ས། དང་པོ་དེ་དེ་རེད་ཤག་རོ་དྲུག་ཟེར་སྦྱོར་བ། རོ་དྲུག་ཟེར་དུས་ག་ནས་རོ་ནི་མངར་སྐྱུར་ལན་ཚྭ་ཁ་ཚ་ག་གོ་རིམ་བཞིན་དུ་འཚོ་བྱེད་སྟོབས་ཆེན་ཡིན་ཟེར་བ་རེད། དེ་ཡིན་དུས་ག་ནས་རོ་དྲུག་པོ་དེ་དཔེར་རྣམ་གཞག་ཞུས་པ་ཡིན་ན། ད་རོ་དྲུག་དེ་ག་འདྲས་སྐྱེ་གི་ཡོད་རེད། དཔེར་ན་དེ་རེད་ག་ས། དཔེར་ན་ཆ་བཞག་པ་ཡིན་ན། རོ་དྲུག་ཟེར་དུས་ག་ནས་རོའི་རྟེན་དེ་ག་རེ་ཟེར་ན་འབྱུང་བ་ལྔ་རེད་ཅེས་པ་རེད་བ། རོ་དཔེར་ན་མངར་མོ་དང་སྐྱུར་མོ་ག་རེ་བཤད་པ་དེ་གས་དེ་རྟེན་ནི་འབྱུང་བ་ལྔ་ལས་སྐྱེས་གྱུར་ཅིག་ཅེས། རྟེན་དེ་རོ་ཆའི་ཁོ་རང་གི་ད་མ་རྩ་རུ་དེ་ག་རེ་ཟེར་ན་འབྱུང་བ་ལྔ་རེད། དཔེར་ན་ས་ཡི་གཞི་རྟེན་ཅེས། ས་དེ་གི་ཨ་ནི་རོ་ཆའི་གི་ད་གཞི་རྩ་རུ་དེ་ས་རེད། ས་ཡི་གཞི་རྟེན། ཆུའི་རླན། ཨ་ནི་ཆུ་གི་ཨ་ནི་སའི་གཞི་རྟེན། ཆུ་དེ་གི་ཨ་ནི་ས་ཡོད་པ་དེ་ལ་དཔེར་ན་ས་གཅིག་པོ་གི་ཡོང་མ་རེད། དེ་ནི་ས་དེ་ལ་ཆུ་སྤྲད་དུས་ག་ནས་ཆུའི་རླན། དེ་ལ་མེའི་དྲོད། མེའི་དྲོད་སྐྱེས། སྐྱེས་ནས་ཨ་ནི་རླུང་གིས་བས་བསྐྱོད། དེ་བྱེད་དུས་ག་ནས་ཨ་ནི་ནམ་མཁས་ག་རེ་ཟེར་ན་ཨ་ནི་དེ་གའི་ཆ་ཡས་ཀྱི་གོ་སྐབས་ཅིག་ཡིན་ཟེར་ག་ནས་ཨ་ནི་གནས་སྐབས་དེ་སྤྲད་དགོས་རེད། འདི་གས་རྒྱུ་ཀྱང་ཤས་ཆེར་རོ་གཅིག་མེད། ད་དཔེར་ན་མདོར་བསྡུས་བྱས་ན་རོ་དྲུག་པོ་དེ་ག་འདྲས་སྐྱེ་བ་ཟེར་ན། ས་ཆུ་མེ་ས་ཆུ་མེ་ཆུ་དང་མེ་རླུང་ས་རླུང་གཉིས་ཀྱི་རོ་དྲུག་སྐྱེ་བྱས་རེད་བ། དེ་ཡིན་དུས་ག་ནས་ས་དང་ཆུ་གཉིས་རེད་བ། ས་བྱས་འབྱུང་བ་ས་དང་ཆུ་གཉིས་གཙོ་བོ་བྱས་བྱས། དཔེར་ན་དངོས་པོ་གཅིག་ལ་དཔེར་ན་རེད་བ། དཔེར་ན་ཆ་བཞག་ན་འདི་ཆུ་འདི་རེད་བ། ཆུ་འདིའི་ནང་ལོགས་ལ་འབྱུང་བ་ས་དང་ཆུ་ཡོད་པ། ས་ཆུ་མེ་རླུང་ནམ་མཁའ་ལྔ་ཀ་ཡོད་པ་བྱས། ཡོད་པའི་ནང་ལོགས་ནས་ས་ཆུ་གཉིས་མང་ཤོས་ཡིན་པ་ཡིན་ན་བྱས་རེད་བ། ཡིན་དུས་ག་ནས་ས་ཆུ་གཉིས་གཙོ་བོ་བྱས་པ་དེ་ལ་ག་རེ་སྐྱེ་གི་རེད་ཟེར་ན་རོ་མངར་བ་སྐྱེ་གི་རེད། མཁྱེན་སོང་། འདི་གལ་ཆེན་པོ་མིན་འགྲོ། ས་ཆུ་གཉིས་ཀྱི་རོ་མངར་མོ་བྱས། ད་དེ་ནས་ཡང་དེའི་ནང་དུ་འདི་ལ་ས་ཆུ་མེད་པ་བྱས་རེད་བ། དངོས་པོ་དེའི་ནང་ལ་ཆུ་དང་མེ་གཉིས་ཤུགས་ཆེན་པོ་ཡོད་ན་བྱས་རེད་བ། ཆུ་མེ་གཉིས་ཤུགས་ཆེན་པོ་ཡོད་ན། ཨ་ནི་འདི་ག་རེ་སྐྱེ་གི་རེད་ཟེར་ག་ནས་ཨ་ནི་རོ་སྐྱུར་བ་སྐྱེ་གི་རེད། ས་ཆུ་བྱས། ད་ཆུ་དང་མེ་གཉིས་ཤས་ཆེན་པོ་ཡོད་ན་ཟེར། ཆུ་དང་མེ་གཉིས་ཤས་ཆེན་པོ་ཡོད་ན་ཨ་ནི་རོ་དེ་ལན་ཚ་བ་རེད་བ། ད་ཚ་ཁུ་ཆགས་ཡོང་གི་རེད། ད་དེ་ནས་ཆུ་དང་རླུང་རེད་བ། ཆུ་དང་རླུང་གཉིས་ཤས་ཆེན་པོ་ཡོད་ན། རྩ་བའི་འབྱུང་བ་ལྔ་ཡོད་པ་ལ་ ཆུ་དང་རླུང་གཉིས་ཤས་ཆེན་པོ་ཡོད་ན་རོ་ཁ་བ་སྐྱེ་གི་རེད། ཁག་ཏིག་ད་དེ་ནས་མེ་དང་རླུང་གཉིས་ཤས་ཆེན་པོ་ཡོད་ན་བྱས་ར་འབྱུང་བ་གཞན་དག་གང་ལ་ཡོད་པ་ཡིན་ན་འདི་རོ་ཚ་བ་སྐྱེ་གི་རེད། ཡང་གཅིག་གིས་ས་དང་རླུང་གཉིས་ཤས་ཆེན་པོ་ཡོད་ན་དེ་ག་རེ་སྐྱེ་གི་སོང་། རོ་བསྐ་བ་ཟེར། ད་རོ་བསྐ་བ་ཟེར་ན་ནམ་རྒྱུན་ང་ཚོ་ཏོག་ཙམ་དཀོན་པོ་རེད་ཤག་རོ་བསྐ་བ་ཟེར་ག་ནས་དཔེར་ན་ཤིང་ཏོག་མ་སྨིན་རེད་བ། ཤིང་ཏོག་རྩ་ནས་མ་སྨིན་དེ་ཟས་ཡིན་དུས་ག་ནས་ཨ་ནི་རོ་དེ་ཁག་ཏིག་སུ་ག་ཚོད་རེད། རོ་ཁྱད་མཚར་ཞིག་འདུག་མངར་མོ་མེད་པ་སྐྱུར་མེད་རེད་བ། ད་དེ་ལ་རོ་བསྐ་བ་ཟེར། བསྐ་བ་ལྕེ་རྐན་ལ་ཅིག་བཙུགས་ཡོང་། ལྕེ་ལེ་དེ་སྐད་ལ་ཕར་སྦྱར་ཡོང་ངེས་སོ་ཤོང་དེ་གི་རེད་བྱས་རེད། འོ་དེ་གཅིག་བྱས། ད་དེ་ཡིན་དུས་ག་ནས་གང་བྱས་རོ་དྲུག་པོ་དེ་ལ་བརྟེན་ནས་ང་ཚོ་དེ་ཡོང་དེ་རེད་ག་ཚ། རོ་དྲུག་པོ་དེ་ད་གང་བྱས་ཁ་ལག་ཡིན་པ་ཡིན་ནའི་ཨ་ནི་རོ་དྲུག་པོ་དེ་ལ་བརྟེན་ནས་ཡོང་དེ་གི་རེད། སྨན་ཡིན་ནའི་རོ་དྲུག་པོ་དེ་ལ་བསམ་བཏང་ནས་སྦྱར་དགོས་ཀྱི་རེད་ཟེར་བ། དེ་ཡིན་ཙང་རོ་དྲུག་པོ་དེ་ད་ཅིག་མ་རྩ་རུ་བྱས། ད་རོ་དྲུག་པོ་ནས་ཕར་ཅིག་ག་ཚོད་ཅིག་སྡོམ་རྒྱབ་རྒྱུ་ག་རོ་སྦྱོར་54་ཟེར་ཡོད་རེད། དེ་ཡིན་དུས་རོའི་སྦྱོར་བ་དེ་ལས་མང་འགྲོ་གི་རེད་བྱས་པ་རེད། རོ་སྦྱོར་57་ཡིན་པས་རྩ་བདུན་བྱས། དེ་ད་57་སྐད་ཆ་མ་གོ་ཅིག་དང་པོ་རོ་དྲུག་ཁོ་རང་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་བ། ད་དཔེར་ན་འདི་ཡིན་དུས་ག་ནས་ད་རོ་མངར་མོ་དེ་དཔེར་ན་ག་འདྲ་ཅིག་ལ་ཟེར་གི་རེད་ལབ་ན། དེ་ཡང་མངར་བའི་རོ་དེ་མྱངས་པའི་ཚེ། མངར་བ་དེ་དཔེར་ན་ཅིག་ལྕེ་ལེ་སྒང་ལ་མྱངས་ཡོང་དུས་ག་ནས་ཁ་ལ་ཆགས་ཤིང་ཞེན་པའི་སྲེད་པ་སྐྱེས། ཨ་ནི་མངར་མོ་དེ་ཅིག་མྱངས་ཡོང་དུས་ག་ནས་ཁ་ལ་དཔེ་དེ་མངར་མོ་དེ་ཕར་ཆགས་བསྡད་པའི་བཟོ་བྱས། ཡུན་རིང་པོ་ཅིག་ཕར་ཆགས་བསྡད་པའི་བཟོ་བྱས། ཨ་ནི་ཁོ་ཞིམ་པོ་ཡོད་དུས་ག་ནས་སྲེད་པ་སྐྱེ་གི་རེད་བྱས་པ་རེད། ད་ཡང་བསྐྱར་ཅིག་བྱུང་ན་བསམ་བསམ་རེད་བ། དེ་ཡིན་དུས་ག་ནས་མི་རྒན་པ་མོ་སྤུ་གུ་ཆུང་ཆུང་དེ་ཚོ་ལ་མངར་མོ་ཞིག་སྟེར་དུས་ག་ནས་ཡང་བསྐྱར་ཅིག་སྤྲད་ལབ་དུས་ག་དེ་ཡིན་དུས་ག་ནས་མངར་མོ་དེ་ཨ་ནི་གང་ཡིན་ཟེར་ན་མྱངས་པའི་ཚེ་ཁ་ལ་ཆགས་ཤིང་ཞེན་པའི་སྲེད་པ་སྐྱེས། ད་སྐྱུར་བ་གང་ཡིན་ཟེར་སྐྱུར་བ་སོ་རྩི་བཞིན་དུ་ཁ་ཆུ་འཛག་སྐྱུར་མོ་གང་ཡིན་ཟེར་ན་སོ་བཙལ་ཡོང་གི་རེད་བྱས་པ་རེད། སོ་བཙལ་ཡོང་དུས་ག་ནས་བཞིན་ཚུར་བསྡུས་ཡོང་གི་རེད་བྱས། ད་དཔེ་དེ་འདྲའི་བྱེད་དུས་ག་ནས་ཚུར་བསྡུས་ཡོང་གི་འདུག་བ། བཞིན་དུ་ཨ་ནི་ཁ་ཆུ་འཛག་གི་རེད་བྱས། སྐྱུར་བ་རེད་བ། སྐྱུར་མོ་དེ་ཡོད་རེད་བྱས་པ་རེད། ལན་ཚྭ་རེག་ན་ཚ་ཞིང་མཆིལ་མ་འདོན། ལན་ཚྭ་དེ་གང་ཡིན་ཟེར་ག་ནས་ཨ་ནི་ལྕེ་ལེ་ཐོག་རེག་ཡོང་དུས་ག་ནས་ཚ་ཡོང་གི་རེད། རེད་བ། ཨ་ནི་མཆིལ་མ་དེ་ཚོ་ཁའི་ནང་ཡང་མཆིལ་མ་ཚུར་བསྡུས་ཡོང་གི་རེད་བྱས་པ་རེད། ད་ཁ་བ་དེ་ཁ་བ་ཁ་ཡི་དྲི་ཆུས་ཡི་ག་ལྡོག་ཁ་བ་དེ་ཨ་ནི་ཁའི་ནང་ལ་དུས་ག་ནས་ཨ་ནི་ཁའི་ནང་ལོགས་ལ་དཔེ་འཛར་ཚོར་ཡོད་ན་དེ་མེད་པ་བཟོ་བྱེད་ཀྱི་རེད། ཨ་ནི་ཡི་ག་ལྡོག་ཟེར་ག་ནས་ཁ་ལག་ཡང་ཅིག་ཟས་ཡོང་དུས་ཁ་ལག་དང་ག་དེ་ཏོག་ཙམ་འགག་འགྲོ་གི་རེད། དེ་གཅིག་རེད། ཚ་བ་ཁ་ལྕེ་སྲེག་ཅིང་མིག་ཆུ་འཛག་ཚ་བ་དེ་ཨ་ནི་ཁའི་ནང་སླེབས་ཡོང་དུས་ག་ནས་ཁ་དང་ལྕེ་ཚིག་གི་འགྲོ་གི་རེད། ཨ་ནི་མིག་ཆུ་འཛག་གི་རེད་གསུངས་པ་རེད། དེ་ཡིན་དུས་ག་ནས་བསྐ་བ་ལྕེ་རྐན་ལ་ཀྱང་བཙུགས་ཡོང་། བསྐ་བ་དེ་ཨ་ནི་ལྕེ་དང་རྐན་ལ་བྱེད་དུས་ག་ནས་རེད་བ། ཡུན་རིང་ཅིག་གི་ཆགས་ཡོང་དུས་ག་ནས་ཨ་ནི་རྩུབ་པོའི་བཟོ་འདྲ་ཅིག་སྣང་བ་ཡོང་བསྡད་ཀྱི་རེད། དེ་ཡིན་དུས་ག་ནས་ད་ལྟ་ཤིང་ཏོག་ལི་ཟེར་གྱི་མི་འདུག་བས། དེ་ཚོ་ལི་དེ་མ་སྨིན་པ་བྱས་བྱས་ང་རང་ཚོས་མཆོད་པ་ཡིན་ན་འདིའི་བྲོ་བ་ག་ཚོད་འོ་ད་དེ་བསྐ་བ་རེད་བྱས་པ་རེད། དེ་མིན་པའི་ད་ཙན་དན་ཟེར་རུ་འདྲ་དང་འོ་ད་ཅིག་ཕལ་ཆེར་ཨ་རུ་དེ་མིན་འདུག་ཨ་རུ་ཡིན་ན་ཨ་རུ་བ་རུ་སྐྱུ་ཨ་རུ་དང་བ་རུ་དེ་གཉིས་ཀྱི་དཔེར་ན་བྲོ་བ་དེ་བསྐ་བར་ཅིག་ངོས་འཛིན་བྱ་དགོས་རེད་བྱས་པ་རེད། དེ་ཡིན་དུས་ག་ནས་ད་རོ་དེ་ག་ས་མངར་སྐྱུར་གྱི་གནས་ཚུལ་དེ་གས་དེ་ཡིན་གཅིག་མིན་གཅིག་མཁྱེན་པ་རེད། གང་ཡིན་ཟེར་ན་རོ་མངར་མོ་ལབ་དུས་ག་ནས་འབྱུང་བ་དཔེར་ན་ས་ཆུ་རེད་ཟེར་བ། ས་ཆུ་གཉིས་གཅིག་པུ་རེད་ཟེར་ན་མ་རེད། ས་ཆུ་འབྱུང་བ་ལྔ་ཚང་ཡོད་དེ་དེ་ན་ས་དང་ཆུ་གཉིས་ནི་ཤུགས་ཆེ་བའི་རྒྱུ་མཚན་དེ་རེད་ཟེར་གྱི་རེད། ད་དེ་མིན་པའི་ཡང་ཅིག་གང་ཡིན་ཟེར་ག་ནས་མངར་བའི་ཁྲོད་ཁྱད་པར་མངར་བའི་ཁྲོད་ཀྱི་ཟུངས་སྟོབས་ཀྱིས། མངར་མོ་དེ་ནི་གཟུགས་པོ་ལ་འཕྲོད་པོ་ཞེ་དྲག་ཡོད་རེད། རེད་བ། མངར་མོའི་ཕན་ཡོན་དེ་ཨ་ནི་ལུས་ཀྱི་ཟུངས་དང་སྟོབས་འཕེལ་གྱི་རེད་ཟེར་རེད། རྒན་བྱིས་སྐྱེས་བུ་བྲེལ་བ་བློ་ལ་ཕན། ཨ་ནི་ལོ་ཡར་རྒན་འཁོགས་ཆགས་པ་ཡིན་ནའི་མངར་མོ་དེ་ཕན་པོ་ཡོང་གི་རེད། ཨ་ནི་བྱིས་པ་བྱས་སྤུ་གུ་ཆུང་ཆུང་བྱས། ཨ་ནི་མིད་པ་སྐམ་བསྡད་མཁན་བྱས། ཨ་ནི་བྲེལ་བ་མེད་དེ་ལྷག་པར་དུ་གློ་ཞེ་པོ་རྒྱག་དུས་ག་ནས་ཨ་ནི་མངར་མོ་དེ་ཞེ་དྲག་ཕན་པོ་ཡོད་རེད། ལུས་བརྟས་རྨ་བྱའི་མདངས་འདྲ་དབང་པོ་གསལ། ཨ་ནི་གཟུགས་པོ་དཔེ་ཅིག་ག་སུ་བརྟས་གཟུགས་པོ་དཔེ་རྒྱས་ཡོང་གི་རེད། རྒྱས་སུ་ང་བས་ད་དེ་ག་སུ་གཟུགས་པོ་དཔེ་སྟོབས་གཟུགས་པོའི་སྟོབས་འཕེལ་འགྲོ་གི་རེད། ཨ་ནི་རྨ་དེ་འདྲའི་ཆགས་ཡོད་ན་རྨ་དེ་ལ་དཔེར་ན་ཅིག་ག་སོ་ང་ཚོ་དེ་མངར་མོ་དེ་བྱུགས་པ་ཡིན་ན་དཔེར་ན་རྨ་ཤུགས་ཆེན་པོ་ཆགས་ཏེ་སྨན་རྩ་ནས་མི་འདུག་ན་དེའི་སྐབས་དེ་ལ་བྱེ་མ་ག་རེ་བྱུགས་པ་ཡིན་ན་དེ་རྨ་དེ་ཟུམ་འགྲོ་གི་རེད་བྱས་པ་རེད། ད་དེ་འདྲའི་དངོས་གནས་གསལ་པོ་རེད། སྔོན་མ་ང་ཚོ་ས་ལུ་ག་ར་སི་ལ་བསྡད་དུས་ག་ནས་ནི་བུ་མོ་ཆུང་ཆུང་ཅིག་གིས་ཡར་མར་ཁ་ས་པིང་ཀུར་ཟེར་མ་རེད་དེ་ཡར་མར་བྲོས་ཏེ་ཨོ་དེ་རྩེད་བསྡད་པ་དེ་འདྲ་ཅིག་ལ་མར་ཟག་དུས་རྦད་དེ་ཞེ་པོ་ཅིག་བརྡབས་སོང་ང་། བརྡབས་དུས་ག་ནས་ལག་པ་རྨ་ཆེན་པོ་བཟོས་ཤག་ད་དེ་དུས་རྨ་སྨན་ཞིག་དང་ག་གེ་ཡོད་མེད་དུས་ག་ནས་ཨ་ནི་ང་ཚོས་ངོ་ཤེས་པ་དེ་ཅི་ནི་བར་གང་ཁྱེར་བྱས་རྦད་དེ་ག་དེ་ར་རྒྱབ་བྱས་ཨ་ནི་བསྡམས་བཞག་སོང་། མཇུག་མ་ཐུག་དུས་ག་ནས་ཅི་ནི་དེ་དཔེ་རྨ་རྦད་དྲག་ཏུ་སོང་ང་། དེ་ཡིན་དུས་ག་འདི་དེ་ཕན་གྱི་རེད། རྨ་ཆུ་ཨ་ནི་གཟུགས་པོ་ལ་ཅིག་གི་གདོང་གི་མདངས་རྒྱས་བཟོ་འདྲ། ཨ་ནི་དབང་པོ་ཟེར་ད་མདངས་བཀྲ། བཀྲ་དེ་ལ་ད་ཁ་ཤས་ཀྱིས་སྐྲ་ལབ་ཀྱི་རེད། ཁ་ཤས་ཀྱིས་ཅིག་གཟུགས་པོའི་ག་ཚོད་གདོང་གི་སྐྲ་ཟེར་གོ། ད་ཁ་ཤས་བཤད་པ་ཡིན་ན་དབང་པོ་གསལ་པོ་ཡོང་གི་རེད། ཨ་ནི་མངར་མོ་ཞེ་དྲག་བསྟེན་པ་ཡིན་ན་ཚེ་རིང་པོ་ཡོང་གི་རེད་ཟེར་བ། ཨ་ནི་ལྷག་པར་དུ་དུག་གི་ན་ཚ་དང་། ཨ་ནི་མངར་མོ་དེ་ག་བ་ཟེར་རླུང་དང་མཁྲིས་པའི་ན་ཚ་སེལ་འགྲོ་གི་རེད་གསུངས་པ་རེད། རེད་བ། ད་ཡང་བསྟེན་དྲགས་པ་ཡིན་ན་མངར་མོའི་རིགས་དེ་ཡང་ཞེ་པོ་ཅིག་མང་ཟ་དྲགས་པ་ཡིན་ན་ཨ་ནི་བད་ཀན་སྐྱེ་གི་རེད་རེད་བ། བད་ཀན་དང་ཚི་ལུ་གཉིས་སྐྱེ་དེ། བད་ཀན་ཚི་ལུ་གཉིས་སྐྱེ་ཡིན་དུས་ག་ནས་བད་ཚིལ་གཉིས་དེ་ད་ལྟ་གཅིན་སྙིའི་ན་ཚ་ཟེར་དེ་གི་ན་ཚ་གཙོ་བོ་དེ་ག་རེ་ཟེར་ན་བད་ཀན་དང་ཚིལ་གཉིས་འཕེལ་བ་རེད། དེ་ཡིན་ཙང་ད་བད་ཚིལ་འཕེལ་གི་རེད། བད་ཚིལ་སྐྱེད་ཅིང་ཨ་ནི་མེ་དྲོད་བྲི་འགྲོ་གི་ཟེར་ན་མེ་དྲོད་མར་འཇོམས་འགྲོ། གང་ཡིན་ཟེར་ན་ས་ཆུ་གཙོ་བོ་ཡིན་པའི་རྒྱུ་ནས། ལུས་སྦོམ་གཅིན་ནད་ལྦ་བ། གཟུགས་པོ་སྦོམ་པོ་ཆགས། ཨ་ནི་གཅིན་གྱི་ན་ཚ་དང་ཨ་ནི་ལྦ་བ་དང་རྨེན་བུ་སྐྱེ་ཡོང་གི་རེད། གང་ཡིན་ཟེར་ན་བད་ཀན་འཕེལ་བའི་རྟགས་ཡིན། ད་སྐྱུར་བ་དེ་གང་ཡིན་ཟེར་ན་དྲོད་ཀྱིས་ཡི་ག་འབྱེད་པ་དང་། སྐྱུར་བ་དེ་གིས་ནི་གཟུགས་པོ་ལ་དྲོད་ཀྱིས་ཁ་ལག་དང་ག་བྱེད་ཀྱི་རེད། ཨ་ནི་གཅིག་གིས་ཡིད་ཚིམ་པོ་ཞེ་དྲག་ཡོང་གི་རེད། སྐྱུར་མོ་གཅིག་བཏང་དུས་ཞེ་དྲག་ཡིད་ཚིམ་པོ་ཡོང་གི་རེད། ཨ་ནི་ད་ནས་གཟུགས་པོའི་ནང་ལོགས་ལ་འགྲུལ་བསྡད་པ་ཟེར་ག་རེ་བས་གཅིག་གིས་ད་རུ་དུ་རུ་ཆགས་བསྡད་པ་དང་། ཨ་ནི་ད་ཅིག་བད་ཀན་ཞིག་ཡོད་ན་དེ་འདྲས་བཅད་པར་བྱེད། ཨ་ནི་ཁ་ལག་འཇུ་ཡས་དང་། ཨ་ནི་གཅིག་གིས་གཟུགས་པོའི་རེག་པ་རེག་བྱ་ཚོ་བས་ག་སོ་རེད། རེག་བྱ་དཔེར་ན་གཅིག་ག་སོ་རེད་མི་བདེ་བ་ཡོད་པ་ཡིན་ན་ཨ་ནི་ཁོ་འཇུ་བ་ཡིན་ན་དེས་རེག་བྱ་སེལ་འགྲོ་གི་རེད་ཟེར་གྱི་ཡོད་རེད། རླུང་འགགས་འགྱུར་ཞིང་སྟེང་འགགས་ཁྲག་མཁྲིས་ཀྱིས། རླུང་འགགས་པ་ཡིན་ན་དེས་ཨ་ནི་སེལ་འགྲོ་གི་རེད། རླུང་འགགས་ནས་དཔེར་ན་ཕོ་རླུང་འགགས་བསྡད་པ་ཡིན་ན་འགྱུར་ཞིང་། བསྟེན་དྲགས་པ་ཡིན་ན་ག་རེ་བྱེད་དགོས་ཟེར་ན་ཁྲག་མཁྲིས་ཀྱི་ན་ཚ་སྐྱེ་གི་རེད། ད་མང་ཆེ་འདི་རེད། སྐྱུར་ཡིན་པ་ལ་ད་བསྙལ་བཞག་པའི་ཅིག་བ་ལ་ང་ཚོ་ཡིན་ན་སོན་ལ་བོ་སོ་རོམ་འདི་དང་དེའི་ཆང་རག་སོགས་དེ་ཟེར་གི་འགྲོ། བསྟེན་དྲགས་ཁྲག་མཁྲིས་སྐྱེད། ལུས་ལྷོད་རབ་རིབ་མགོ་བོར་ཡིན། ད་གཟུགས་པོ་ལྷོད་ལྷོད་ཆགས། ཨ་ནི་མིག་རབ་རིབ་བྱེད་དགོས་རེད། ཨ་ནི་མགོ་ཡུ་འཁྱིལ། སྐྱ་རྦབ་ཟེར་ན་ཁྲག་ཅིག་ཉུང་འདྲ་བཟོ་འདྲ་དང་། འོར་ཟེར་དུས་ག་ནས་ཨ་ནི་ཁྲག་ངན་ཆུ་སེར་བའི་གཟུགས་པོ་ལ་མར་ཅིག་ལྷུང་འགྲོ་ཡ་བཟོ་འདྲ་དང་། མེ་དབལ་ཟེར་ན་མེ་ལྕེ་འཁོར་ལོ། ཨ་ནི་གཡན་པ་ཟེར་ག་ནས་པགས་པའི་ན་ཚ། ཐོར་བུ་ཐོར་པ་དང་ཨ་ནི་ཁ་སྐོམ་ཡས་དང་རིམས་ཀྱི་ན་ཚ་སྐྱེ་གི་རེད་ཅེས་རེད། ད་ལན་ཚྭ་དེ་ག་ལན་ཚྭས་ས་སྐྱེད་འགག་པ། ལན་ཚྭས་ས་སྐྱེད་ཟེར་ལུས་མཁྲེགས་པོ་དང་མཁྲེགས་པོ་བཟོ་ཡོང་གི་རེད། ཨ་ནི་ད་ནི་ཅིག་ཁོག་པའི་ནང་འཁྱིལ་བསྡད་པ་འདྲ་ཡོད་པ་ཡིན་ན་བེ་སྣབས་དེ་འདི་འདྲས་མར་མེད་པ་བཟོ་བསྡད་ཀྱི་རེད། ཨ་ནི་འདི་ལན་ཚྭའི་དུག་དེ་ག་ཟེར་ན་གཟུགས་པོ་ལ་རྔུལ་ནག་མར་འབྱིན་གྱི་རེད། ཨ་ནི་གཟུགས་པོ་ལ་དྲོད་སྐྱེད་ཁ་ལག་དང་ག་སྐྱེ་གི་རེད། ད་ཡང་བསྟེན་དྲགས་ན་ཨ་ནི་སྐྲ་བུད་འགྲོ་གི་རེད། ཨ་ནི་སྐྲ་དཀར་དང་གཉེར་མ་མང་པོ་ཡོང་བསྡད་རེད། དེ་སྐྲ་དཀར་གཉེར་མ་ལོ་མ་སླེབས་གོང་ནས་སྐྲ་དཀར་གཉེར་མ་ཡོང་བསྡད་ད་དེ་ཙང་ཚྭ་བསྟེན་དྲགས་དེ་ཡོང་གི་རེད། ཨ་ནི་དཔྲལ་ཀོ་ལ་གཉེར་མ་མང་པོ་ཡོང་བསྡད་རེད། ཨ་ནི་གཟུགས་པོའི་གི་སྟོབས་བྲི་འགྲོ་གི་རེད། སྟོབས་བྲི། ཨ་ནི་ཁ་སྐོམ་དད་ཆེན་པོ་དང་མཛེ་དང་མེ་དབལ་དང་ཁྲག་མཁྲིས་ཀྱི་ན་ཚ་ཡོང་བསྡད་རེད། དེ་ཡིན་ཙང་ང་ཚོ་ཅིག་གི་ཁྲག་ཤེད་ཀྱི་ན་ཚ་ཁྲག་རླུང་དུས་སུ་ན་ཚ་ལ་ཨ་ནི་ཚྭ་མང་པོ་མ་བླུགས་ཟེར་བའི་རྒྱུ་མཚན་རེད། དེ་ཡིན་ཙང་བསྟེན་དྲགས་སྐྲ་བྱི་སྐྲ་དཀར་གཉེར་མ་མང་སྟོབས་བྲི་སྐོམ་མཛེ་མེ་དབལ་ཁྲག་མཁྲིས་སྐྱེད་ཟེར་བ་ཁྲག་གི་ན། ད་ཁ་བ་དེ་གང་ཡིན་ཟེར་ན་ཡི་ག་འཆུས་པ་དང་ཟེར་བ། ཁ་བ་དེ་ཨ་ནི་ཡི་ག་འཆུས་ཟེར་ག་ནས་ཁ་ལག་དང་ག་ག་འགྲོ་ག་སོ་རེད། དང་ག་ཨ་ནི་སྲིན་དང་། སྲིན་གྱི་ན་ཚ་དང་ཨ་ནི་ད་ནི་ཅིག་སྐོམ་དད་དུག་དང་། ལྷག་པར་དུ་མཛེ་དང་མར་འགྱེལ་འགྲོ་བའི་ན་ཚ་དེ་འདི་ལ་ཕན་པོ་ཡོད་རེད། ཨ་ནི་རིམས་ཀྱི་ན་ཚ་བཅས། ད་དེ་ནས་རློན་ཟེར་ག་ནས་སྐྱུག་པ་བཅས་མཁྲིས་པ་འབྱུང་གི་རེད། འདྲུལ་དང་ཚིལ་ཞག་རྐང་མར་ཞེས་པ། འདྲུལ་བ་ཟེར་ག་ནས་ཁོག་པའི་ནང་ལོགས་དེ་མ་ཞུ་བ་སོགས་དེ་དང་། ད་ག་ནི་ཚི་ལུ་དང་ཞག་དང་རྐང་མར་དང་གཅིན་སྐ་སྙི་བ་དེ་གས་དེ་སྐེམ་འགྲོ་གི་རེད། ཨ་ནི་སེམས་པ་བརྟན་པོ་བྱེད་ཀྱི་རེད། ཨ་ནི་ནུ་མའི་ནད་དང་སྐྱེ་འགག་ནུ་མ་ལ་ན་ཚ་ཡོད་དེ་ང་དང་སྐྱེ་དཀའ་བའི་ན་ཚ་སེལ་འགྲོ་གི་རེད། དེ་ཡིན་དུས་ག་ནས་བསྟེན་དྲགས་ན་རེད་བ། བསྟེན་དྲགས་པ་ཡིན་ན་ག་རེ་བྱེད་དུ་ཟུངས་འཛད་རླུང་དང་བད་ཀན་སྐྱེ་གི་རེད་ཅེས། ད་ཚ་བས་ལྐོག་ནས་འགག་པ་ཚ། ཚ་བ་དེ་གིས་ཨ་ནི་ལྐོག་པའི་ན་ཚ་བྱས་རེད་བ། དེ་མིད་པའི་ན་ཚ་བྱས། ཨ་ནི་འགག་པ་དང་འགག་པ་ཟེར་ག་ནས་མིད་པ་འགག་ཡོང་གི་འགག་བྱས། ཨ་ནི་མཛེའི་ན་ཚ་འོར་གྱི་ན་ཚ། འོ་དེ་བྱས། ལྷག་པར་དུ་རྨ་འཇིག་ཟེར་ན་སྨན་གྱི་སྐྲངས་པ་དེ་འདྲ་ཁོ་འཇིག་འགྲོ་གི་རེད། དྲོད་སྐྱེས་པ་དང་། ཨ་ནི་ཁ་ལག་འཇུ་བ་ཡི་ག་འབྱེད་པ་བྱེད་ཀྱི་རེད། ཚིལ་དང་སྦྲུལ་པགས་སྐེམ་འགྱུར་རྩ་སྦུབས་བཅད། ཚི་ལུ་མིད་ནས་སྐམ་འགྲོ་གི་རེད། སྦྲུལ་པགས་ཟེར་ནང་ལོགས་རུལ་བསྡད་པའི་བཟོ་འདྲ་འདྲ་ཡོད་ན་དེ་འདྲས་མར་སྐམ་ཡས་དང་ལྷག་པར་དུ་མར་སྦྱོང་བ་བྱེད་ཀྱི་རེད། ཨ་ནི་རྩ་སྦུབས་པས་ཅིག་ག་སོ་རྩ་སྦུབས་འགག་བསྡད་པ་ནི་བྱེད་ཀྱི་རེད། ད་བསྟེན་དྲགས་ན་ཁུ་བ་སྟོབས་ཟད་ལུས་སྐོམ། ཞེ་པོ་ཅིག་མང་དྲགས་པ་ཡིན་ན་ནི་ལུས་ཀྱི་ཁམས་ད་ཁུ་བ་ཉམས་འགྲོ་གི་རེད། ལུས་སྟོབས་ཉམས་འགྲོ་གི་རེད། ཨ་ནི་གཟུགས་པོ་འཁུམ་ཡས་དང་འདར་ཡས་སོགས་ཡོང་གི་རེད། ཨ་ནི་ད་ནི་ཞིག་བརྒྱལ་དང་། མར་དྲན་མེད་དུ་བརྒྱལ་བ་དང་སྐེད་པ་ན་བ་རྒྱབ་ན་བ་སོགས་ཡོང་གི་རེད། ད་བསྐ་བས་གང་ཟེར་ན་ཁྲག་མཁྲིས་ཚིལ་དང་སྦྲུལ་པགས། བསྐ་བ་དེ་གིས་ཁྲག་དང་མཁྲིས་པ་དང་ཚི་ལུ་དང་། གཟུགས་པོ་ནང་འདྲུལ་བསྡད་པ་དེ་འདྲས་དེ་སྐམ་འགྲོ་གི་རེད། ཨ་ནི་རྨ་ཚོ་ཟེར་ག་ནས་རྨ་དྲག་གི་རེད། ཨ་ནི་ཚིལ་པགས་མདོག་དྭངས་པ་བྱེད། པགས་པའི་མདངས་དྭངས་པ་བྱེད། བསྟེན་དྲགས་ན་ག་རེ་བྱེད་ཟེར་ན། ཨ་ནི་བེ་སྣབས་འཁྱིལ། ཡང་བསྟེན་དྲགས་པ་ཡིན་ན་ཁོག་པའི་ནང་བེ་སྣབས་འཁྱིལ་བསྡད་ཀྱི་རེད། སྣབས་དུག་བད་ཀན། ཨ་ནི་བཤང་བ་མཁྲིས་ཟེར་ན་ཆབ་ཆེན་འགག་འགྲོ་གི་རེད། ཨ་ནི་ལྟོ་སྦོ་ཟེར་ག་གྲོད་ཁོག་སྦོས། སྙིང་གི་ན་ཚ་དང་། ཨ་ནི་ད་ག་ནང་བཞིན་ཅིག་གི་གཟུགས་པོའི་ནང་གི་དྭངས་མ་ལ་སོགས་པ་སྐམ་འགྲོ་སྟེ་ཨ་ནི་རྩ་བོ་འགག་འགྲོ་གི་རེད་ཟེར་བ། ད་དེ་གས་དེ་དེར་ག་ས། ང་ཚོ་མི་སྟེ་རོ། རོ་ག་སོ་ད་རོ། རོ་དྲུག་གི་དཔེར་ན་རྣམ་གཞག་ག་འདི་ག་བ་ཕན་གི་རེད། བསྟེན་བཏང་ན་ག་རེ་ཡོད་དེ་ཡོང་གི་རེད་ཟེར་བ། ད་དེ་ནས་ད་འདི་རེད། ཟས་ཟ་སྤྱོད་ལམ་ཟ་སྨན་རེད་བ། ད་སྨན་འདི་ལ་གང་ཡིན་ཟེར་ག་ནས་སྨན་འདི་ལ་དཔེར་ན་སྨན་བཏང་པའི་རླུང་སྨན་རོ། རླུང་གི་སྨན་དེ་རོ་ག་རེ་དགོས་རེད། རླུང་གི་སྨན་ལ་ནུས་པ་ག་རེ་དགོས་རེད། མཁྲིས་པའི་སྨན་ལ་རོ་ག་རེ་དགོས་རེད། མཁྲིས་པའི་སྨན་ལ་ཅིག་རོ་བྱས་ནུས་པ་ག་རེ་དགོས་རེད། བད་ཀན་གྱི་སྨན་དེ་ལ་རོ་ག་རེ་དགོས་རེད། ནུས་པ་ག་རེ་དགོས་རེད། འོ་དེ་ཤེས་དགོས་རེད་ཅེས་རེད། དེ་ཡིན་ཙང་དེ་གས་དེ་དཔེར་ན་ཆ་བཞག་པ་ཡིན་ན་རླུང་སྨན་རོའི་ཡན་ག་ལས་སྐྱེས་པའི་རོ་མངར་བའི་ལོ་མ་བུ་རམ་ལྟ་བུ་བྱས། ད་དཔེར་ན་ད་ངས་རེ་རེ་བྱས་བྱེད་མ་དགོས་བྱས། དེ་ཡ་དེ་གཉིས་རླུང་དེ་གཉིས་མཁྲིས་དེ་བད་ཀན་རེད་བ། དེ་ཡིན་ཙང་དང་པོ་དེ་རོ། རོ་མངར་བའི་ལོ་མ་བུ་རམ་ལྟ་བུ། དཔེར་ན་རླུང་སྨན་ཡིན་ན་བུ་རམ་ཅིག་བུ་རམ་མངར་མོ་ཡོད་ན་བུ་རམ་མངར་མོ་དེ་ཤེལ་ཀ་ར་མ་ཡིན་པ་བྱས་སྦྲང་རྩི་མ་ཡིན་བྱས་བུ་རམ་བཏང་དགོས་རེད། སྐྱུར་བའི་ལོ་མ་ཆང་རྒན་ལྟ་བུ་རེད་བ། ད་རླུང་ལ་ཅིག་སྐྱུར་མ་བཏང་ནའི་འགྲིག་རེད། སྐྱུར་བ་དེ་གང་ཡིན་ཟེར་ན་ཡང་ཆང་པའི་ལོ་ལོན་པ་དེ་འདྲའི་སྐྱུར་མོ་ཡོད་དེ་ངས་ཟེར་བ། ལན་ཚ་བའི་ལོ་མ་རྒྱམ་ཚ། ལན་ཚ་གང་ཡིན་ཟེར་ག་ནས་ཨ་ནི་ལན་ཚ་གཞན་དག་གས་མེད་པ་བྱས་ཨ་ནི་རྒྱམ་ཚ་ལྟ་བུ་རེད་བ། དེ་འདྲའི་ད་རོ་ལ་ཆ་བཞག་ན་དེ་འདྲའི་བཏང་ཡིན་ཡོད་རེད་ཅེས་རེད། ད་རོ་ཁེངས་རེད་བ། ད་དེ་ནས་རླུང་སྨན་ནུས་པའི་ཡན་ག་ད་ནུས་པ་རྒྱས་སུ་ཡོད་དེ་ནུས་པའི་ཡན་ག་ལས་སྐྱེས་པ་དེ་ནི་ནུས་པ་སྣུམ་པ་ལོ་མ་དེ་གང་ཡིན་ཟེར་ན་ཨར་ནག་ཅེས་རེད། ཨ་ག་རོ་ནག་པོ། ད་ང་ཚོ་ཨ་ག་རྒྱས་པ་དང་ཨ་ག་གཅིག་ཟེར་ཞིག་འདུག་བ། དེའི་ཅིག་འདུག་ཅེས། ལྕི་བའི་ལོ་མ་ཁ་རུ་ཚ་ལྟ་བུ། ལྕི་བའི་ལོ་མ་སུ་ག་ནས་ཚ་ནག་པོ་བྱུང་ང་ཁ་རུ་ཚ་ཟེར་ཞིག་དྲི་མ་ངན་པ་ཞིག་དཔེར་ན་ར་གོག་དྲི་མ་ཁ་དེ་ཡང་སོར་ཞིག་འོ་དེ་ཡིན་ཡོད་རེད་ཅེས་པས། འཇམ་པའི་ལོ་མ་ཀན་ཏྲ་ཀ་རི། ད་འཇམ་པའི་ལོ་མ་འདི་ལ་ཀན་ཏྲ་ཀ་རི་ལྟ་བུ་བྱ། ཀན་ཏྲ་ཀ་རི་སུ་ག་ནས་ད་ང་ཚོ་དུ་བ་དང་ད་བཀོད་ཡོད་རེད་དེ་བྱས། འོ་དེ་ལྟ་བུའི་གསུམ་བྱས། ད་མཁྲིས་སྨན་རོའི་ཡན་ག་ལས་སྐྱེས་པ་དེ་གང་ཟེར་རོ་མངར་བའི་ལོ་མ་རྒུན་འབྲུམ་ལྟ་བུ་བྱས། ད་དེ་གས་དེ་ལྷན་རྒྱས་ཚོ་ཡང་འགྲེལ་བཤད་མང་པོ་རྒྱབ་བསྡད་ན་ཏོག་ཙམ་ཨུ་ཚུགས་མ་རེད་བསམ་འདུག་དེ་ཡིན་དུས་ག་ནས་རོ་མངར་བའི་ལོ་མ་དེ་རྒུན་འབྲུམ་ལྟ་བུ་རེད་བ། མཁྲིས་པ་ལ་དཔེར་ན་རྒུན་འབྲུམ་ཟས་པ་ཡིན་ན་ཕན་པོ་ཡོད་རེད། གང་ཡིན་ཟེར་ཁོ་རོ་མངར་མོ་ཡིན་པའི་རྒྱུ་མཚན། དེ་ཡིན་ཙང་མངར་མོ་ཚང་མ་དེ་མ་དེ་དཔེར་ན་རྒུན་འབྲུམ་ལྟ་བུ་ཕན། ཁ་བའི་ལོ་མ་གསེར་མེ་ལྟ་བུ། ཁ་བའི་ལོ་མ་གསེར་གྱི་མེ་ཏོག་ཟེར་ཡོད་རེད་ཡང་། ད་ནི་ཤིང་ནགས་སྐྱེས་དེ་ངེས་ཅིག་འོ་དེ་ལྟ་བུ། བསྐ་བའི་ལོ་མ་ཙན་དན་དཀར་པོ་དང་། རོ་བསྐ་བ་དེ་གང་ཙན་དན་དཀར་པོ་ལྟ་བུ་རེད་བ། དེ་འདྲས་ཡང་ཅིག་མཁྲིས་པ་ནང་གི་བཏང་ན་ཕན་པོ་ཡོད་རེད་ཅེས་རེད། ད་དེ་ནས་མཁྲིས་སྨན་ནུས་པའི་ཡན་ག་ལས་སྐྱེས་པའི་ལོ་མ། ནུས་པ་བསིལ་བའི་ལོ་མ་རེད་བ། ག་བུར་ལྟ་བུ། ད་ག་བུར་དེ་ཨ་ནི་ག་ཚོད་མཁྲིས་པ་ལ་ཕན་པོ་ཞེ་དྲག་ཡོད་རེད་ཅེས། ཡིན་ནའི་ག་བུར་རྐྱང་པ་བཏང་ཡ་ཡོད་མ་རེད། གང་ཟེར་ན་ག་བུར་དེ་མཉམ་དུ་ཡིན་གཅིག་མིན་གཅིག་ཅིག་ག་ཚོད་ཅུ་གང་འདི་ཡིན་གཅིག་མིན་གཅིག་དགོས་རེད་ཟེར། དེ་ཡིན་དུས་ག་ནས་ཅུ་གང་མ་འདང་བ་ཡིན་ན་ག་བུར་རྐྱང་པ་བཏང་བ་ཡིན་ན་ག་བུར་དེ་བས་ག་ཚོད་རེད། ཁོ་རང་ནུས་པ་རྩུབ་ཐག་ཆོད་དུས་ག་ནས་ཁོ་ཚ་བ་ལྡོག་གི་རེད། དེ་ཡིན་དུས་ག་ཅུ་གང་རློན་གྱིས་མ་བཏུང་ན་ཅིག་ཟེར་ཆོག་རེད། དེ་གཅིག་བྱས། ད་དེ་ནས་ག་བུར། ད་དེ་ནས་སླ་བའི་ལོ་མ་དོང་ཀ་ཟེར་ག་ནས་དེ་ཤིང་ནགས་སྐྱེས་འདུག་བ། ཅིག་རྒྱུ་མང་སུ་ཞིག་སྐྱེ་གི་མི་འདུག་འབྲས་བུ་རྒྱུ་མང་སུ་ཞིག་སྐྱེ་འདུག་ད་འདི་ཤིང་ནགས་འདུག་བ་མང་པོ་ཞེ་དྲག་ཡོད་རེད། དོང་ཀ་ཟེར། དོང་ཀ་ཁྲག་རྒྱུ་སྐམ་པོ་འདྲ་ཟེར། ཁྲག་གི་རྒྱུ་མང་སྐམ་པོ། ད་དེ་ག་རེ་ཟེར་ན་ཨ་ནི་མཁྲིས་པར་ཕན་པོ་རེད། རྟུལ་བའི་ལོ་མ་ཅུ་གང་རེད་བ། ད་ཅུ་གང་དེ་ལ་ཆུ་ཅུ་གང་ཡོད་རེད། དེ་ནས་ཏྲེ་ཏ་པུ་རི་ཅུ་གང་ཟེར་བ་མང་པོ་ཡོད་རེད། དེ་བྱས། ད་བད་ཀན་རོའི་ཡན་ག་ལས་སྐྱེས་པ་ནི་རོ་ཚ་བའི་ལོ་མ་ན་ལེ་ཤམ་ལྟ་བུ་བྱས་པ། ན་ལེ་ཤམ་ཟེར་དུས་ག་ནས་ད་དེ་རེད། ག་ཚོད་ཕོ་བ་རེད་བྱས་རེད་བ། སྐྱུར་བའི་ལོ་མ་སེ་འབྲུ། ད་སྐྱུར་བའི་ལོ་མ་དེ་ཨ་ནི་སེ་འབྲུ་ཞེ་དྲག་ཡག་པོ་རེད། ད་སེ་འབྲུའི་ཕོ་བའི་ནང་ན་མ་ལུས་མེ་དྲོད་སྐྱེད་བྱེད་བད་ཀན་གྲང་ནད་བྱུང་རེད་བ། བསྐ་བའི་ལོ་མ་བ་རུ་ལྟ་བུ་བྱས། ད་བསྐ་བ་དེ་ཨ་རུ་བ་རུ་སྐྱུ་རུ་དང་ནི་བ་རུ་དེ་བ་རུའི་བད་ཀན་ཆུ་སེར་ག་ཚོད་ཆུ་སེར་སེལ་བ་བྱེད་ཟེར་རྒྱུ་རེད། ད་བད་ཀན་སྨན་ནུས་པའི་ཡན་ག་ལས་སྐྱེས་པ་ཟེར་རྣོ་བའི་ལོ་མ་རྒྱམ་ཚ་ལྟ་བུ་བྱས་རེད་བ། རྒྱམ་ཚ་ཟེར་ག་ནས་ད་ཚ་རིགས་གཅིག་བྱས། རྩུབ་པའི་ལོ་མ་སྟར་བུ་ལྟ་བུ་བྱས། སྟར་བུ་ཟེར་ག་ནས་ལ་དྭགས་ཡ་གི་སྐྱེས་དེ་གི་འབྲས་བུ་སེར་པོ་ཞིག་འདུག་ཨ། འོ་ད་དེ་ཞེ་པོ་ཅིག་ཕན་པོ་ཡོད་བྱས་རེད། ཡང་བའི་ལོ་མ་ཙི་ཏྲ་ཀ་ལྟ་བུ། ཙི་ཏྲ་ཀ་ཟེར་དུས་ག་ནས་ཡང་འདི་རེད། ག་ས་ང་ཚོའི་སུ་པན་ཡོད་བ། ད་དཔེར་ན་ཆ་བཞག་པ་ན་མ་ན་ལི་ཐོན་མཁན་སུ་པན་སེར་པོ་དེ་ད་ཙི་ཏྲ་ཀ་རེད་ལབ། ད་ཙི་ཏྲ་ཀ་དངོས་ད་དེ་ལས་ཆུང་བ་ཞིག་ཡོད་ཟེར་བ་རེད། ཡིན་ནའི་ཕལ་ཆེར་དེའི་ཚབ་ཏུ་འགྲོ་བ་རེད་གསུངས་རེད། ད་དེ་ཡིན་ཙང་རོ་ནུས་ཀྱི་ལོ་མ་18་འོ་བྱས་པ། ད་དེ་ཡིན་དུས་ག་ནས། རླུང་སྨན་རོ། རླུང་སྨན་ནུས་པ། མཁྲིས་སྨན་རོ། མཁྲིས་སྨན་ནུས་པ། བད་སྨན་རོ། བད་སྨན་ནུས་པ་བྱས་པ་རེད། ད་དེ་ནས་ག་རེ་བྱས་ཟེར་ན། ད་ཞི་བྱེད། ད་ཞི་བྱེད་དང་སྦྱོང་བྱེད་ཟེར་གཉིས་ཡོད་རེད་བ། ཞི་བྱེད་ཟེར་ག་ནས་ཁ་སང་ཞུས་པ་ནང་བཞིན་ན་ཚ་དེ་ཁོ་རང་གི་གནས་ནས་ཡར་ག་ལེ་ག་ལེ་ཡར་འཕེལ་ཡོང་གི་འདུག་ན་རེད་བ། འཕེལ་བྱས་ཅིག་ཚད་ལས་བརྒལ་བ་ཡར་རང་གི་གནས་ལ་ཡར་འཕེལ་འགྲོ་གི་འདུག་ན་ཨེ་འདི་ལ་སྨན་བཏང་བྱས་རང་གནས་ལ་མར་འཇགས་ཡས་ཤོར་བ་དེ་ལ་ཞི་བ་བྱས་པ། རང་གི་གནས་ལ་ནད་དེ་འཕེལ་བ་དེ་ལ་སྨན་བཏང་ནས་རང་གནས་ལ་མར་ཞི་བ་བྱུང་ན་དེ་ལ་ཞི་བྱེད་ལ་བྱེད་དགོས་རེད་བྱས་པ། ད་སྦྱོང་བྱེད་ཟེར་ག་ནས་རང་གི་གནས་ལ་ཕར་ཡར་ཅིག་འཕེལ་ཡོང་དུས་ག་ནས་ཨེ་དེ་ནས་འཕེལ་ཐག་རུ་ཆོད་བྱས་མར་ལུས་པ་ཡིན་ན། དཔེར་ཆ་བཞག་ན་ངས་ཁ་སང་དེ་གི་ལཱ་སི་དེ་དཔེ་བཞག་སོང་ཨ། དེ་ཡིན་དུས་ག་ནས་དེའི་ནང་ལ་དཔེར་ན་ཅིག་གསོལ་ཇ་རེ་ཞིག་བླུགས་ཡོང་དུས་ག་ནས་རྦད་མར་ཕྱི་ལོགས་ལ་མར་ཟགས་པ་ཡིན་ན་རེད་བ། མར་ལུས་པ་ཡིན་ན་ཕྱི་ལོགས་ལུས་པ་དེ་ག་ལེ་ག་ལེ་མར་ཕྱི་ནས་གཙང་མ་བཟོས་རེད་བ། ད་ཡང་བསྐྱར་བླུགས་མ་རེད་བ། འོ་ད་དེ་གཅིག་པ་གཅིག་རྐྱང་རེད། ཞི་བྱེད་ཟེར་ག་ནས་རང་གི་ནང་ལ་ཡར་འཕེལ་དུས་ རང་ས་ནས་མར་མྱོང་བསྡད་དེ་ཞི་བྱེད་བྱས། སྦྱོང་བྱེད་ཟེར་ག་ནས་རང་གི་གནས་ནས་བས་ད་ཅིག་མར་ལུས་ཡོང་དུས་ག་ནས་ལུས་ནས་ཕྱི་ལོགས་རང་གི་གནས་ཅིག་ག་སོ་ད། གླགས་མ་ཡིན་པ་བྱས་དེའི་ཞབས་དེ་ལེན་དུས་ཞབས་ཡོད་དེ་སོས་ཐུང་མ་རེད་བ། དེ་ཞབས་ལེན་དུས་ག་ནས་ཁོ་གཙང་མ་བཟོ་རྒྱུ་བས་དེ་ལ་སྦྱོང་བྱེད་ལབ་དེ་རེད་བྱས་པ། ད་ཞི་བྱེད། ཞི་བྱེད་དེ་ལ་ག་རེ་ཡོད་ཟེར་ན་བྱས་པ། ཞི་བྱེད་རླུང་ཟེར་བ་ཁོའི་ཡན་ག་ནས་སྐྱེས་པའི་ལོ་མ་བྱས་པ་ད་འདི་བྱས་པ་དེ་ཡིན་དུས་ག་ནས་ཁུ་བ་དེ་ལ་ཁུ་བ་ཟེར་ག་ནས་ད་ང་ཚོ་སྐད་ལ་ཁུ་བ་ལབ་མ་གཏོགས་སྤྱིར་བཏང་ངོས་ནས་ཀྱང་ཐང་ཟེར་དགོས་རེད་བ། ཡིན་དུས་ག་ནས་ཞི་བྱེད་རླུང་ལ་ཁུ་བ་སྨན་མར་གཉིས་བྱས་ནས་ཞི་བྱེད་རླུང་ཟེར་དེ་ལ་ཁུ་བ་དང་སྨན་མར་ཟེར་གཉིས་ཡོད་རེད། ད་ཁུ་བ་དེ་ག་རེ་ཟེར་ག་ནས་རུས་ཁོག་གི་ཁུ་བ་རེད་བ། དེ་བཞིན་ཞུ་ནང་བཞིན་རུས་ཁོག་ཁུ་བ་ཅིག་གོ་བསྡད་ཀྱི་རེད། སྨན་མར་དེ་སྨན་མང་པོ་ཅིག་བསྡུས་རེད་བ། སྨན་མང་པོ་ཅིག་རུག་རུག་བཟོས། དེ་ཆུ་ལ་མར་བཙགས། ཆུ་ལ་བསྐོལ། བསྐོལ་ནས་ཁུ་བ་དེ་ཕར་བཙགས་ནས་ཁུ་བ་དེ་ཕར་བསགས་ཀྱི་བསགས་ཀྱི་བྱས་ནས་ད་སྨན་དེ་ཁུ་བ་ཐོན་ཡ་མེད་པ་ཡིན་ནས་ཁུ་བ་དེ་རྦད་དེ་ཅི་བྱས་བྱས་ཡང་ག་སོ་བསྐོལ་བྱས། བསྐོལ་གྱི་ཁུ་བ་དེ་དཔེར་ན་ད་ཚད་རུ་བྱེད་དུས་ག་ནས་ང་ཚོ་ཀི་ལོ་1་ཟེར་ཡོད་ཡིན་ན་དེ་ལ་འོ་མ་ཀི་ལོ་ག་ཚོད་ཞིག་འདུག་ཡང་བསྐོལ། ཆུ་དེ་ཁུ་བ་དེ་ཆུ་དེ་འོ་མ་ལ་ཕར་ཐིམ། ཡང་དེ་བསྐོལ་བསྐོལ་གྱི་ག་འདི་ག་དེ་མར་ཀི་ལོ་ག་ཚོད་ཞིག་འདུག་འོ་མ་དེ་ཕར་མར་ལ་ཐིམ་ཡས་བཟོ་བྱས། འོ་དེ་ཡིན་དུས་ག་ནས་དེ་འདྲས་ཀྱི་མར་དེ་ད་འོ་མ་དང་སྨན་གྱི་ཁུ་བ་གི་ཕྱུག་པོ་ཆགས་བསྡད་ཡོད་རེད་ཟེར་བ། ད་དེ་སྨན་མར་ཟེར་གྱི་རེད། རེད་བ། སྨན་མར་ཟེར་བ་ནི་སྨན་མར་ད་ཚ་བའི་སྐབས་ལ་བཟོ་བའི་ནི་དགུན་ཁ་དུ་བ་ནི་ཟས་པ་ཡིན་ན་ནི་གཅིག་གི་གཟུགས་པོ་སྐྱོ་བོ་ཡིན་ན་ཕན་པོ་ཞེ་དྲག་ཡོད་ཅེས་དེ་ཡིན་ན་ང་ནས་ཞི་བྱེད་རླུང་ལ་ད་ཁོ་ག་སོ་རེད། ཞི་བྱེད་རླུང་ཟེར་བ་ཁོའི་ཡན་ག་ལ་སྐྱེས་པའི་ལོ་མ་གསུམ་ནི་སྲེ་ལོང་སོགས་འདུས་པའི་ལུ་གུ་སྣོད་དུ་བླུགས་པའི་ལོ་མ་བྱས་པ་རེད། དེ་ཡིན་ན་ང་ནས་ད་སྲེ་ལོང་ཟེར་ག་ནས་ང་ཚོ་ད་ཅིག་ལུག་གི་སྲེ་ལོང་རེད་བ། ལོང་རྐང་ལོང་སོགས་དེ་འདྲས་པའི་ཅིག་སྲེ་ལོང་བྱས། ད་ནི་སོག་པའི་གི་དེ་བྱས་ག་ས་རུས་ཁོག་བྱས། ཨ་ནི་གཞུག་གུ་ཆུང་ཡོད་རེད་བ། འོ་དེ་གས་དེ་ཕར་བསྐོལ་བྱས། ཨ་ནི་དེའི་གི་ཁུ་བ་བཏང་པ་ཡིན་ན་རླུང་ལ་ཕན་པོ་ཞེ་དྲག་ཡོད་རེད་ཅེས་པ་རེད། ཤ་མར་བུ་རམ་ཆང་གཉིས་དེ་བཅུད་བཞི་སྣོད་ལ་བཞག་པ་ན་ད་ཤ་བྱས་མར་བྱས་བུ་རམ་བྱས་ཆང་འོ་དེ་གས་དེ་ཡང་གཅིག་གི་ཕར་བསྡུས་བཞག་པས་དེ་གས་ཀྱི་ནི་ཁུ་བ་སྦྱོར་བ། འོ་ད་དེ་ཨ་ནི་རླུང་ལ་བཏང་པ་ཡིན་ན་ཕན་པོ་ཞེ་དྲག་ཡོད་རེད། ལུ་གུ་རྙིང་པར་བྱ་བ་མགོ་བྲེགས་ཀྱི་ཁུ་བ། ད་ཅི་ངས་བཤད་པ་ནི་ལུག་གི་མགོ་དཔེར་ན་བྱས་ད་ལུག་དཔེར་ན་བསད་བཞག་པའི་མགོ་དེ་ནི་ལོ་1་ཙམ་ཕར་བཞག་བྱས་ནི་ཁོ་དཔེ་མ་རུལ་བ་བྱས་རེད་བ། བྱས་བྱས་ནི་མཇུག་ལ་ཡག་པོ་བཙོས་བྱས་དེ་སྨན་སྣ་བཏབ་བྱས་བཏང་པ་ཡིན་ན། བཏང་པ་ཡིན་ན་ནི་དེ་བྱེད་པ་ཞེ་དྲག་ཡོད་རེད་ག་ས། བཏང་པ་ཡིན་ན་ནི་དེ་གི་རླུང་ལ་ཕན་པོ་ཞེ་དྲག་ཡོད། ད་མགོ་བྲེགས་སྨན་ཟེར་དེ་མགོ་བྲེགས་ཟེར་དེ་ཞེ་པོ་ཅིག་ང་ཚོ་ནས་ཕན་ཐོགས་ཆེན་པོ་ཞེ་དྲག་རེད་གསུངས་འདུག་ད་ཡང་འདི་བ་རྒྱ་གར་དུ་བ་ཡིན་པས་ན་ཅིག་ག་འདྲས་བྱེད་དགོས་འདྲ་བ་ཞེས། བོད་ལ་ནི་ད་ལྟ་དེ་ལུ་གུ་རྙིང་པ་ད་མགོ་ཡུ་འཁྱེར་སོགས་ད་རླུང་གིས་མི་བདེ་བ་སོགས་ལ་ཕན་པོ་ཞེ་དྲག་ཡོད་ཅེས་པ་རེད། དེ་བྱས་ད་ཞི་བྱེད་རླུང་ཟེར་བ་སྨན་མར་གྱི་ལོ་མ་ལྔ་ནས་བྱས་པ་ད་དེ་སྨན་མར་དེ་རེད། དེ་ལྔ་དེ། དེ་རུ་ང་ལྔ་དེ་ལ་ག་རེ་ཟེར་ག་ནས་སྨན་མར་དེ་ལ་ཛ་ཏི་བཙོས་བྱས་སྨན་མར་ཟེར། ད་སྨན་གྱི་ནི་ཛ་ཏི་ཟེར་སྦྱོར་བ། ཛ་ཏི་བསྲེགས་པའི་སྒོ་ང་འདྲ་བྱས་པ་རེད། དེ་བསྲེགས་པའི་སྒོ་ང་འདྲ་བ་ཅིག་ཡོད་བྱས་པ་དེ་ཡིན་དུས་ག་ནས་ཛ་ཏི་དེ་གིས་བཙོས་བྱས་ནི་སྨན་སྣ་དེ་གས་དེ་ནི་གཅིག་གི་ཁ་ད་ཆུ་ལ་བཙོས་པའི་བཟོ་བྱས་དེའི་བྱས་ཁུ་ཆིང་དེ་དྭངས་མ་འོ་མ་བྱས། འོ་མ་དེ་ནི་མར་ལ་བསྟིམ་ཟེར་རབ་བྱས། འོ་དེས་སྨན་མར་བཟོས་བྱས་པའི་ལོ་མ། སྒོག་སྐྱས་བཙོས་བྱས་སྨན་མར། སྒོག་པ་ཡོད་རེད་བ། སྒོག་པ་སྐྱ་བོ་བཙོས་བྱས་པས་ནི་ཡང་སྨན་འདྲ་མང་པོ་ཅིག་རླུང་སྨན་མང་པོ་ཅིག་བསྡུས་ནས་སྨན་མར་བཟོས་ཅིག་བྱས། འབྲས་བུ་གསུམ་གྱིས་བཙོས་བྱས་སྨན་མར། འབྲས་བུ་གསུམ་ཟེར་ག་ནས་ཏྲི་ཕ་ལ་ཟེར་བ། ཨ་རུ་བ་རུ་སྐྱུ་རུ། འོ་ད་དེ་ཡང་མར་ཅིག་ག་སོ་མར་ཁུ་ཆིང་བྱས་ནི་འོ་མ་ལ་བསྟིམ། མར་ལ་བསྟིམ་པས་ནི་དེ་བྱས་ག་ས་བཟོས་པའི་དེ་སྨན་མར་དེ་ནི་དེ་ཕན་པོ་ཞེ་དྲག་ཡོད་རེད་རླུང་ལ། རྩ་བ་ལྔས་བཙོས། རྩ་བ་ལྔ་ཟེར་ག་ནས་ར་མཉེ་ཉི་ཤིང་ལྕ་བ་བ་ཀྲུ་གཟེ་མ་ཟེར་ག་རྩ་བ་ལྔ་ཟེར། ད་དེ་གས་དེ་སྤྱིར་བཏང་མཁལ་མ་ལ་ཕན་པོ་ཞེ་དྲག་ཡོད་རེད། འདི་ཙང་སྨན་འདི་གས་ལྔ་གིས་ནི་གཙོ་བྱས་ནས་ནི་ཡང་དེ་ཁུ་བ་བཙགས། དེ་ཁུ་བ་དེ་འོ་མ་དེ་འོ་མ་དེ་མར་ལ་བསྟིམ་བྱས་ནས་དེ་འདྲའི་སྨན་མར་བཟོས་ཡོད་རེད། སྨན་ཆེན་གྱིས་བཙོས་བྱས་སྨན་མར་བཟོས་ཡོད་རེད། ད་སྨན་ཆེན་ཟེར་ག་ནས་ད་གཙོ་བོ་བཙན་དུག་སོགས་ཤིག་གོ་དགོས་རེད་བ། འོ་དེ་འདྲ་བཙན་དུག་སོགས་དེ་འདྲས་ཀྱི་ད་དེ་ཚོ་ན་ཡང་ཏོག་ཙམ་ཅིག་བཟོ་མཁས་པོ་མ་བྱུང་ན། དེ་སྨན་མར་ཚབ་ཏུ་ཡང་ཉེན་ཁ་ཡོད་རེད་གསུངས། དེ་ཡིན་ཙང་དེ་འདྲས་ཀྱི་དཔེར་ན་སྨན་མར་བཟོས་བྱས་ཨ་ནི་རླུང་བསྟེན་ཡོད་རེད་ཅེས་པ་རེད། ད་ཞི་བྱེད་མཁྲིས་པ་ཟེར་བ། ཞི་བྱེད་དེ་མཁྲིས་པ་ཟེར་བ་ཐང་དང་བཅུད་ནི་བྱས་པ། ཞི་བྱེད་མཁྲིས་པ་ཟེར་ཐང་བྱས་དེ་བཅུད་ནི། ད་ཐང་དེ་གང་ཡིན་ཟེར་ན། མ་ནུས་བཙོས་བྱས་ཐང་འཐུང་ཡས། ད་མ་ནུ་རེད་བ། མ་ནུ་ཟེར་ཡང་སྨན་སྦྱོར་རེད། དེའི་གིས་བཙོས་བྱས་ནས་ཐང་འཐུང་ཡས་ཟེར་བ། སླེ་ཏྲེས། ད་སླེ་ཏྲེས་དེ་ལྷན་རྒྱས་སུ་ཁེངས་མེད་ཤིན་ཏུ་བ་བེ་པོ་ཞེ་དྲག་རེད། སླེ་ཏྲེས་ཀྱིས་བཙོས་བྱས་ཐང་འཐུང་ཡས་ལོ་མ། ཏིག་ཏས་བཙོས་བྱས་ཏིག་ཏ་ཟེར་བ་ནི་ད་ཏིག་ཏ་ཁེངས་ཀྱི་རེད་བ། རྒྱ་ཏིག་བོད་ཏིག་ཟེར་བ་མང་ཡོད་རེད། དེ་ན་རྒྱ་གར་ཏིག་ཏ་ཟེར་དེ་ཞེ་དྲག་ཡག་པོའི་སྐད་ཆ་རེད། ཏིག་ཏ་དེ་གིས་བཙོ་བྱས། བཙོ་བྱས་ཟེར་ག་ནི་དེ་གཙོ་བོ་བྱེད་དུས་ག་ནས་ནི་ཡང་ཅིག་གི་སྨན་རོ་ཁ་བ་ལ་སོགས་པ་བསིལ་བ་ལ་སོགས་པ་དེ་འདྲས་ཀྱིས་བཙོ་བྱས་ནས་ནི་ ཏིག་ཏིག་བཙོས་བྱས་ཐང་བརྡུང་བའི་ལོ་མ་འདི་བསྐོལ་བྱས་འདི་ཐང་མ། ད་ཐང་འདི་ལས་པའི་གྲུང་ཐང་དང་ཅིག་ག་སོ་རེད། དཔེར་ན་མཁྲིས་པ་སྡུག་ཅག་ཞེ་དྲག་ཡིན་ན་ནི་ཅིག་ཆུའི་ནང་ལ་སྦངས་བྱས་རེད་བ། ཐང་དེ་སྦངས་ཨ་ནི་རྒྱུན་རིང་པོ་ཆགས་ཚེ་ཨ་ནི་སྦངས་ནས་ཕྱི་ནས་དེ་ཁོ་བཏུང་ཡས་ཟེར། ཡང་ཁ་ཤས་ལ་བསྐོལ་བཏུང་ཡས་ཟེར་ཡོད་རེད་བ། ད་དེ་དབྱེ་བ་གཉིས་ཡོད། ད་མང་ཆེ་མཁྲིས་པ་སྡུག་ཅག་ཡོད་མིན་ན་ཨ་ནི་མ་གིའི་ག་སོ་ལ་སྦངས་བྱས་དེ་ཡག་པོ་ཞེ་དྲག་ཡོད་རེད། འབྲས་བུ་གསུམ་གྱིས་བཙོས་བྱས་ཐང་བརྡུང་བས་ན། ད་འབྲས་བུ་གསུམ་ཨ་རུ་བོར་སྐྱུ་རུ་ཡང་དེ་གི་ཐང་བསྐོལ་བྱས་ཡང་ན་ནི་ག་སོ་ད་ཕལ་ཆེར་བསྐོལ་ན་ཡག་ག་རེད། བསྐོལ་བྱས་གྲང་མོ་བཟོས་བཏུང་བ་ཡིན་ན་ཡག་པ་རེད། དེ་ཡིན་ཙང་འབྲས་བུ་གསུམ་འདི་ཡང་ལྷན་རྒྱས་ཚོའི་ངོས་ནས་ག་ས་འབྲས་བུ་གསུམ་འདི་ན་ཚ་མང་པོ་ཅིག་ལ་ཕན་གྱི་རེད། རེད་བ། འབྲས་བུ་གསུམ་འདི་ན་ཚ་མང་པོ་ཅིག་ལ་ལྷག་པར་དུ་ཅིག་ག་སོ་ད་དུ་བ་ཕྱིས་དབྱུང་གི་སྨན་ཡིན་ཅེས། ཨ་རུ་བྲག་ཞུན་དུ་བ་ཕྱིས་ཨ་རུ་བཅས་བྲག་ཞུན་ལ་སོགས་པ་དེ་གས་དེ་དུ་བ་ཕྱིས་གང་འདི་བཏང་ཡོང་དུས་ག་ནས་ནི་ན་ཚ་པའི་ཚ་གྲང་ག་རེ་ཡིན་ནའི་ཚང་མ་ལ་ཕན་འགྲོ་གི་ཡོད། དེ་ཡིན་ཙང་དུ་བ་ཕྱིས་དབྱུང་སྨན་ཡིན་ཅེས་པ་རེད། ད་དེ་ནས་ད་ཞི་བྱེད་འདི་ག་ས་ཕྱེ་མའམ་ཅུ་ནི་ཡན་ག་ལས་རྒྱལ་བ། ད་ཕྱེ་མ་རེད་བ། ཕྱེ་མའམ་ཅུར་ནི། ང་ཚོས་ན་ཅུར་ནི་ཟེར་ནས་དཔེ་ཆ་ལ་ལེགས་རེད། ཅུར་ནི་ཟེར་ག་ནས་རྒྱ་གར་ད་ནི་ཅུ་རན་ཟེར་འདུག་བ། ཅུ་རན་ཟེར་ཚིག་ཞིག་མི་འདུག་ཕྱེ་མ་རེད་བ། རྒྱ་གར་གྱི་ཕྱེ་མ་ད་ནི་ཅུར་ནི་ཟེར་དེ་ང་ཚོའི་བོད་པའི་ད་སྨན་གཞུང་ནང་ཡང་འདི་མར་སླེབས་བསྡད་ཡོད་རེད། དེ་ཡིན་དུས་ག་ནས་འདི་ཕྱེ་མའམ་ཅུར་ནི་ཟེར་བ་ཡང་ན་ནི་ཅུར་ནིའམ་ཕྱེ་མ། གང་ཅི་ཅུར་ནི་ལབ་ནས་ཕྱེ་མའི་དོན་དག་རེད། དེ་ཡིན་དུས་ག་ནས་ག་བུར་གྱིས་བཙོས་བྱས་ཕྱེ་མ་བཟོ་ཡ་ལ་མ། ད་ག་བུར་བཟོས་ནས་སྨན་ག་བུར་ག་བུར་གྱིས་བཙོས་བྱས་བྱས་ནི་པའི་ཕྱེ་མ་བཟོས་བྱས་ནི་ཕྱེ་མ་བཏང་ཡོད་རེད། ད་གོང་དུ་བཤད་པའི་དཔེར་ན་ཐང་འདི་གིས་ག་བ་ཕན་གྱི་རེད་ཟེར་དུས་ག་ནས་ཐང་འདི་དཔེར་ན་མཁྲིས་པ་དེ་ཅིག་གི་ཚ་པོ་བྱས་ནུས་པ་རྣོ་པོ་རེད་བ། མྱུར་པོ་ཡིན་དུས་ག་ནས་ཨ་ནི་མཁྲིས་པ་དེ་གི་མཁྲིས་པ་དཔེར་ན་ཚ་བ་ཡོད་པ་དེ་ནུས་པ་རྣོ་མྱུར་ཡོད་དེ་ངས་འདི་ལ་ཨ་ནི་སྨན་དེ་བཏང་ཡས་དེ་ལམ་སང་པས་བཏང་ཡོང་དུས་ག་ནས་རོས་ལམ་སང་ལས་བྱེད་ཐུབ་ཡས་ཤིག་རེད་བ། དཔེར་ན་རོ་ཁའི་ནང་འཇམ་པ་དང་ལམ་སང་དེའི་སྨན་དེ་གི་ནུས་པ་བྱས་ནུས་པ་ག་སོགས་རེད། ནུས་པ་སྤྲད་ཐུབ་མཁན་ཅིག་བྱས། སྤྲད་པ་ནང་བཞིན་མཁྲིས་པའི་གི་མཚན་ཉིད་ཅིག་ལ་ཡང་བ་ཟེར་གྱི་ཡོད་རེད་བ། ཡང་བ་ཟེར་དུས་ག་ནས་ཁོ་པའི་གཉེན་པོའི་ཁ་ན་ཡང་བ། གཉེན་པོ་དུ་བཏང་དུས་གཉེན་པོ་ཁོ་ནད་ཐོག་སྨན་གྱིས་བཅོས་ན་ལམ་སང་ཁོ་ན་ཚ་ཞི་འགྲོ་ཡས་ཅིག་ཡོད་རེད། དེ་ཡིན་དུས་ག་ནས་ཐང་དེ་གཙོ་ཁོ་དེ་བྱས་བསྐོལ་བཏང་ཡིན་དུས་ག་ནས་ཨ་ནི་ཞེ་དྲག་བྱུག་མ་དགོས་པ་བྱེད་དུས་ག་ནས་དེའི་ནུས་པ་དེ་རྣོ་བ་མྱུར་བ་ཡིན་དུས་ག་ནས་རོས་ལས་བྱེད་པ་ཤས་ཆེ་བ་ཡིན་ཟེར་རེད། རེད་བ། ད་དེ་ནས་ཕྱེ་མ་དེ་རེད་བ། ཕྱེ་མ་དེ་ལ་ག་བུར་གྱིས་བཙོས་བྱས་ཕྱེ་མ་བཟོ་ཡས་ཅིག་ད་ནི་བཤད་པ་ནི་ད། ག་བུར་གྱིས་བཙོས་བྱས་ཕྱེ་མ་བཟོ་བ་བྱས། ཙན་དན་དཀར་པོས་བཙོས་བྱས་ཕྱེ་མ་བཟོ། ཙན་དན་དཀར་པོས་ཡང་བཙོས་བྱས་ཕྱེ་མ་བཟོ་ཡོད་རེད། གུར་གུམ་གྱིས་བཙོས་བྱས་ཕྱེ་མ་བཟོ་བ། ཅུ་གང་གིས་བཙོས་བྱས་ཕྱེ་མ་བཟོ་ཡོད། ད་ཕྱེ་མ་བཟོ་ཡོད་དུས་ག་ནས་སྨན་དེ་ཕྱེ་མ་བཟོ་ཡོད་དུས་ག་ནས་ཐང་དང་ཕྱེ་མ་གཉིས་ལ་ཁྱད་པར་ག་རེ་ཟེར་ག་ནས་ཨ་ནི་ཕྱེ་མ་དེ་ཏོག་ཙམ་འགོར་ཡོད་རེད། རེད་བ། ད་ཁོ་རང་རྩམ་པ་ཁོ་མ་དེ་འདི་ག་ཆུ་བྱས་ཨ་ནི་ག་ལེ་ག་ལེ་བྱས་བྱས་དེ་བྱས་འགྲོ་གི་རེད། དེ་ཙང་ཕྱེ་མ་དེ་ཁ་ལག་ཟས་ནས་ཞུ་ཡས་ཀྱི་ཁོ་རང་ཅིག་ག་ཞུ་ཚར་བའི་རྗེས་ལ་ལས་ཀ་བྱེད་དུས་ག་ནས་ཞུ་རྗེས་ཀྱི་ལས་ཀ་བྱེད་པ་གཙོ་བོ་ཡིན། དེ་ཡིན་དུས་ག་ཐང་ལ་ལྟོས་ཡོང་དུས་ག་ནས་ཐང་ལས་ཅིག་ནུས་པ་འགོར་ར་བྱས་རེད་བ། རིལ་བུ་ལས་ནུས་པ་ཡང་ཅིག་མགྱོགས་ཡོད་རེད། དེ་ཡིན་དུས་ག་ནས་ཕྱེ་མ་བཏང་ཡས་དེ་ཕྱེ་མ་བཟོས་ནས་བཏང་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བྱས་པ་རེད། གུར་གུམ་བཙོས། ད་དེ་ནས་ཞི་བྱེད་བད་ཀན་སེལ་བ་རིལ་བུའི་ཡན་ག་ལས་སྐྱེས་པའི་ལོ་མ། དེ་རུ་ད། འདི་ཁ་སོ་རེད། རིལ་བུ་དང་དེ་བྱས། ད་དེ་ནས་སྤྲེལ་སྲམ་རེད་བ། ད་འདི་རིལ་བུ་བྱས། འདི་སྤྲེལ་སྲམ། དེ་ཡིན་དུས་ག་ནས་རིལ་བུ་ཞི་བྱེད་དཔེར་ན་བད་ཀན་དེ་རང་གི་གནས་ལ་མར་ཞི་བར་བྱས་ལ་གཙོ་བོ་དེ་གང་ཡིན་ཟེར་ན་ཨ་ནི་རིལ་བུ་བཏང་དགོས་རེད་བྱས་པ་རེད། གང་ཡིན་ཟེར་ན་རིལ་བུ་དེ་ཡང་གཅིག་གི་ག་སོ་ནུས་པ་ཁོ་རང་གཅིག་གི་ཤུགས་ཆེ་བྱེད་དུས་ག་ནས་དཔེར་ན་རིལ་བུ་ང་ཚོ་བཏང་དུས་ག་ནས་ལམ་སང་དཔེ་ད་དེང་སང་དཔེ་གསར་རབ་བྱས་བྱས་རིལ་བུ་དཔེ་པིལ་ཀྲ་ཤར་ཟེར་གྱི་འདུག་བ། ཞིབ་པོ་བཟོས་བྱས་འདི་དངོས་གནས་བྱས་ན་ཆུང་བ་མིད་ལ་ཆེ་བ་མུར་བར་བྱ་གསུངས་པ་རེད། རིལ་བུ་ཆུང་ཆུང་འདི་ཡིན་ན་ཤིང་བ་ཆེ་ད་ཡིན་མིན་ན་ཁོ་ཁ་ཐུག་མིད་རྒྱུ་བཏང་དགོས་རེད། རིལ་བུ་ཆེན་པོ་ཞེ་དྲག་ཡོད་ན་ཁོ་མུར་མུར་བཏང་བྱས་རེད་བ། ཨ་ནི་མིད་རྒྱུ་འགྲོ་མཚམས་སར་མིད་རྒྱུ་བཏང་དགོས་རེད། དེ་ཡིན་དུས་ག་ནས་རིལ་བུ་དེ་ལས་ཚ་གྲང་གཉིས་སྐད་ཆ་ཡོད་རེད། རིལ་བུ་དེ་དཔེ་ཕྱེ་མར་བཏང་གི་ཡིན་པ་ཡིན་ན་རེད་བ། ཁ་སོ་མ་རེད། རིལ་བུ་དེ་ཕྱེ་མ་བཟོས་བཏང་པ་ཡིན་ན་ཨ་ནི་ནད་གཞི་དེ་ཚ་བ་ཤས་ཆེར་བཏང་དགོས་རེད། ད་རིལ་བུ་དེ་བད་ཀན་ན་ཚ་བཏང་པ་ཡིན་ན་བད་ཀན་གྲང་བའི་ན་ཚ་ཡིན་དུས་ག་ནས་ཨ་ནི་གཉེན་པོའི་ཁ་ན་ལྕི་བ་བོ་བྱས་རེད། དེ་ཡིན་དུས་ག་ནས་ལམ་སང་ཅིག་གི་བད་ཀན་དེ་གི་ཨ་ནི་ག་སོ་རེད། གཉེན་པོ་གར་བཏང་པ་ཡིན་ནའི་ལམ་སང་གཉེན་པོ་ལ་ངོ་ལེན་ཐུབ་ཀྱི་མ་རེད། དེ་ཡིན་དུས་ག་ནས་བད་ཀན་གྲང་བའི་ན་ཚ་ལ་ཨ་ནི་རིལ་བུ་བཏང་པ་ཡིན་ན་ཨ་ནི་རིལ་བུ་དེ་ཞིབ་ཞིབ་མ་བཟོས་བྱས་བྱས་ཕྱེ་མ་མ་བཟོས་བྱས་བྱས་བཏང་པ་ཡིན་ན། དཔེར་ན་ཕོ་བ་དཔེར་ན་བད་ཀན་ནད་ཡོད་ན་ཨ་ནི་རིལ་བུ་མར་བཏང་ཡིན་དུས་རིལ་བུ་མ་གི་ཅིག་ཁོ་ཞི་རྒྱས་དང་དེ་བྱེད་དུས་ག་ནས་དུས་ཚོད་ག་ལ་གང་འཚམ་འགོར་གྱི་རེད། འདི་གོ་བའི་རིང་འདི་ལ་ཐུག་ས་དེ་བད་ཀན་མར་ཐུག་ཡོང་དུས་ག་ནས་ཨ་ནི་ན་ཚའི་གཏིང་ཐོན་གྱི་རེད་ཟེར། འོ་ད་དཔེ་ཆ་ནང་དེ་གསུངས་ཡོད་རེད། དེ་ཡིན་དུས་ཐང་ཕྱེ་རིལ་བུ་དེ་ལས་དབྱེ་བ་དེ་འདྲ་ཡོད་རེད་མ་གཏོགས་རིལ་བུ་ཡིན་ནའི་དཔེ་ཕྱེ་མ་བཟོས་ནས་བཏང་པ་ཡིན་ནའི་འདི་ཡི་ཏོག་ཙམ་ང་ཚོ་ད་ཕན་གནོད་ལ་དེ་ཁྱད་པར་འགྲོ་བསྡད་ཀྱི་རེད། དེ་དཔེ་ཆ་ནང་ཡོད་རེད། ཆུང་བ་མིན་ལ་ཆེ་བ་མུར་བར་བྱ་ཟེར་བྱས། འོ་དེ་འདྲ་ཡིན་པ་འདྲ། དེ་གཅིག་བྱས། ད་དེ་ནས་ད་སྤྲེལ་སྲམ་ཡན་ལག་སྐྱེས་པའི་ད་ཕྱེ་མ། ཕྱེ་མ་དང་སྤྲེལ་སྲམ་དོན་དག་གཅིག་པ་རེད། སྤྲེལ་སྲམ་ཟེར་ཞང་ཞུང་སྐད་རེད་བ། དེ་ཡོད་ག་ནས་སྤྲེལ་སྲམ་ཟེར་དེ་ཞང་ཞུང་སྐད་ཟེར་དེ་ཕྱེ་མའི་དོན་དག་རེད། མིང་གི་ད་རྣམ་གྲངས་སུ། དེ་ཡིན་དུས་ག་ནས་སེ་འབྲུས་བཙོས་བྱས་ཕྱེ་མ་བཟོ་ཡ་ལ་མ་བྱས་པ་ད། དེ་ཡིན་དུས་ག་ནས་ད་གཉིས་པ་དེ་རེད། དེ་ཡིན་ག་ནས་སེ་འབྲུ་རེད་བ། སེ་འབྲུ་གཙོ་བྱས་པ་གཅིག་གིས་ཨ་ནི་སྨན་ཕྱེ་མ་བཟོས་བཏང་པ་ཡིན་ན་གཅིག་ཕན་གྱི་རེད། ད་ལི་ཟེར་དུས་ག་ནས་བ་ལུའི་མེ་ཏོག་གིས་བཙོས་བྱས་པའི་བཏང་བྱས་པ་གཅིག་ཕན་གྱི་རེད། གོ་མ་ཁའི་སྦྱོར་བ་ཟེར་ག་ནས་སྨན་དྲོད་ཡོད་ཚད་ཐམས་ཅད་རེད་བ་གཅིག་ཏུ་བསྡུས་ནས་རེད་བ། བཏང་ཡིན་དེ་ལ་ཨ་ནི་གོ་མ་ཁའི་སྦྱོར་བ་རེད། གོ་མ་ཁ་ཟེར་ག་ནས་རྟ་མགོ་མའི་གི་ཨ་ནི་དབྱིབས་ཡོད་མཁན་གྱི་བྲག་ཅིག་རྒྱ་གར་ལྷོ་ཕྱོགས་ལ་ཡོད་ཟེར་བ། དེའི་སྒང་ནས་རྒྱ་གར་ལྷོ་ཕྱོགས་ལ་རྟ་མགོ་མའི་ཁ་ཡོད་དེ་བྲག་ཆེན་པོ་ད་དེའི་ནང་ལོགས་ལ་ནི་ཅིག་གི་ད་མེའི་དྲོད་ཞེ་པོ་ཅིག་ཡོད། དེ་ཡིན་དུས་སྒང་ནས་རྒྱ་མཚོ་པའི་རྒྱ་མཚོའི་ཆུ་ག་ཚོད་བྲག་དེ་ན་ཕྱིན་པ་ཡིན་ནའི་ཨ་ནི་ག་ལ་གང་འཚམ་ཅིག་སྐམ་འགྲོ་གི་རེད། དེ་སྐམ་འགྲོ་ཡིན་ཙང་ཨ་ནི་རྒྱ་མཚོ་པའི་ཞེ་པོ་ཅིག་གི་ལུས་ཡས་མེད་པ་དེ་རེད་བ། རྒྱ་མཚོ་ཆུ་ག་ཚོད་སླེབས་པ་ཡིན་ནའི་རྒྱ་མཚོ་ལུས་ཡས་མེད་པ་དེ་རྟ་མགོ་མའི་གི་ཨ་ནི་ཅིག་ཁའི་ནང་ལ་ཆུ་ཟགས་པ་དེ་ཡིས་ཨ་ནི་སྐམ་འགྲོ་གི་རེད་ཟེར། ད་དེ་བཤད་སྲོལ་རེད་བ། དེ་ཡིན་དུས་སྒང་ནས། དེ་ཡིན་དུས་དེ་ནང་བཞིན་གྱི་ཆུ་སྐམ་པ་ནང་བཞིན་གྱི་སྨན་དེ་དྲོད་ཆེན་པོ་ཞེ་པོ་ཅིག་ཡོད་བྱས་པ་རེད། གོ་མ་ཁའི་སྦྱོར་བ་ཟེར་བ་དེ་ཡིན་དུས་སྒང་ནས། གོ་མ་ཁའི་སྦྱོར་བ་དེ་འདྲའི་སྨན་ཅིག་གི་ནུས་པ་ཚ་པོ་ཡོད་པ་ཐམས་ཅད་རུག་རུག་བཟོས་ནས་བཏང་ཡས་ཅིག་ཡོད། དེ་ལ་གོ་མ་ཁའི་སྦྱོར་བ་ཞེས། ཚ་སྲེག་གི་སྦྱོར་བ་ཟེར་ན་ཚ་མེ་དྲག་བཏང་བྱས་རེད་བ། ཐལ་ལ་བཟོས་བྱས་འོ་ད་དེ་འདྲའི་བཏང་ཡས། ཅོང་ཞི་བསྲེགས་པའི་ཐལ་བས་ད་ཡང་ཅོང་ཞི། རྡོ་ཅོང་ཞི་ཟེར་ག་ནས་པའི་ཆུང་ཆུང་བཟོས་རེད་བ། འདིའི་སྐོར་འདི་ག་སོ་སླ་ངའི་ནང་ལ་བརྔོས་ནས་བེད་ཞེ་པོ་ཅིག་བརྔོས་ནས་ཨ་ནི་དེའི་སྒང་ལ་ཆང་དང་ཆུ་ལན་གཅིག་ཡོད་རེད། ཡང་དེ་མིན་ན་དུ་རྡོག་རྡོག་ཁོ་རང་པའི་མེའི་ནང་ལ་སྲེག་བྱས་རེད་བ། ཅོང་ཞི་བེད་སྲེག་བྱས་བེད་ག་དེ་དམར་པོ་དམར་རྐྱང་ཆགས་ཡོང་དུས་ག་ནས་ཆུ་གྲང་མོའི་ནང་བླུགས་དུས་ག་ནས་ཁོ་ཞིག་འགྲོ་འདུག་བ། ཞིག་འགྲོ་དུས་ག་ནས་འོ་ད་དེ་ཅོང་ཞི་བསྲེགས་ནས་ཐལ་སྨན་བཟོ་བ་ཟེར་བྱས་རེད་བ། འོ་དེའི་སྐད་ཆ་རེད། དེའི་གཅིག་ཏུ་ག་ནས་ཅོང་ཞི་བསྲེགས་པའི་ཐལ་སྨན་བཟོ་བའི་ལོ་མ་དེ་ད་དེ་ཞི་བྱེད་ཀྱི་ལོ་མ་དེ་ག་ནས་ད་དེའི་སྨན་དེ། རིལ་བུ་དང་སྤྲེལ་སྲམ་འདི་བཏང་ཡོང་དུས་ག་ནས་ཨ་ནི་བད་ཀན་རང་གི་གནས་ལ་ཡང་འཕེལ་བསྡད་པ་དེ་རང་ས་ལ་མར་ཞི་འགྲོ་གི་རེད་བྱས་རེད། ད་སྦྱོང་བྱེད་རེད་བ། དེ་རེད། སྦྱོང་བྱེད་རླུང་སེལ་བ་འཇམ་རྩིའི་ལོ་མ་བྱས། ད་མཁྲིས་པ་བཤལ་ལ་བད་ཀན་སྐྱུག་གིས་འཇམ་བྱས་རེད། ད་དེ་ཡོང་ག་ནས་སྦྱོང་བྱེད་ཟེར་ག་ནས་ད་དཔེར་ན་དེའི་ནང་ལོགས་ལ་རེད་བ། ད་ན་ངས་དེ་གི་ལཱ་སི་གང་ནང་ད་ཆུ་མང་པོ་ཞེ་པོ་ཅིག་འདུག་ཆུ་ཕྱི་ལོགས་འབོ་བསྡད་ཀྱི་རེད་བ། འབོ་བསྡད་དུས་ག་ནས་ཡང་བསྐྱར་ནང་བླུགས་མ་རེད་བ། མ་བླུགས་དུས་ཆུ་དེ་གི་བ་གཙང་མ་བཟོས་པ་ཟེར་ག་ནས་སྦྱངས་པ་ཟེར་ག་ནས་གཙང་མ་བཟོས་དོན་དག་རེད་བྱས་རེད། ད་སྦྱོང་བྱེད་དེ་རླུང་གི་ནད་ལ་འཇམ་རྩི་དང་། རླུང་གི་ནད་ལ་དཔེར་ན་འཇམ་རྩི་ཟེར་ཆོག་རེད། འཇམ་རྩི་དེ་ལ་རླན་འཇམ་བཀྲུ་འཇམ་བཀྲུ་སྨན་ལེན་ཟེར་ག་ནས་བཤང་ལམ་ཡར་བཏང་ཡས་ཆོག་རེད། དེ་ཡིན་དུས་ག་ནས་ད་དེ་དཔེར་ན་ཅིག་བཤང་ལམ་ནང་བཏང་དུས་ག་དེ་རླན་འཇམ་བཀྲུ་འཇམ་བཀྲུ་སྨན་ལེན་ད་དེ་དཔེ་མཚོན་རྣམས་བཤད་པ་རེད། དེ་ཡིན་དུས་ག་ནས་འཇམ་རྩི་དེ་ཁོག་པའི་ནང་བཏང་ཡོང་དུས་ཤ་ཁུ་དང་མར་ལ་སོགས་པ་དང་འོ་མ་ལ་སོགས་པ་དེ་འདྲས་ཀྱི་སྨན་མཉམ་དུ་བསྟེན་བཏང་ཡོང་དུས་ག་ནས་ནང་ལོགས་ཀྱི་དཔེར་ན་རླུང་ལ་སོགས་པ་འོ་དེ་གས་དེ་བས་གཙང་མ་བཟོས་འགྲོ་གི་རེད། རླན་འཇམ་ཟེར་ག་ནས་རླུང་རྐྱང་པ་བྱས། བཀྲུ་འཇམ་ཟེར་ག་ནས་མཁྲིས་པ་དང་རླུང་འདྲེས་པ། བཀྲུ་སྨན་ལེན་ཟེར་ག་ནས་བད་ཀན་དང་རླུང་འདྲེས་པ། འོ་དེ་འདྲས་ཀྱི་སྨན་བཅོས་བྱས་ཡོད་རེད་བྱས་རེད། དེ་ཡིན་དུས་ག་ནས་རླན་འཇམ་བཀྲུ་དེ་བྱས་ད་བཀྲུ་སྨན་ལེན་འོ་དེ་ཡི་བསྟེན་ཡོང་དུས་ག་ནས་ཨ་ནི་རླུང་ལ་ཕན་གྱི་རེད། ད་རླུང་གང་ཟེར་ན་མ་ཤི་ག་སོ་ད་རླུང་ལོག་པར་ཕྱིན་པ་དེ་གས་དེ་མར་ཕབ་ཀྱི་རེད། སྦྱོང་བྱེད་མཁྲིས་པ་སེལ་བ་ཤེལ་གྱི་ལོ་མ། ད་མཁྲིས་པ་དེ་ལ་གང་ཡིན་ཟེར་ན། མཁྲིས་པ་དེ་ལ་འདི་རེད། ད་སྤྱི་བཤལ་སྒོས་བཤལ་དྲག་དང་འཇམ་ཟེར་བ། སྤྱི་བཤལ་སྒོས་ཟེར་ནི། སྤྱི་བཏང་གི་དཔེར་ན་གཅིག་བཤལ་བཏང་ཡས་གཅིག་བྱས། སྒོས་བཤལ་ཟེར་ན་ཚ་རེ་ལ་དཔེར་དམིགས་བསལ་བཏང་ཡས་གཅིག་བྱས། དྲག་བཤལ་ཟེར་ག་ནས་དཔེར་གཅིག་ཁོ་བཤལ་དྲག་པོ་བཏང་དུས་ག་ནས་དཔེར་ཞེ་པོ་ཅིག་མར་བབས་ཡས་བཟོ་འདྲ་དེ་ན་བྱས་ལ་སྤྱི་བཤལ་སྒོས་བཤལ་དྲག་དང་འཇམ་བཤལ་ཟེར་ག་ནས་ཡང་གཅིག་བཤལ་ཡིན་པ་གང་ཞིག་ལ་ཞེ་པོ་ཅིག་གི་དཔེར་ཤུགས་ཆེན་པོ་མིན་པ། ལམ་ཁའི་མགྲོན་པོ་ལ་ཡང་བཏང་དུ་འགྲོ་ཟེར། ལམ་ཁར་ཕར་དེ་རིང་སང་ཉིན་ཕར་འགྲོ་མཁན་ཡིན་པ་ཡིན་ནའི་དེ་འདྲས་ཀྱི་བཏང་པ་ཡིན་ནའི་འགྲིག་གི་རེད་ཟེར། འཇམ་བཤལ་བཟོ་འདྲ། དྲག་བཤལ་ཡིན་པ་ཡིན་ན་དཔེ་ཞེ་པོ་ཅིག་དྲག་པོ་དཔེ་ད་ལྷོད་པོ་བྱས་མ་བསྡད་ཕྱིན་པ་ཡིན་ན་ཡང་དེ་གང་བྱུང་མང་བྱུང་མར་ཅིག་ཕར་བཤལ་ཕབ་ཀྱི་རེད་ཟེར་ཆོག་རེད་བ། འོ་ད་དེ་རེད། དེ་ཡིན་དུས་ག་ནས་སྦྱོང་བྱེད་མཁྲིས་པ་ཟེར་བ་བཤལ་གྱི་ཡང་དེ་ལ་ཨ་ནི་མཁྲིས་པ་ལ་ངེས་པར་དུ་བཤལ་བཏང་དགོས་རེད། གང་ཡིན་ཟེར་ན་ཅིག་གི་བཤལ་ཕབ་པའི་དེ་མཁྲིས་པ་དེ་གཙོ་བོ་རྒྱུ་མ་བྱས་རེད་བ། རྒྱུ་མ་ལ་ཡོད་དུས་ག་ནས་ཨ་ནི་རྒྱུ་མ་དང་བཤང་ལམ་གཉིས་ཐག་ཉེ་ཡོད་དུས་ག་ནས་བཤལ་བཏང་པ་ཡིན་ན་ཨ་ནི་མར་བཤལ་ལས་སླ་ཡོད་རེད་ཅེས་པ་རེད། བད་ཀན་སེལ་བ་སྐྱུག་ལ། ད་བད་ཀན་དེ་ལ་གང་ཡིན་ཟེར་ན་སྐྱུག་བཏང་དགོས་རེད། རེད་བ། སྐྱུག་པ་སྐྱུག་ད་སྐྱུག་ལ་དྲག་སྐྱུག་འཇམ་སྐྱུག་གཉིས། སྐྱུག་པ་དེ་ལ་དྲག་སྐྱུག་ཟེར་ན་དཔེ་ཞེ་པོ་ཅིག་གི་དྲག་པོའི་ཐོག་ནས་སྐྱུག་ཡས་ཅིག་དང་། ཡང་འཇམ་སྐྱུག་ཟེར་ནས་ཨ་ནི་དཔེ་ སྐྱུག་སྨན་བཏང་ཡོང་དུས་ག་ནས་ཞེ་པོ་ཅིག་མང་པོ་ཐོན་ཡས་ཅིག་དང་། ཡང་འཇམ་པོ་བཟོས་ག་ནས་དེ་ག་རང་ཤུགས་ཆེན་པོ་མེད་པ་གཉིས་ཡོད་རེད། དྲག་འགྱུར་གྱི་ལོ་མ་པུས་མོ་ཕུ་ཚང་ཙོག་ཙོག་པོ་བསྡད་པ། ད་འདི་བསྡད་སྟངས་སྐོར་ཤེས་དགོས་རེད་བ། འཇམ་འགྱུར་གྱི་ལོ་མ་བྱས་གོས་ཀྱིས་ལྕིབས། འཇམ་འགྱུར་གྱི་ལོ་མ་དེ་གང་ཡིན་ཟེར་ན། ཙོག་ཙོག་བྱས་བསྡད་ན་ཨོ་དེ་ཡིན་པ་འདྲ། བྲིས་པས་ནི། སྨན་གྱི་སྡོང་པོ་ལ་ལོ་མ་50་ཐམ་པ་ཡོད་ཅེས་པ་རེད། ད་དཔྱད་ཀྱི་སྡོང་པོ་རེད་བ། དེ་དཔྱད་ཟེར་ཏེ། ད་དཔྱད་ཟེར་དུས་གང་ཡིན་ཟེར་ག་ནས། དཔྱད་ད་ཅི་ངས་ཞུས་པ་ནས་དཔྱད་ཟེར་དུས་ག་ནས་སྤྱིར་བཏང་སྨན་དང་སྤྱིར་བཏང་ལ་དཔེ་ཞེ་པོ་ཅིག་དོ་སྣང་བྱ་དགོས་རེད། ཡིན་ནའི་དཔྱད་ཟེར་དུས་ག་ནས་ལུས་ཀྱི་ཕྱི་ནས་ནི་ག་སོ་རེད། ཆ་བྱད་བཏང་ནས་ནི་ཁོག་པའི་ནང་ལོགས་ཀྱི་ན་ཚ་དེ་དཔེ་མེད་པ་བཟོ་ཡ་དེ་ལ་ཨ་ནི་ཞེ་པོ་དང་པོ་ནས་དཔེ་དོ་སྣང་ཞེ་པོ་བྱས་བྱས་དཔྱད་པ་ཞེ་པོ་བྱས་བྱས་ཨ་ནི་གཞི་ནས་ཕར་བཏང་བྱེད་ཡོད་འདི་དཔྱད་ཟེར་ལབ་པ་རེད། དཔྱད་དེ་ལ་ཨ་ནི་ཆ་བྱད་དེ་ལས་མང་པོ་ཡོད་རེད་བྱས་པ། དེ་ཡིན་དུས་ག་ནས་དཔྱད་ཀྱི་ཡན་གར་ལས་སྐྱེས་པ་ནི། དཔྱད་དུ་ཏིལ་མར་སོགས་ཀུན་ཉེ་བའི་ལོ་མ། ད་དཔེར་ན་རླུང་གི་ནད་པ་ཡིན་ན་ཨ་ནི་ཏིལ་གྱི་མར་སོགས་པ་དེ་འདྲས་པའི་ཅིག་ཚ་པོ་བཟོས་བྱས་ཨ་ནི་འདི་གཟུགས་པོ་ལ་བསྐུས་ཨ་ནི་དེ་ནས་ཕུར་བ་དེ་ལ་མཉེ་བ་ཟེར་བ། ཀུན་བྱེད་པ། མགོ་སྙོལ་སྣུམ་ལྡན་ཕྱིང་པས་དཀྲིས་ཏེ་ཧོར་གྱི་མེ་བཙའ། ད་མགོ་སྙོལ་བྱས་རེད་བ། མགོ་སྙོལ་དཔེར་ན་རས་ནང་བཏུམས་ཨ་ནི་འདི་ཕྱིང་པ་སོགས་བཏིང་བྱས་ཨ་ནི་འདི་ཚ་པོ་བཟོས་བྱས་དཔེར་ན་རླུང་གསང་འདི་འདྲ་རྒྱབ་ཡས་ཤིག་འདུག་ཨ། འོ་ད་འདི་ཡིན་ན་མགོ་སྙོལ་སྣུམ་ལྡན་ཕྱིང་པ་ཧོར་གྱི་མེ་བཙའ་ལབ་བྱས། ད་དཔེར་ན་རླུང་ལ་ཡིན་ན་དེ་འདྲས་ཡོད་རེད། ད་མཁྲིས་པ་ལ་ཡིན་ན། མཁྲིས་པ་དཔྱད་ཀྱི་ཡན་གར་ལས་སྐྱེས་པའི་ལོ་མ་ནི་རྔུལ་དབྱུང་བའི་ལོ་མ་གོས་ཀྱིས་དབྱུང་ལ། ད་རྔུལ་དབྱུང་བ་ཟེར་ག་ནས་མཁྲིས་པ་དཔེ་ཞེ་པོ་སྡུག་ཅག་ཡོད་པ་ཡིན་ན་འདི་ལ། མི་འདི་ལ་དཔེ་གོས་ཀྱིས་བྱིབས་ཟེར་ག་དུག་ལོག་དཔེ་མཐུག་ཐག་ཆོད་གཡོགས་བྱས་ནི་རྔུལ་ནག་བཏོན་པ་ཡིན་ན་ཁོག་པའི་ནང་གི་ཚད་པའི་རླངས་འདི་འབར་འབུར་ཐོན་པ་ཡིན་བྱས་རེད་བ། དེ་ཡིན་དུས་ག་ནས་འདི་ཕན་པོ་ཞེ་དྲག་ཡོད་རེད་བྱས་རེད། ད་དེ་ནས་སྟར་ཀའི་ལོ་མ་ཟེར་ག་ནས། སྟར་ཀའི་ལོ་མ་དེ་འདི་རེད་ད། སྟར་ཀའི་ལོ་མ་དེ་ཁྲག་གཏར་ཡས་རེད་དོ། སྟར་ཀའི་ལོ་མ་དེ་ད་ཅི་ངས་ཞུས་པ་ནི་སྟར་ཀ་སྐྱེ་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སྟར་དེ་ལ་རུང་དང་མི་རུང་ཅི་དང་མང་པོ་བཤད་ཡོད་རེད། དེ་ཡིན་དུས་ག་ནས་ཨ་ནི་སྟར་སྐྱེ་ཡས་དེ་ལ་ཨ་ནི་སྤྱིར་བཏང་བྱས་ན་གཟུགས་པོ་སྟོད་དང་སྨད་དང་བར་གསུམ་ལ་རྩ་མ་འདྲ་དེ་བྱས། དེ་མིན་པའི་ན་ཚ་སོ་སོ་ལ་དཔེ་མ་འདྲ་ཡོད་རེད། དེ་ཡིན་དུས་ཁྲག་གཏར་ཡས་དེ་ག་པར་གཏར་དགོས་རེད་ཟེར་ག་ནས་ཨ་ནི་ཁྲག་མཁྲིས་ཀྱི་ན་ཚ་ཤས་ཆེན་པོ་ཡོད་ལ་གཏར་དགོས་རེད། ཨ་ནི་བད་ཀན་དང་རླུང་གི་ན་ཚ་གྲང་བའི་ན་ཚ་ལ་ཁྲག་གཏར་ན་ཡོང་མ་རེད། སྐྱ་རྦབ་ཟེར་ན་ཁྲག་མེད་པ་ལ་ཨ་ནི་ཁྲག་གཏར་ན་འགྲིག་མ་རེད། དེ་ཡིན་དུས་ག་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཅིག་དགོངས་པ་བཞེས་ཅིག་བྱས། ཆུ་ཡི་ཕྲུ་གུར་ཆུ་སེར། ད་ཆུ་ཡི་ཕྲུ་གུ་ཟེར་ག་ནས་ཨ་ནི་གཅིག་གི་ག་སོ་ང་ཚོ་སྣོད་ཆས་དེ་འདྲའི་ནང་དཔེར་ན་ག་སོ་བོད་ལ་ན་གྲོད་པ་ཡོད་ར། སེམས་ཅན་གྲོད་པའི་ནང་ཆུ་བླུགས་ནས་ཨ་ནི་ཆུ་གྲང་མོ་བླུགས་བྱས་པས་ག་སོ་ད་གཟུགས་པོ་ཕར་བརྗེ་རེས་བཟོ་རོགས་བྱས། དེ་མེད་པ་ཡིན་ན་སྐར་མ་ཤར་དུས་ག་ནས་དགོང་དག་སྐར་མ་ལ་པའི་ཆུ་བསྟན་ཤག་ཨ་ནི་དེ་འདྲའི་དཀར་ཆུ་དེ་ཡིན་ནང་ལ་སྨན་བླུགས་བྱས་ཨ་ནི་གཟུགས་པོ་ཕར་གཏོར་ཡས་བཟོ་འདྲ་དེ་བྱེད་དེ་རེད། དེ་གཅིག་བྱས། ད་དེ་ཡིན་དུས་ག་ནས་ཆུ་ཡི་ཕྲུ་དེ་བྱས། ད་བད་ཀན་དཔྱད་ཀྱི་ཡན་གར་ལས་སྐྱེས་པའི་ལོ་མ་ནི་ཡིན་བྱས། ད་ཐབས་ཤུགས་དེ་ཡིན་རེད། དེ་ཡིན་དུས་ག་ནས་བད་ཀན་དཔྱད་ཀྱི་ལོ་མ་དེ་ལ་གང་ཡིན་ཟེར་ག་ནས། གདུགས་ཀྱི་ལོ་མ། བྱས། གདུགས་ཀྱི་ལོ་མ། གྲང་དུགས་ཚ་མེར་སོགས་ཕོ་བ་དུགས། ད་གྲང་དུགས་དང་ཚ་དུགས་ཟེར་དེ་དཔེ་ཆ་ནང་ལ་ཁོ་རང་ཚོ་ཡང་ཡར་མར་གོ་བ་འཁྲུངས་གཅིག་གསུངས་དང་། གྲང་དུགས་ཟེར་ག་ནས་གྲང་བའི་ན་ཚ་ལ་དུགས་རྒྱག་ཟེར་བ་དེ་ཁོས་གོ་བ་ལེན་དགོས། ཡང་གྲང་དུགས་ཟེར་ག་ནས་ཏོག་ཙམ་དཔེ་ཆ་ཡར་མར་འཁྲུལ་བའི་རྣམ་པར་ཅིག་བྱས་ཙང་ཅིག་གསུངས་ཤག་དེ་གྲང་དུགས་ཟེར་གྲང་བའི་ན་ཚ་ལ་དུགས་རྒྱག་ཟེར་བ་དེ་ཡིན་དུས་ག་ནས་ཚ་མེར་གསོད་རེད་བ། ཚ་དེ་འདྲའི་མེ་དྲག་དང་ག་སླ་ངན་དང་འདི་བྱས་བྱས་འདི་འདྲའི་རས་ཀྱི་ནང་བཏུམས་བྱས་བྱས་པ་ཡིན་ན་ཨ་ནི་ཕན་པོ་ཞེ་དྲག་ཡོད་རེད། དེ་བྱས་མེ་བཙའི་ལོ་མ་ཚིགས་སུ། ད་མེ་བཙའ་ཟེར་ག་ནས་མེ་བཙའ་རེད་བ། མེ་བཙའ་དེ་ལ་ཡང་གཅིག་གི་རྒྱབ་རུང་དང་མ་རུང་མང་པོ་ཞེ་དྲག་ཡོད་རེད། དཔེར་ན་ཁྲག་མཁྲིས་ཚ་བའི་ནད་ལ་མེ་བཙའ་བརྒྱབ་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་ཡིན་ཙང་གྲང་བའི་ན་ཚ་ལ་ལྷག་པར་དུ་རླུང་གི་ན་ཚ། ལྷག་པར་དུ་ཚིགས་གཞི་སྐྲངས་པ་སོགས། ལྷག་པར་དུ་ཕོ་བ་ནང་ལ་སོགས། ལྷག་པར་དུ་སྐྲན་གྱི་ན་ཚ་སོགས་འདྲ་ལ་ཨ་ནི་རྒྱག་དགོས་རེད་ཟེར། དེ་ཡིན་ཙང་ལྷག་པར་དུ་ཟེར་ག་ད་མེ་བཙའི་ལོ་མ་ཚིགས་སུ། དེ་ཡིན་ཙང་བད་ཀན་གྲང་བས་བསྐྱེད་བྱས་པའི་ན་ཚ་ཐམས་ཅད་རྒྱག་ཡོང་དུས་ག་ནས་ཨ་ནི་གཙོ་བོ་ད་ཚིགས་ལ་སོགས་པ་དེ་བ་ལ་ཨ་ནི་མེ་བཙའ་རྒྱག་སོགས་ཀྱི་དཔེ་བསྟན་ཡོད་རེད། དེ་ཡིན་དུས་ག་ད་དེ་ལྟར་ཟས་ལ་སོགས་35་ཟེར། ད་ཟས་ལ་བསྡོམས་ཡོང་དུས་35་ཡོད་རེད་ཟེར། ལོ་མ། སྤྱོད་ལམ་ལ་དྲུག་སྨན་ལ་50། དཔྱད་ལ་བདུན། དྲིལ་བས་ནི་གསོ་ཐབས་ཀྱི་ལོ་མ་བསྡོམས་ཡོང་དུས་ག་ནི་98་ཡོད་རེད། དེ་ཉིད་བར་བར་དུ་གཡེང་བ་མེད་པར་སྨན་པས་སྦྱར་ཞིང་ཟེར། ཨེམ་ཆིས་སྦྱར། ནད་པས་གུས་པ་དང་བཅས་ཏེ། ནད་པས་ཡས་པའི་དེ་ཡབ་ཆུང་མ་བརྩིས་བྱས་རེད་བ། བཅས་བྱས་ནི་གུས་ཞབས་ལྡན་པའི་ཐོག་ནས་བསྟེན་པ་ཡིན་ན་ནད་རིགས་ཀྱི་འདམ་ལས་མྱུར་དུ་གྲོལ་བ་ཟེར། ན་ཚའི་གི་འདམ་ཆེན་པོ་དེ་ལ་ཐིམ་བསྡད་པ་དེ་ལས་ཨ་ནི་ཨེམ་ཆིས་ལག་པ་བཏང་པ་ནང་བཞིན་ཡང་ཅིག་གི་དྲག་འགྲོ་གི་རེད། འོ་དེ་ཡིན་པ་འདྲ། ད་དེ་ཡིན་དུས་ག་ནས། མེ་ཏོག་དེ་ནི་བཤད་ཚར་བ་བྱས་རེད་བ། མེ་ཏོག་ནད་མེད་ཚེ་རིང་གསལ་བ་ལ། འབྲས་བུ་ཆུ་ནོར་བདེ་བ་གསུམ་དུ་སྨིན་ཟེར། ད་གཙོ་བོ་ང་རང་ཚོའི་གཟུགས་པོ་བདེ་པོ་ཡོང་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ག་ནས་ཨ་ནི་ག་སོགས་རེད། ན་ཚ་མེད་པ་ཚེ་རིང་བ་དེའི་ཐོག་ནས་ནི་ཆོས་དང་ནོར་བདེ་བ་སྒྲུབ་ཡས་དེ་གི་དེ་དམིགས་ཡུལ་གཙོ་བོ་དེ་རེད་ཟེར། ད་ནང་པ་སངས་རྒྱས་པའི་གསུང་ནས་ད་རེད། དཔེར་ན་ སྨན་རྩིས་ཁང་བྱས་ནས་སྨན་དང་རྩིས་ཀྱི་རིག་གཞུང་ཐོག་ནས་ཅིག་ལུས་དེ་གསོ་ཡས་ཀྱི་རྒྱུ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་གཙོ་བོ་དེ་ཨ་ནི་དམིགས་པ་དམིགས་ཡུལ་འགྲུབ་ཡས་དེ་ཨ་ནི་ཆོས་ནོར་བདེ་བ་གསུམ་དེ་རེད་ཟེར་བྱས། འོ་ད་དེ་དཔེ་ཆ་ནང་གསུངས་བཞག་རེད། དེ་ཡིན་དུས་ག་ནས་ད་ད་རེས་དེ་རྩ་བ་དང་པོ་རེད་བ། གནས་ལུགས་ནད་གཞི་དེའི་གི་ཨ་ནི་སྡོང་པོ་དང་པོ་ནད་མེད་དེ་ཚར་བ་བྱས། ད་དེ་ནས་ཆུ་དང་ཨ་ནི་འཁྱག་པ་དཔེ་ནང་བཞིན་ཡང་ཅིག་ན་ཚ་བྱུང་བ་ཡིན་ན་རྣམ་པར་འགྱུར་བ་ཅིག་ལུས་ནད་ཅན་གྱི་སྡོང་པོ། འོ་དེའི་སྡོང་པོ་དེའི་ན་ཚ་ག་ནས་ཡོད་ཅིག་ཚར། ད་དེ་ཚར་བ་ཡིན་ན་ད་ན་ཚ་ཡོད་པ་ཡིན་ན་ག་འདྲ་སེ་བརྟག་དཔྱད་བྱེད་དགོས་རེད་ཟེར་ན། ངོས་འཛིན་རྟགས་ཀྱི་རྩ་བ་དེ་ལ་རྟགས་རིགས་འབྲས་གསུམ་ཡོད་རེད། ད་དེའི་ལོ་འདབ་དེ་གའི་བར་རྒྱས་བཤད་ཚར་བ་བྱས། ད་དེ་ཡིན་དུས་ག་ནས་ཨ་ནི་རྟགས་རིགས་འབྲས་གསུམ་ནང་ནས་ན་ཚ་དེ་ངོས་ཟིན་པའི་རླུང་མཁྲིས་པ་ག་རེ་ཡིན་པ་ངོས་ཟིན་པ་ཡིན་ན། ད་དེའི་ཐབས་ཤུགས་དེ་ག་ཡིན་ཟེར་ན། ད་ན་ཚ་དེ་ངོས་ཟིན་ག་རེ་བྱེད་དགོས་རེད་ཟེར་ན་འགྲིག་མ་རེད་བ། དེ་ན་ཚ་དེ་ལ་བཅོས་ཐབས་དགོས་རེད། བཅོས་ཐབས་ག་ཡིན་ཟེར་ག་ནས་བཅོས་ཐབས་དེ་ལ་འདི་ལ་གསོ་བྱེད་ཐབས་ཀྱི་རྩ་བ་བྱས། ད་བཅོས་ཐབས་དེ་ལ་ཨ་ནི་སྡོང་པོ་བཞི་ཡོད་རེད། ད་ག་ཡིན་ཟེར་ན་ཟས་ཀྱི་སྡོང་པོ་གལ་ཆེ་ཤོས་དེ་ཟས་རེད། རེད་བ། ཨ་ནི་ཁ་ལག་འདི་ཟ་དགོས་རེད། འདི་ཟ་དགོས་མ་རེད་ཟེར་འདི་བསླབ་སྟོན་བྱེད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ག་ནང་བཞིན་སྤྱོད་ལམ། ད་སྤྱོད་ལམ་དེ་གཟུགས་པོའི་སྤྱོད་ལམ་ཙམ་མ་ཡིན་པ། ངག་གི་སྤྱོད་ལམ་ཙམ་མ་ཡིན་པ་རེད་བ། གཙོ་བོ་དེ་ཡིད་ཀྱི་སྤྱོད་ལམ་བྱས། ཡིད་དེ་ལ་དཔེ་ཅིག་ཕར་བསླབ་བྱ་རྒྱག་ཡས་ལ་སོགས་པ་དེ་འདྲ་ཡག་པོ་བྱེད་དུས་ཨ་ནི་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་ཡག་པོ་འགྲོ་གི་རེད། སྤྱོད་ལམ་བྱས། ད་དེ་ནས་སྨན། ད་སྨན་དེ་ལ་རླུང་ལ་སྨན་ལ་རོགས་ག་རེ་རེད། སྨན་རླུང་ལ་ནུས་པ་ག་རེ་ཡོད་ཟེར་ན། རླུང་དང་མཁྲིས་པ་བད་ཀན་དེ་གས་ཅིག་བྱས། དེ་ནས་རླུང་སོ་སོ་རང་སར་རང་གི་གནས་ལ་མར་ཞི་བ་ཡིན་ན་ཞི་བྱེད་ཀྱི་ཨ་ནི་སྨན་དེ་གས་བྱས། ཡང་རླུང་དཔེ་རང་སར་མི་གནས་གཞན་ཕྱིན་ན་སྦྱང་གི་ཡིན་ན་སྦྱང་ཡས་ཀྱི་སྨན་དེ་གས་བྱས། རེད་བ། དེ་ནས་རླུང་ལ་དཔེ་ག་རེ་ཟེར་དགོས་རེད། དཔྱད་ག་རེ་བྱེད་དགོས་རེད། རེད་བ། དཔེར་ན་ཅིག་དཔྱད་ཟབ་པོ་ཞེ་དྲག་བྱེད་མ་ཐུབ་པ་ཡིན་ན། དཔེར་ན་རླུང་གསང་བཀག་ཡས་བཟོ་འདྲ་འདྲ་དང་། ཡང་བཤལ་བཏང་ཡས་བཟོ་འདྲ་འདྲ། སྐྱུག་བཏང་ཡས་བཟོ་འདྲ་འདྲ་དང་། དེ་གས་དེ་རླུང་མཁྲིས་བད་ཀན་གསུམ་ལ་ཨ་ནི་དགོས་ཡས་དེ་ཚོ་རེད། དེ་ཡིན་དུས་ག་ནས་འདི་གས་དེ་ཡག་པོ་ཅིག་ལྷན་རྒྱས་ཚོ་མཁྱེན་པ་ཡིན་ན། དང་པོ་ཅིག་མཁྱེན་པ་ཡིན་ན་མ་རེད། ཐུགས་སྣང་ཡག་པོ་ཞིག་གནང་པ་ཡིན་ན་ཟེར་ཡ། དེ་ནི་ག་ལེ་ག་ལེ་བྱེད་དུས་ག་ནས་འདི་གས་དེ་དོན་དག་ཡག་པོ་མཁྱེན་པ་ཡིན་ན། ཨ་ནི་བཤད་རྒྱུད་ཟེར་དེ་རེད་བ། རྩ་རྒྱུད་བཤད་རྒྱུད་ཅེས་བཤད་རྒྱུད་དེ། འདི་བྱས་ད་འདི་གས་འགྲེལ་པ་བཟོ་ཞིག་བཤད་རྒྱུད་ཀློག་ཡོང་དུས་ག་ནས་ཨ་ནི་ཧ་ལམ་དེ་འདི་གས་གཞི་ལ་བཞག་ཡོང་དུས་ག་ནས་བཤད་རྒྱུད་གནས་ཚུལ་དེ་གས་དེ་གསལ་པོ་རྟོགས་ཀྱི་རེད་བྱས་པ། བཤད་རྒྱུད་གནས་ཚུལ་ཡག་པོ་ཞིག་མཁྱེན་པ་ཡིན་ན་མན་ངག་རྒྱུད་དེ་ད་དཔེ་ཆ་བལྟས་བྱས་ན་ཚ་ག་ལ་སྨན་ག་སྤྲད་དགོས་དེ་བཟོ་ཞིག་རེད་བ། དེ་ནས་ཐབས་ཤུགས་ཕྱི་མ་རྒྱུད་དེ་ཨ་ནི་འདིའི་ནང་ད་ལག་ལེན་གཙོ་བོ་རེད། རྩ་དང་ཆུ་དང་དེ་གས་ད་ནི་བཤད་བཤད་པ་དེ་གས་དེ་ཕར་རྒྱས་སྤྲོས་བཟོ་ཞིག་རེད། དེ་ཙང་དེ་གས་དེ་ཡག་པོ་ཞིག་མཁྱེན་པ་ཡིན་ན་ཨ་ནི་གསོ་བ་རིག་པའི་ག་སོ་ད། སྙིང་དོན་རུ་དེ་གས་དེ་ད་མར་ཞུས་ཡོད། ཞུས་པ་དེ་གའི་ཐོག་ནས་ཨ་ནི་ཏན་ཏན་གསལ་པོ་དེ་ཡག་པོ་མཁྱེན་གྱི་རེད་བསམ་བསམ་བྱུང་། ཐུགས་རྗེ་ཆེ།